ཐོག་མ་དེ་ཚང་མ་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་རིང་གི་ཚོགས་འདུ་དྲུག་པ་དེ་དབུ་འཛུགས་ཞུ་གི་ཡིན། ཨ་ནི་ཚོགས་འདུ་དྲུག་པ་དེའི་ཐོག་ང་ཚོ་གཏམ་བཤད་གནང་མཁན་གསུམ་ཡོད། བསྟན་འཛིན་དགྲ་ལྷ་ལགས་བྱས། བསྟན་འཛིན་ནམ་མཁའ་ལགས། རྒན་བདག་ལགས་ཡིན། སྔོན་ལ་དང་ཁོ་རང་ཚོ་གི་ལོ་རྒྱུས་ཅིག་མདོར་བསྡུས་ཤིག་མར་ཞུས་ན། བསྟན་འཛིན་དགྲ་ལྷ་ལགས་ང་ཚོ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་གདན་ཞུ་ཉམས་ཞིབ་པ་གི་ཕྱག་ལས་གནང་བཞིན་པ་རེད། སྐོར་སྤྱི་བཏང་ཐོག་མ་སློབ་སྦྱོང་དེ་ད་ལྟ་མ་དྲཱས་གཙུག་ལག་ཆེན་མོ་ནས་ཨ་ནི་ངེས་པའི་འབུམ་རམས་པ་འདུག་སེ་གནང་ཤག་ཨ་ནི་འདི་ངེས་པའི་འབུམ་རམས་འདི་གི་ཨ་ནི་དཔྱད་རྩོམ་དེ་ཨ་ནི་ཨ་རབ་ནང་ལོགས་ལ་ངོ་རྒོལ་གྱི་དེ་ཨ་ནི་སྤྱི་ཚོགས་བརྒྱུད་ལམ་འདི་གི་ཤུགས་རྐྱེན་ག་ཚོད་སྤྲོད་མིན་དེ་ཐོག་ལ་འདུག་སེ་གནང་ཤག་ཞུས། དེ་ནས་གཏམ་བཤད་གནང་མཁན་གཉིས་པ་དེ་བསྟན་འཛིན་ནམ་མཁའ་ལགས། ཨ་ནི་སྦེང་ལོར་Christ University གཙུག་ལག་སློབ་ཆེན་ནས་ཨ་ནི་འབུམ་རམས་པ་ད་ལྟ་ཐོན་དང་ཐོན་བཞིན་པ་རེད་ཤག་ཨ་ནི་དེ་ཨ་ནི་དཔལ་འབྱོར་རིག་པའི་སྒང་ལ་ངེས་པའི་འབུམ་རམས་གནང་ཤག་གཙུག་ལག་རབ་འབྱམས་པ་གནང་ཤག་ཨ་ནི་ད་ལྟ་འབུམ་རམས་པ་གི་མོ་རང་གི་དཔྱད་རྩོམ་འདི་ཨ་ནི་ང་ཚོ་བཙན་བྱོལ་བོད་མི་རྒྱ་གར་ནང་ལ་བཞུགས་མཁན་ཚོ་ལ་གི་ཨ་ནི་ཕྱི་སྐྱོད་ནུབ་ཕྱོགས་རྒྱལ་ཁབ་ལ་འདུག་སེ་ཕེབས་ནས་ཨ་ནི་ང་ཚོ་ཚུར་ལ་ཨ་ནི་དཔལ་འབྱོར་དང་སྤྱི་ཚོགས་དང་ཨ་ནི་མི་རིགས་ཀྱི་ག་ལབ་ད་ནུས་པ་ནུས་འཕེལ་དང་དེ་འདྲས་ཀྱི་ཨ་ནི་ཤུགས་རྐྱེན་ག་ཚོད་ཞིག་སླེབས་ཐུབ་ཀྱི་ཡོད་མེད། ཕན་ཐུབ་ཀྱི་ཡོད་མེད་དེ་འདྲས་སྒང་ལ་དཔྱད་རྩོམ་གནང་ཤག་འདི་མ་ཟད་ཨ་ནི་མཐོ་སློབ་གཙུག་ལག་དེ་རང་ལ་མོ་རང་གི་ཡང་ཕྱག་ལས་གནང་ཤག་ཉམས་ཞིབ་པའི་གི་འདུག་སེ་ཕྱག་ལས་གནང་ཤག་ཞུས། དེ་ནས་གཏམ་བཤད་གནང་མཁན་གསུམ་པ་དེ་རྒན་བདག་ལགས། ཝཱ་ཎ་ཧིན་རྡུ་གཙུག་ལག་ནས་ཨ་ནི་འབུམ་རམས་པ་གནང་བཞིན་པ་རེད་ཤག་ཨ་ནི་ཁོ་རང་འབུམ་རམས་པ་དཔྱད་རྩོམ་དེ་རྒྱ་གར་གྱི་ལྟ་གྲུབ་རིག་པ་ Philosophy དང་ཆོས་དེའི་སྒང་ལ་འདུག་སེ་གནང་གི་འདུག་ཨ་ནི་དེའི་སྔོན་ལ་ང་ཚོ་ས་རཱ་མཐོ་སློབ་ཁང་ནས་འདུག་སེ་སློབ་སྦྱོང་གནང་ཤག་འདི་གཞི་རིམ་སློབ་གྲྭ་དེ་ང་ཚོ་ད་ལྟ་ཤེས་རབ་དགའ་ཚལ་གླིང་ནས་འདུག་སེ་གནང་ཤག་ཞུས། ཨ་ནི་ཁོ་རང་གིས་ད་དེབ་མང་པོ་ཅིག་བོད་སྐད་ནས་རྒྱ་ནག་ལ་བསྒྱུར་ཡ་དང་། དབྱིན་ཇི་ནས་རྒྱ་ནག་ལ་བསྒྱུར་ཡ། རྒྱ་སྐད་ལ་བསྒྱུར་རྒྱ་སྐད་ཐོག་བསྒྱུར་ཡ་དང་དེ་འདྲས་གནང་ཤག་ཨ་ནི་ད་དེ་ནས་ཅིག་དམིགས་བསལ་དེ་ད་ལྟ་གཅིག་ལ་ད་ལྟ་ང་ཚོ་བོད་རིག་པའི་གི་ཚོགས་འདུ་ལོ་རྟག་པར་ཅིག་ཚོགས་གནང་དགོས་རེད། ཚོགས་འདུ་ཅིག་ཚོགས་དགོས་རེད། དེ་ཨ་ནི་ཚོགས་འདུ་དེ་ཨ་ནི་ཐེངས་13གྱི་སྐབས་སུ་ལ་ཨ་ནི་ང་རང་ཚོ་ད་ལྟ་བཙན་བྱོལ་སླེབས་པའི་ནས་བྱས་ནས་ད་ལྟ་ཝེསྟ་བེང་གོལ་ནང་ལ་སྦོག་ས་ལབ་ས་ཆ་ཅིག་ཡོད་པ་དེ་ལ་ཨ་ནི་ང་ཚོའི་གི་བླ་མ་སེན་ཊར་ལབ་དུས་ང་ཚོ་དགོན་པའི་དང་པོ་ཅིག་སེ་འབྲས་དགའ་གསུམ་གྱི་དང་པོ་རྩ་བ་བཙུགས་ས་ཅིག་ཡོད་པ་དེའི་ཐོག་ལ་ཉམས་ཞིབ་ཅིག་འདུག་སེ་གནང་ཤག་ཞུ་ཡ་ཡིན། བྱས་ཙང་ཨ་ནི་ད་རིང་གཏམ་བཤད་དང་པོ་གནང་མཁན་འདི་བསྟན་འཛིན་དགྲ་ལྷ་ལགས་ཀྱིས་ཨ་ནི་སྤྱི་ཚོགས་བརྒྱུད་ལམ་དང་བོད་དོན་ཐོག་ལ་ཤུགས་རྐྱེན་སྒང་ལ་འདུག་སེ་གནང་ཡ་ཡིན། གཉིས་པ་དེ་ལ་ཨ་ནི་བསྟན་འཛིན་ནམ་མཁའ་ལགས་ཀྱིས་ནུབ་ཕྱོགས་སུ་གནས་སྤོས་བོད་མི་ཆེད་གཏོང་དངུལ་གྱིས་རྒྱ་གར་ནང་སྐྱབས་བཅོལ་བོད་མིའི་ནུས་ཤུགས་དར་རྒྱས་ཐོག་ཤུགས་རྐྱེན་བྱས། གསུམ་པ་དེ་རྒན་བདག་ལགས་ཀྱིས་བོད་ཀྱི་རྒྱལ་ཞེན་དང་མི་རིགས་ཀྱི་ངོ་བོ་སྲིད་དོན་དེ་གསུམ་ཀ་འདུག་སེ་གནང་གི་རེད། བསྟན་འཛིན་ནམ་མཁའ་ལགས་དབུ་འཛུགས་གནང་རོགས་བྱེད། ཐུགས་རྗེ་གནང་། རིག་འཛིན་རྡོ་རྗེ་ལགས་ཐུགས་རྗེ་གནང་། ངོ་སྤྲོད་གནང་བ་དེ་ལ་ར། ཨ་ནི་ངེད་ཀྱི་ད་ལྟ་ཉམས་ཞིབ་ཀྱི་བརྗོད་གཞི་དེ་བོད་ནང་ལ་ཨ་ནི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱའི་ཤུགས་རྐྱེན་འདི་སྒང་ལ་རེད་བ། ཨིན་སྐད་ཐོག་ནས་ཞུས་པ་ན་ Impact of Social Media on Tibet། ཨ་ནི་ད་གཞི་རྩའི་ཨ་ནི་ང་རང་ཚོ་ད་འཛམ་བུ་གླིང་ཧྲིལ་པོ་འདི་ནང་ལོགས་ལ་ཅིག་བལྟས་པ་ཡིན་པ་ཡིན་ན་ད་ཚན་རྩལ་དངོས་པོའི་ཡར་རྒྱས་དེ་ཧ་ཅང་ཚད་མཐོ་པོ་སླེབས་ཡོད་རེད་བ། དེ་ཡང་ཅིག་ཨ་ནི་མེད་པ་ནས་ཡོད་པ་དང་ཡོད་པ་ནས་ད་གོང་འཕེལ་ཕྱིན་བྱས་ཨ་ནི་དེ་རིང་ཁ་སང་དྲ་རྒྱ་དེ་ཚོ་བལྟས་པ་ཡིན་ན་བེད་སྤྱོད་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཡོད་རེད། ཨ་ནི་དྲ་རྒྱ་དེ་དྲ་རྒྱ་རེད། ཨ་ནི་ད་ག་ནང་བཞིན་གྱི་ཚན་རྩལ་དངོས་པོའི་འཕེལ་རྒྱས་དེ་ལ་ཅིག་ང་ཚོས་ཀྱི་མར་རྒྱབ་བཤིག་བརྒྱབ་བྱས་བལྟས་པ་ཡིན་ན། ང་ཚོའི་གི་ད་སྤོ་ལགས་དང་རྨོ་ལགས་ཁོང་ཚོས་ཀྱི་སྔོན་མ་བེད་སྤྱོད་བྱས་ཏེ་རླུང་འཕྲིན་བྱེད་རོགས། ཁོང་ཚོའི་དུས་ཚོད་རླུང་འཕྲིན་བེད་སྤྱོད་བྱེད་དགོས་རེད། རླུང་འཕྲིན་འདི་ས་ཡ་50ལོན་ཡ་ལ་ལོ་ཕལ་ཆེར་ད་38ཅིག་འདི་འགོར་ཤག་རེད་བ། ས་ཡ་50ཉེ་ཉེ་རག་ཡ་ལ། དེ་ནས་མར་ཕྱིས་སུ་ང་ཚོའི་པཱ་ལགས་དང་ཨ་མ་ལགས་ཁོང་ཚོ་སྐབས་སུ་ཚོན་ཁྲ་མེད་པའི་བརྙན་འཕྲིན་དང་ད་ག་ནང་བཞིན་ཚོན་ཁྲ་ཡོད་པའི་བརྙན་འཕྲིན་ཕྱིས་སུ་འདི་མར་ས་ཡ་50ལོན་ཡ་ལ་ལོ་13འགོར་ཤག་དེ་ནས་ཨ་ནི་རིམ་པས་ཨ་ནི་ང་ཚོ་ཅོ་ཅོ་ཨ་ཅག་ཁོང་ཚོའི་དུས་ཚོད་དེ་ནས་མར་དྲ་རྒྱ་དར་ཡ་འགོ་བཙུགས་རྗེས་དྲ་རྒྱ་འདི་ལོ་4ནང་ལོགས་ལ་ཨ་ནི་གཞི་ནས་ས་ཡ་50ལོན་ཡ་བྱས། དྲ་རྒྱའི་ཕྱིས་སུ་ཨ་ནི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཟེར་ད་ང་ཚོའི་སོ་ཤལ་མི་ཌི་ཡ་ལ་འདུག་འདི་ནང་ལོགས་ལ་ཨ་ནི་ འདྲ་མི་འདྲ་མང་པོ་ཅིག་ཡོད་ར། ངོ་དེབ་ཡོད་རེད། སྐད་འཕྲིན་ཡོད་རེད། ད་ག་ནང་བཞིན་གྱི་བློག་ཡོད་རེད། དེ་འདྲའི་མང་པོ་བྱེད་དུས་ཙམ་པ་དེ་གས་ཅིག་ལོ་གཅིག་ཁོ་ར་ནང་ལོགས་ས་ཡ་200ལོན་བཞག་ཡོད་ཅོ། དུས་ཚོད་དེ་འདྲའི་ནང་ལ་ད་གམ་གྱི་ད་མྱུར་ཚད་ཅིག་ཡོད་ར། དེ་འཕེལ་རིམ་དེ་ཨེ་འདྲ་རུ་ཆགས་བསྡད་འདུག་ར། ད་ང་རང་ཚོ་གི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དེ་བེད་སྤྱོད་བྱེད་དུས་ཙམ་པར་བ་ཚོགས་པ་ཡིན་པ་ནས་གཞུང་འབྲེལ་ཚོགས་པ་ཡིན་པ་ནས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ནས་རེད། ཅིག་བེད་སྤྱོད་བྱེད་དུས་ཙམ་པ་འདི་གི་ཨ་ནི་འགྲོ་སོང་ཉུང་ཉུང་ཅིག་སྒང་ལ་ཨ་ནི་ང་རང་ཚོ་གི་ད་གནས་ཚུལ་མཁོ་སྒྲུབ་བྱས་ཡིན་པ་རེད། གནས་ཚུལ་མི་ལ་སྤྲད་ཡིན་པ་ནས་འདི་ཅིག་དུས་ཚོད་ཐུང་ཐུང་ཅིག་ནང་སྤྲད་ཐུབ་ཡ་དང་ཨ་ནི་ང་རང་ཚོ་ད་བསམ་བློ་མཐུན་པ་མི་མང་པོ་ཅིག་གིས་འདི་ནང་ལོགས་བསམ་ཚུལ་བརྗེ་ལེན་བྱེད་ཐུབ་ཡ་དང་ཨ་ནི་ཅིག་སོ་སོ་གི་ག་ལོར་གང་ཡོད་པ་འདི་ཅིག་སྙིང་ཉེ་བོའི་ཐོག་ནས་བཤད་ཐུབ་ཡ་འབྱོར་བ། ང་རང་ཚོ་ད་ནམ་རྒྱུན་གསར་འགོད་རིག་པའི་ནང་ཆ་བཞག་པ་ཡིན་ན་ང་ཚོ་གི་ད་ཐིའོ་རི་ཁ་ཤས་ཡོད་རེད། ད་ལྟ་གེ་ཊི་ཀི་པིང་ཐིའོ་རི་ལབ་ཡ་ད་Spiral of Silence theory ལབ་ཡ་འདི་ཡོད་རེད། ད་དེ་ཚོ་ཡོད་དུས་ཙམ་པ་ང་རང་ཚོ་ནམ་རྒྱུན་གསར་འགོད་པ་ཅིག་བསྐོ་དུས་ཙམ་ཕྱི་ལོགས་ནས་བསྐོ་ཡ་ཡིན་པ་ཡིན་ན་ཁག་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་གི་གསར་འགོད་གསལ་བསྒྲགས་བྱེད་དགོས་རེད། གསར་འགོད་གསལ་བསྒྲགས་བྱས་ཚར་ནས་ཨ་ནི་གསར་འགོད་པ་ཡིན་པ་ཡིན་ནའི་རེད། སླེབས་མ་སླེབས་ཅིག་ང་རང་ཚོ་གི་ད་དོགས་པ་གང་རྙེད་བསྡད་ཅོ། ད་ཁོང་ཚོ་སླེབས་ཀྱི་རེད་མ་རེད་བསམ་ཡ་ཅིག་མི་ཤོ་ལྷག་ཡོད་མ་རེད་བ། ཡིན་ནའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དེ་ཚོ་ཆ་བཞག་པ་ཡིན་ན་ང་རང་ཚོའི་གི་ད་སོ་སོའི་གི་ཚོགས་པ་ཡིན་པ་ནས་སྐྱིད་སྡུག་ཡིན་པ་ཡིན་ནའི་ད་འདི་གི་གནས་ཚུལ་ཅིག་མར་སྤེལ་ཡ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ང་ཚོའི་གི་གསར་འགོད་པ་སྒུག་མ་དགོས་བྱས་ར། གསར་འགོད་པ་སྒུག་མ་དགོས་པའི་ཐོག་ནས་སོ་སོའི་གི་གནས་ཚུལ་འདི་ཉི་མ་ཉི་མ་མར་སྤེལ་ཡ་ཡོད་པ་བྱས། ད་ག་ནང་བཞིན་གི་ཆུ་ཚོད་ཆུ་ཚོད་ནང་ཧ་གོ་ཐུབ་པ་བྱས། གལ་སྲིད་གསར་འགོད་པ་ཅིག་སྒུག་པ་ཡིན་ན་ཉི་མ་གཅིག་གི་གནས་ཚུལ་འདི་ད་རིང་གནས་ཚུལ་བྱུང་རྒྱུ་འདི་སང་ཉིན་མ་ཞིག་འདོན་གི་མ་རེད་བ། དེ་ཡིན་དུས་སྒུག་མ་དགོས་པའི་ཐོག་ནས་ནི་ག་ལོག་རེད། ལས་སླ་བོའི་ངང་ནས་ང་ཚོ་གི་ཧ་གོ་ཐུབ་པ་ཅིག་ཆགས་བསྡད་ཡོད་རེད། ད་འཛམ་བུ་གླིང་ཧྲིལ་པོ་གི་ད་ང་ཚོ་གི་ད་ཅིག་ཡོད་ར། སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཅིག་འདི་གི་གནས་སྟངས་རུ་ཞུས་པ་ཡིན་ན། ད་ལྟ་ང་རང་ཚོའི་མི་འབོར་ཆ་བཞག་པ་ཡིན་ན་ཨ་ནི་དུང་ཕྱུར་7.272་འདྲ་བོ་ཅིག་ད་གོ་ལ་ཧྲིལ་པོའི་ནང་ལ་ཡོད་རེད་བ། འདི་ནང་ལོགས་ནས་ཨ་ནི་འདི་ལ་ཡོད་དོ་བ། ང་རང་ཚོ་གི་ད་ཧུར་པོ་བྱས་བྱས་ད་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་བེད་སྤྱོད་བྱེད་མཁན་ཅིག་ཡོད་ར། དྲ་རྒྱ་བེད་སྤྱོད་བྱེད་མཁན་དགོངས་དག་འདི་དུང་ཕྱུར་3་ཅིག་འདུག་ར། ཨ་ནི་འདི་ནང་ལོགས་ནས་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་འདི་གི་སོ་སོ་གི་ད་ཨ་ཀའུན་ཊི་ཡོད་མཁན་ཅིག་ཡོད་ར། སོ་སོ་གི་འདི་ནང་ལོགས་ལ་དུང་ཕྱུར་2་བྱས། ཨ་ནི་ལག་ཐོགས་ཁ་པར་ནང་ལོགས་ལ་བེད་སྤྱོད་བྱས་བསྡད་མཁན་ཨ་ཀའུན་ཊི་ཡོད་མཁན་འདི་དུང་ཕྱུར་3་དང་ཨ་ནི་ཚེག་ད་ས་ཡ་6་དང་ཨ་ནི་14་ཅིག་འདུག་ར། ད་ག་ནང་བཞིན་གྱི་འདི་སོ་ཤལ་ཨ་ཀའུན་ཊི་ཅིག་ཡོད་ར། མོ་བལ་ནང་ལོགས་ལ་ཡོད་མཁན་ཅིག་ཡོད་ར། འདི་དུང་ཕྱུར་1་དང་ཚེག་ཨ་ནི་639་ཅིག་འདུག་ཨ་ནི་ང་རང་ཚོ་གི་ད་དེ་ནས་མ་ཉིན་ད་ཁ་སང་ནས་ཉམས་ཞིབ་བྱས་བསྡད་དུས་ཙམ་པ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་གི་ད་གྲངས་འབོར་ཅིག་ཡོད་ར། འདི་འབྲེལ་མཐུད་དྲ་རྒྱ་མང་པོ་བྱེད་དུས་ཙམ་པ་འདི་རིམ་པས་རིམ་པས་ཉི་མ་ཉི་མ་འདི་འཕར་ཡོང་གི་འདུག་ར། གཏན་འཇགས་བྱས་བསྡད་ཀྱི་མི་འདུག་ཨ་ནི་ཁ་ཤས་ཡང་ཉུང་རུ་འགྲོ་ཡ་ད་བེད་སྤྱོད་བྱེད་མཁན་ཉུང་རུ་འགྲོ་ཡ་ད་མང་པོ་ཅིག་ཨ་ནི་བེད་སྤྱོད་བྱེད་མཁན་ཉི་མ་ཉི་མ་ཨ་ནི་འདི་ཞིག་འགྱུར་བ་འགྲོ་བསྡད་ཀྱི་འདུག་ཨ་ནི་ད་ལྟ་2014་གི་འདི་ནང་ལོགས་ལ་ལུང་པ་ཁག་གི་བེད་སྤྱོད་བྱས་བསྡད་རྒྱུ་གི་ད་དྲ་རྒྱ་བེད་སྤྱོད་བྱས་བསྡད་མཁན་ཅིག་ཡོད་ར། འདི་ནང་ཆ་བཞག་པ་ཡིན་ན་ཨ་ནི་རྒྱ་ནག་སྐམ་ས་ཆེན་མོ་འདི་ལ་ཆ་མཚོན་པ་ཡིན་ན་ཨ་ནི་བེད་སྤྱོད་བྱེད་མཁན་ང་ཚོ་གི་བརྒྱ་ཆ་ཐོག་ནས་བགོས་པ་ཡིན་པ་ཡིན་ན་21.9་ཅིག་འདུག་འདི་བྱས། ཨ་ནི་ཨ་རི་འདི་ནང་ལོགས་ལ་བེད་སྤྱོད་བྱེད་མཁན་བརྒྱ་ཆ་9་དང་ཚེག་ཨ་ནི་58་བྱས། རྒྱ་གར་ལ་བརྒྱ་ཆ་8་དང་འདི་བྱས་ར། ཇ་པན་ལ་བརྒྱ་ཆ་3། ད་འདི་ཚོ་ཚང་མ་ཅིག་ནས་མ་ཅིག་ལྟ་ཡོང་དུས་ཙམ་པ་མི་འདུག་ད་ང་ཚོའི་གི་རྒྱལ་ཁབ་ད་རྒྱ་ནག་འདི་ལ་བསྡུར་བ་ཡིན་པ་ཡིན་ན་ཨ་རི་བྱས། རྒྱ་གར་བྱས། ཇ་པན་འདི་གའི་ནང་ལོགས་དྲ་རྒྱ་བེད་སྤྱོད་བྱེད་མཁན་ཚང་མ་བསྡོམས་ནས་ལས་ནི་རྒྱ་ནག་ནང་མཉམ་དུ་ད་བསྡུར་མ་ཐུབ་པའི་ཅིག་ད་ཧམ་གྱི་རྒྱ་ནག་ནང་ལོགས་དྲ་རྒྱ་བེད་སྤྱོད་བྱེད་མཁན་ཤུགས་ཆེན་པོ་ཞིག་གནས་བསྡད་འདུག་རྒྱ་ནག་ནང་ལོགས་ལ་ད་2013་དང་14་བར་དུ་དྲ་རྒྱའི་ནང་ནས་འཛུལ་མཁན་གྱི་ཚད་གཞི་ཅིག་ཡོད་ར། འདི་མ་ཞུས་པ་ཡིན་ན། 2013-19་ལ་རྒྱ་ནག་ནང་ལོགས་ལ་ཨ་ནི་བརྒྱ་ཆ་འདི་45.8་ཅིག་རེད་དོ། ད་འདི་2013་གི་འདི་ག་ལོ་རེད། ད་གྲངས་ཚད་འདྲ་བོ་ཞིག་རེད་རོ། 2014་ནང་ལོགས་ལ་རྒྱ་ནག་གཅིག་པོ་ནང་ལོགས་ལ་དྲ་རྒྱ་འདི་བྱེད་མཁན་47.9་སླེབས་འདུག་དེ་འདི་ཙམ་པ་བརྒྱ་ཆ་སྐོར་གཉིས་ཤིག་འདི་བྱས་ལོ་གཅིག་ནང་ལོགས་ལ་འཕར་བསྡད་ཡ་ཞིག་ཆགས་ཀྱི་འདུག་རོ། ད་ནི་2015་ག་ཅིག་འདི་འདི་དུས་འགྱུར་ཤག་རྒྱ་ནག་ཁྱོན་ཡོངས་ལ་མི་འབོར་ད་ལྟ་དུང་ཕྱུར་1་དང་ས་ཡ་3་ཟེར་བ། འདི་ནང་ལོགས་ནས་ད་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་བེད་སྤྱོད་བྱས་བསྡད་མཁན་ས་ཡ་649་འདུག་འདི་སྔོན་ལ་ང་ཐེངས་མ་གཅིག་ངས་ཉམས་ཞིབ་བྱས་རྗེས་སྐད་ཆ་བཤད་དུས་ཙམ་པ་ཕལ་ཆེར་ས་ཡ་6་དང་སྟོང་ཕྲག་20་ཡས་མས་ཤིག་འདུག་ར་བ། ད་འདི་ཟླ་བ་ཁ་ཤས་ནང་ལོགས་འདི་ཅིག་ཁ་ལོར་འཕར་བསྡད་ཡ་ཅིག་ད་འདི་འདྲ་ཞིག་ཆགས་བསྡད་འདུག་རྒྱ་ནག་ནང་ལོགས་ལ་ད་ ག་ལབ་དགོས་རེད། ད་འཛམ་གླིང་གི་ད་རྒྱལ་ཁབ་གང་ས་ལ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དེ་བེད་སྤྱོད་བྱེད་མཁན་མང་མང་འགྲོ་གི་ཡོད་རེད་བ། འགྲོ་བ་ནང་བཞིན་ངས་གོང་ལ་ཞུས་པ་ནང་བཞིན་རྒྱ་ནག་ཁོ་རང་ནང་ནས་ཞུ་ཚད་མང་པོ་སླེབས་དུས་ཙམ་པ། འཛམ་གླིང་ནང་ནས་དྲ་རྒྱ་བེད་སྤྱོད་བྱེད་མཁན་མང་ཤོས་རེད། སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་བེད་སྤྱོད་བྱེད་མཁན་མང་ཤོས་རེད། འདི་རྒྱ་ནག་ཆགས་བསྡད་འདུག་ད་རྒྱ་ནག་ནང་ལོགས་ལ་ཡང་དྲ་རྒྱ་བཀག་སྡོམ་བྱས་ཏེ་ཚད་མཐོ་པོ་ཞིག་རེད་དོ། དྲ་རྒྱ་བཀག་སྡོམ་བྱས་འདི་ནང་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་Great Firewall of China འདི་བེད་སྤྱོད་བྱས་རྗེས་ཁོང་ཚོས་ཀྱི་ད་དྲ་རྒྱ་མང་པོ་ཅིག་བེད་སྤྱོད་བྱེད་མ་བཅུག་ཡ་ད་གནད་འགག་གནད་འགག་ཡི་གེ་དེ་ཚོ་ཨ་ནི་ཁོང་ཚོས་ཀྱི་ག་ལབ་དགོས་རེད། ཕིལ་ཊར་བྱས་རྗེས་བཀག་ཡ་ཨ་འདི་བྱུང་བསྡད་ཀྱི་འདུག་ཨ་ནི་རྒྱ་ནག་གི་ས་ཆ་གང་ས་ལ་ཡང་ཅིག་ཁོང་ཚོས་ཀྱི་དྲ་རྒྱ་བཀག་སྡོམ་བྱས་ཀྱི་ཅིག་ག་ལབ་ཚད་གཞི་འབྱོར་བ། འདི་གཅིག་པ་མ་རེད་ཤག་རྒྱ་ནག་གི་ད་རྒྱ་ནག་ནང་ལོགས་རེད་ནས་རྒྱ་ནག་བཙན་འཛུལ་འོག་ལ་ཡོད་པའི་ད་ལུང་པ་མང་པོ་ཅིག་འདི་ཙམ་པ་བོད་དང་ཁུལ་ལྔ་དེ་ཚོ་གི་ས་ཆ་ངོས་ཚོ་ལ་ཨ་ནི་ཁོང་ཚོས་ཀྱི་སྤྱིར་བཏང་གི་དྲ་རྒྱ་བཀག་སྡོམ་བྱེད་ཡ་ལ་ཚད་གཞི་འབྱོར་བ་འདི་བརྒྱ་ཆ་དཔེ་མང་ང་ནམ་རྒྱུན་ལས་མང་ང་ཨ་ནི་ཁོ་རང་ཚོ་གཉིས་ཀྱི་ད་ས་ཆ་དེ་ཚོ་ལ་དྲ་རྒྱ་བཀག་སྡོམ་བྱེད་བསྡད་ཀྱི་འདུག་ཨ་ནི་རྒྱ་ནག་ནང་ལོགས་ལ་སྤྱིར་བཏང་ཨ་ནི་ངོ་རྒོལ་འདྲ་བོ་ཞིག་ད་བྱུང་བསྡད་ཡ་ཞིག་དེ་ནས་མར་ཚད་གཞི་ཅིག་ནང་ལོགས་ལ་གཟིགས་པ་ཡིན་ན་ཨ་ནི་93ནས་ཅིག་2008ནང་ལ་ཅིག་གཟིགས་པ་ཡིན་ན་93ནས་འགོ་བཙུགས་རྗེས་རྒྱ་ནག་ལོ་གཅིག་ནང་ལོགས་ལ་ཨ་ནི་ངོ་རྒོལ་8700བྱུང་གི་འདུག་རོ། 2008ལ་ཁྲི་གཅིག་ཨ་འདྲས་བྱུང་འདུག་འབུམ་གཅིག་དགོངས་དག་འབུམ་གཅིག་བྱུང་དུས་ཙམ་པ་ཨ་ནི་རིམ་པས་རིམ་པས་ད་ངོ་རྒོལ་ཚང་མ་ཅིག་ག་ལོ་བརྒྱ་ཆ་བརྒྱ་ཆ་ནས་ཅིག་ལྟ་དུས་ཙམ་པ་ཚང་མ་འཕར་བསྡད་ཅིག་འཕར་བསྡད་དུས་ཙམ་པ་རྒྱ་ནག་ནང་ལོགས་ལ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དེ་ཚོ་གིས་ད་མི་གིས་ད་སོ་སོ་གི་འཚོ་བ་དེ་མཚོན་ཡ་ལ་ཨ་ནི་གཞུང་ལ་ངོ་རྒོལ་བྱེད་ཡ་ཡིན་པ་ནས་རེད། གཞུང་གིས་འགྲིག་གི་མེད་ན་འགྲིག་གི་མི་འདུག་ལབ་ཡ་རིགས་ཡིན་པ་ནས་རེད། འདི་ཅིག་ང་ཚོ་གི་ས་འོག་ལ་བབས་བྱས་ད་ང་ཚོ་གོམ་པ་བརྒྱབ་བྱས་ཅིག་སྐད་འབོད་བྱས་ལས་མང་ང་ཅིག་ཁོ་ཚོ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་བྱས་བྱས་དྲ་རྒྱ་བརྒྱུད་བྱས་སྐད་འབོད་བྱས་འདི་གི་ཀུན་སློང་བྱས་ཏེ་ཨ་ནི་མི་མང་པོ་ཅིག་ཚུར་བསྡུ་རུབ་བྱས་བྱས་ཨ་ནི་ངོ་རྒོལ་བྱས་བསྡད་ཀྱི་འདུག་རོ། ཁྱོན་བསྡོམས་ནས་ད་ལོ་འདི་གའི་ནང་ལོགས་ལ་ཨ་ནི་ངོ་རྒོལ་ཕལ་ཆེར་400000ལྷག་བྱུང་ཤག་རོ། ད་འདི་གོང་དུ་རྒྱ་ནག་བྱས་རོ། ཨ་ནི་ང་རང་ཚོ་བོད་པའི་གནས་ཚུལ་འདི་གནས་ཚུལ་ལ་ཨ་ནི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱའི་ཤུགས་རྐྱེན་གང་ཐེབས་ཐུབ་ཀྱི་ཡོད་མེད་ཀྱི་སྐོར་ད་འདི་ནས་མར་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ད་ཁོ་རང་གི་ཊུའི་ཊར་དང་ད་ལྟ་ངོ་དེབ་ཡོད་རོ། འདི་ཨ་ནི་ཕོ་ལོ་ཝར་མི་ད་རྗེས་འཇུག་བྱེད་མཁན་ཡོད་རོ། འདི་འོག་ལ་ད་འདི་བྱེད་མཁན་ལའིཀ་བྱེད་མཁན་རེད། ཀོ་མེན་ཊི་བྱེད་མཁན་མང་པོ་ཅིག་ཡོད་རོ། འདི་ས་ཡ་12ཞིག་འདུག་ཊུའི་ཊར་ལ་ས་ཡ་12འདུག་ངོ་དེབ་ལ་ས་ཡ་12ཞིག་འདུག་རོ། ཨ་ནི་སྤྱི་ཟླ་དྲུག་པ་ནང་ལོགས་ཕལ་ཆེར་ས་ཡ་8ཙམ་ཞིག་མི་འདུག་སྤྱི་ཟླ་དྲུག་པ་ནས་ད་ལྟ་བར་དུ་ལ་ཨ་ནི་ས་ཡ་8ནས་12ལ་ནི་ས་ཡ་4ཨ་འདི་འཕར་བསྡད་ཡ་ཅིག་ཨ་འདི་ད་ཕོན་ཆེན་པོ་འཕར་བྱས། ཨ་ནི་ཁོ་རང་གིས་ད་སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་པ་ཡིན་པ་ནས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིག་ཚང་ངོས་ནས་ཨ་ནི་ལྟད་མོ་བཟོ་ཡ་ཡིན་པ་ནས་པར་རྒྱབ་ཡ་ཡིན་པ་ནས་དེ་གའི་ཚང་མ་ཅིག་ཉིན་རེ་ཉིན་རེ་ཨ་ནི་འདི་ནང་ལོགས་ལ་བླུགས་བྱས་ཨ་ནི་མི་མང་པོ་ཅིག་ལ་གོ་སྐབས་རག་ཡ་ཅིག་རོ། ཞལ་མཇལ་རག་ཡ་ཡིན་ནའི་རེད། བཀའ་སློབ་ཉན་ཡ་ཡིན་པ་ཡིན་ནའི་རེད། ཨ་འདྲ་ཅིག་རག་བསྡད་ཀྱི་འདུག་རོ། ཨ་ནི་རྡ་རམ་ས་ལ་ལ་ད་ཟླ་བ་ཁ་ཤས་སྔོན་ལ་ད་ལྟ་ཨིན་ཇི་ག་ཅིག Humans of New York ག་ཅིག་ད་ལྟ་ཁོ་རང་གི་པྲོ་ཇེཀ་བྷྲེན་ཌོན་སི་ཊེན་ཊོན་ཁོ་རང་གི་པྲོ་ཇེཀ་བྱེད་བསྡད་ཡོད་རོ། ཁོ་རང་གིས་ཉི་མ་རྡ་རམ་ས་ལ་སླེབས་རྗེས་རྡ་རམ་ས་ལ་གནས་བསྡད་རྒྱུ་གི་ད་བཙན་བྱོལ་བོད་མི་མང་པོ་ཅིག་ཡོད་རོ། ཨ་ནི་ཨེ་འདྲས་ད་ཁ་ཤས་ཅིག་བསྡུ་རུབ་བྱས་རྗེས་ཁོང་ཚོས་ཀྱི་ཨ་ནི་པར་དང་འབྲེལ་བའི་སྒྲུང་བརྒྱབ་རྗེས་ཁོ་རང་གི་ངོ་དེབ་དང་ད་ག་ནང་བཞིན་གྱི་ཁོ་རང་གི་ཟིན་བྲིས་ནང་ལ་བླུགས་འདུག་ཁོ་རང་གི་ཟིན་བྲིས་དེ་སྐད་གྲགས་ཆེན་པོ་ཞེ་པོ་རེད། ལྟ་མཁན་ཕོན་ཆེན་པོ་འདུག་ངོ་དེབ་དེ་ནང་ལོགས་ལ་དཔེ་ཤུགས་ཆེན་པོ་ཞེ་པོ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་གི་ད་སྒྲུང་འབྲི་རྒྱུ་དང་དེ་ཚོ་ཅིག་གསར་ཁང་ཆེན་པོ་ཅིག་ལྷག་ག་ཨ་ནི་ཁོ་རང་གི་ད་ཁྱབ་སྤེལ་བྱེད་ཐུབ་ཡ་ཅིག་བོད་པའི་གནས་ཚུལ་ཨ་འདྲས་ཀྱི་ད་ག་ལོ་ཤུགས་རྐྱེན་ཤུགས་ཆེན་པོ་ཞིག་བྱུང་ཤག་ཨ་ནི་ད་ཡང་ཉེ་ཆར་ད་ལྟ་ལྷོ་ཨ་ཧྥི་རི་ཀ་ལ་རྟེན་གཞི་བྱས་པའི་ད་ལྟ་ནོ་བེལ་ལོ་རེ་ཊི་ཀྱི་ད་ལྟ་ད་ལྷན་འཛོམས་འབྱོར་བ། འདི་ནང་ལོགས་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་ལ་ནི་ལྷོ་ཨ་ཧྥི་རི་ཀ་གཞུང་ནས་ནི་ཐོངས་མཆན་ལག་འཁྱེར་མ་སྤྲད་པ་ད་ཐེངས་མ་གསུམ་ཞིག་སྤྲད་མི་འདུག་བ། འདི་སྤྲད་མེད་དུས་ཙམ་པ་ཨ་ནི་འཇིགས་མེད་ཨོ་རྒྱན་ལགས་ད་ལྟ་TNC ད་ལྟ་ཁོ་རང་གིས་ད་འགོ་ཁྲིད་བྱས་ད་པེ་ཊི་ཤན་ཞུ་ད། ད་རེ་སྐུལ་གྱི་ཡི་གེ་ད་འདི་ད་ལྟ་དྲ་རྒྱ་བརྒྱུད་ཀྱི་སྔོན་མ་ཡིན་པ་ཡིན་ན་ང་ཚང་མ་ད་སིག་ནེ་ཅར་ཀེམ་པེན་འགྲོ་འདི་རེད་བ། ད་དེང་སང་དྲ་རྒྱ་དེ་ཚོ་ཡར་རྒྱས་འགྲོ་ཙམ་ཚང་མ་ཨོན་ལན་ཡིན་དུས་ཙམ་པ་ཁོ་རང་གི་ཨིན་སི་ཊ་གྷ་རམ་ནང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ངོ་དེབ་ནང་ཡིན་པ་ཡིན་ནའི་རེད། ཨ་ནི་ད་ལྟ་སྐད་འཕྲིན་ནང་ཡིན་པ་ཡིན་ནའི་དེ་འདྲ་ནང་མི་མང་པོ་ཅིག་ལ་ད་རེ་སྐུལ་བཏང་རྗེས་དེ་ལ་ཡིན་གཅིག་མིན་གཅིག་སྐུ་མཁྱེན་ནི་མཚན་རྟགས་བསྡུ་རུབ་མཚན་རྟགས་སྐྱོན་རོགས་བྱེད་ཟེར་བ་འདི་ནང་ནོར་ད་རྒྱང་ཡ་ཁ་ཤས་ཤོར་འདི་ཡིན་གཅིག་མིན་གཅིག་རྒྱང་རོགས་བྱེད་འདི་ལ་བྱས་ཨ་ནི་འདི་གིས་ད་ཤུགས་རྐྱེན་མ་སོང་ནས་མཐའ་མ་འདི་ལ་ཨ་ནི་ལྷོ་ཨ་ཧྥི་རི་ཀ་རྟེན་གཞི་བྱས་པ་དེ་ཕར་ཕྱིར་འཐེན་བྱས་རྗེས་ད་ལྟ་ཀེབ་ཊའུན་ནས་ཕར་རོམ་ལ་ཨི་ཊ་ལི་རྒྱལ་ས་རོམ་ནང་ལ་ཨ་ནི་དགོངས་རྫོགས་བྱེད་ཐུབ་ཤག་འདི་བྱེད་ཐུབ་ཙམ་པ་ཨ་ནི་འདི་གིས་ང་ཚོ་ལྷོ་ཨ་ཧྥི་རི་ཀ་གཞུང་ལ་ད་བརྡ་ལན་ཤུགས་ཆེན་པོ་ཞིག་སྤྲད་ཐུབ་པ་མཚོན་གྱི་ཡོད་རེད་བ། བོད་ནང་ལོགས་དེ་ཉིད་ཀྱི་ད་རིན་པོ་ཆེ་ཡིན་པ་ཡིན་ནའི་རེད། དགེ་རྒན་ཡིན་པ་ཡིན་ནའི་མང་པོ་ཅིག་གིས་ཡང་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་བརྒྱུད་བྱས་རེད་བ། སྐད་འཕྲིན་ནང་ཡིན་པ་ཡིན་ན་སྐད་འཕྲིན་ནང་ལོགས་ལ་ཁོ་རང་ཚོ་གི་ཚོགས་པ་ཚོགས་པ་ལོགས་ཀ་བཟོས་བྱས། ཨ་ནི་རྒྱ་ནག་ནང་ལོགས་ནས་སླེབས་མཁན་གྱི་ད་ཆོས་ཞུ་བ་རྒྱ་ནག་གི་མི་ཡོད་རེད། ད་ནང་བཞིན་བོད་ནང་བསྡད་མཁན་མི་མང་པོ་ཅིག་ཡོད་རེད། ཁོང་ཚོ་ལ་ཨ་ནི་རེ་མོས་བྱས་བྱས། དྲ་རྒྱ་འདིའི་ནང་ལོགས་ལ་ཁོང་ཚོས་ཀྱིས་ཨ་ནི་གཏམ་བཤད་བྱས་རྗེས། ནང་ཆོས་ངོ་སྤྲོད་བྱས་ཡིན་པ་འདི་ཁྱབ་སྤེལ་བྱེད་དུས་ཙམ་པ་ད་ལྟ་རིན་པོ་ཆེ་ད་ཁ་ཤས་ཤིག་འདུག་ར། ཁོང་ཚོ་ལ་རྦད་རྒྱ་ནག་ཁོ་རང་ནང་ལོགས་ལྟད་མོ་འཁྲབ་མཁན་ཡིན་པ་ཡིན་ནའི་རེད། ཨ་ནི་གྱོན་གོས་བཟོ་མཁན་ཡིན་པ་ཡིན་ནའི་རེད། ད་མི་སྐད་གྲགས་ཆེན་མང་པོ་ཅིག་གིས་ཁོང་ཚོ་ལ་ཨ་ནི་རྦད་དེ་ཕོ་ལོ་བྱས་རྗེས་ཁོང་ཚོ་ལ་བཀའ་སློབ་ལམ་སྟོན་ཞུ་ཡ་ཡིན་པ་ཡིན་ནའི་རེད། སྐད་ཆ་ཉན་ཡ་ཡིན་པ་ཡིན་ནའི་འདི་ཤུགས་ཆེན་པོ་ཞིག་བྱེད་བསྡད་ཀྱི་འདུག་འདི་ཉེ་ཆར་ནི་འདི་རེད། ང་ཚོ་གི་ད་སྐད་འཕྲིན་དང་ང་ཚོ་གི་ངོ་དེབ་ནང་མང་པོ་ཞིག་བཏང་རེད་ཟེར་རོ། དེ་དུས་ཙམ་འདི་རྒྱ་ནག་ནང་ལོགས་ཀྱི་རྟེན་གཞི་བྱས་པའི་ད་ལྟ་ག་རེ་ད་video game developer་ཅིག་ཁོ་རང་གིས་ག་རེ་བྱས་འདུག་ལབ་ན། བོད་ཀྱི་ད་དགོན་པ་འདི་ད་མང་པོ་ཞིག་ཡོང་རྒྱུ་ནང་ལོགས་ལ་ཨ་ནི་མེ་མདའ་འཁྱེར་བྱས་གཏོར་ཡ་ཡོང་རྒྱུ་ཞིག་སྐུ་གསུང་ཐུགས་རྟེན་ཚང་མ་གཏོར་ཡ་ཡོང་རྒྱུ་གི་ཨ་ནི་རྩེད་ཆས་བཟོས་འདུག་བ། དེ་རྩེད་ཆས་བཟོས་དུས་ཙམ་པ་བོད་ནང་ལ་བསྡད་མཁན་མི་མང་པོ་ཅིག་གི་སེམས་ནང་ལོགས་ལ་ད་བཟོད་མ་ཐུབ་ཅིག་བྱས་ར་བ། མང་པོ་ཅིག་སོ་སོ་གི་ད་ཆོད་སེམས་ཤུགས་ཆེན་པོ་རེད། མི་རིགས་ཀྱི་ལ་རྒྱ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དངངས་སྐྲག་ལངས་རྗེས་ཨ་ནི་ཕར་ཚུར་ཡི་གེ་བཏང་ཡ་ཡིན་པ་ནས་རེད། འདི་ནང་ལོགས་ལ་པར་དེ་ཚོ་བསྐུར་ཡ་ཡི་བྱས་རྗེས་རྦད་དེ་སྐད་འཕྲིན་ད་ལྟ་འདི་གློག་ཀླད་ཚོགས་པ་འདི་ལ་ཁོང་ཚོས་ཀྱི་ཁ་པར་བཏང་ཡི་གེ་བཏང་ད་ག་ནང་བཞིན་གྱི་ཨ་ནི་ངོ་དེབ་དང་ཝེ་པོ་དྲ་རྒྱ་ནང་ལོགས་ལ་ཕར་ཚུར་བཀྲམ་ལེན་བྱས་རྗེས་མཐའ་མ་དེ་ལ་ཨ་ནི་ད་ལྟ་འདི་གློག་ཀླད་རོལ་རྩེད་ཁང་འདི་གི་ཨ་ནི་དགོངས་སེལ་ཞུས་ཤག་དགོངས་པ་ཁྱོན་ནས་མ་ཚོམ་རོགས་ཞེས་ཟེར་བ། ང་ཚོ་གིས་ཁྱེད་རང་ཚོ་ལ་རྐང་བཙུགས་ནས་ཨེ་འདྲ་གས་བྱས་མེད། ང་ཚོས་མ་ཤེས་པ་དང་ཨ་ནི་ཧ་མ་གོ་བའི་དབང་གིས་ཨ་ནི་ང་ཚོ་གིས་ཨེ་འདྲ་བྱས་ད་རྩེད་མོ་འདི་བཟོས་པ་ཡིན་ཟེར་བ། མ་འོངས་པ་ཨེ་འདྲ་ནོར་འཁྲུལ་ཤོར་གི་མེད་ཟེར་བ། ཨ་ནི་དགོངས་དག་ཞུ་ཡིག་པས་ཕུལ་ཤག་ར། འདིའི་ནང་ལོགས་ལ་ང་ཚོ་གིས་ད་ཞུ་ཡིག་ཕུལ་དུས་ཙམ་པ་ད་ང་ཆ་ཤས་ལེན་མཁན་གཙོ་བོ་དེ་ང་རང་ཚོ་ད་བོད་པའི་ནང་ལོགས་ལ་2012་ཀྱི་ད་ལྟ་ལོན་ཌོན་ནང་ཨོ་ལིམ་པིག་ད་ལྟ་རྩེ་དུས་ཙམ་པ་ཨ་ནི་bronze medal་བཞེས་མཁན་ད་ལྟ་ཆོས་ཉིད་སྐྱིད་ལགས་ཡོད་ར། ཆོས་དབྱིངས་སྐྱིད། ཁོ་རང་ད་བོད་ནང་ལོགས་ལ་ད་ཅིག་ག་ལོ་རེད། སྐད་གྲགས་མཚན་སྙན་གྲགས་ཆེན་པོ་ཡོད་དུས་ཙམ་པ་ཁོ་རང་འགོ་ཁྲིད་པད་མ་ཚེ་བརྟན་ལགས་ད་ལྟ་ལྟད་མོ་བཟོ་མཁན་ཁོང་ཚོས་འགོ་ཁྲིད་བྱས་ར་བ། ང་རང་ཚོ་བོད་པའི་ད་སེམས་པའི་གཏིང་ལ་ད་ང་ཚོ་ལ་འདི་ཡོད་རེད་ཟེར་བ། ག་ལོ་རེད། གལ་གནད་ཆེ་ཤོས་ཀྱི་ད་ཅིག་འཛིན་ས་འགྲོ་ཆོག་རེད། འདི་ང་ཚོ་གི་ད་ཆོས་དང་འདི་མཐོང་ཆེན་བྱས་པ་ན་ང་ཚོ་གི་སུ་ཡིན་ནའི་ཁ་ཁ་བསྡད་ཀྱི་མ་རེད་ཟེར་བ། ཨ་ནི་ཁྱེད་ཚོས་བྱས་ཏེ་ང་ཚོ་གི་མི་ལ་ཁོང་ཁྲོ་ལངས་ཡ་གི་གཞི་དང་ད་ག་ནང་བཞིན་ང་ཚོ་གི་མི་ལ་བརྙས་བཙལ་ཡ་དང་ཨ་ནི་ད་ཁ་ལོ་ཞབས་འདྲེན་ཞུ་ཡའི་གཞི་ཡིན་དེ་མི་ཞུ་མ་རེད། ཁྱེད་ཚོས་ཨེ་འདྲ་བྱས་པ་དེ་ང་ཚོ་མཐོང་ཆུང་བཏང་དགོས་རེད་ཅེས་ཤུགས་ཆེན་པོ་བྱས་བྱས་བགྲོ་གླེང་སླེབས་ཤག་ར་བ། བགྲོ་གླེང་འདིའི་ནང་ལོགས་ལ་ཨ་ནི་བོད་པ་གཅིག་པོ་མ་རེད། རྒྱ་ནག་ནང་ལོགས་ལ་ལྟད་མོ་འཁྲབ་མཁན་ཡིན་པ་ནས་རེད། རྒྱ་ནག་མི་མང་པོ་ཅིག་གིས་བོད་པའི་གནས་ཚུལ་ལ་ཐུགས་ཁུར་བྱས་བྱས་མཉམ་དུ་མཉམ་ཞུགས་བྱས་ཤག་ཨ་ནི་འདི་གསེར་རྟ་ལ་འདི་ཕྱིན་འགྱུར་བ། ད་ལྟ་པུ་ལིས་ཀྱི་ད་ལྟ་བོད་པ་གི་ད་མི་རྡུང་བསྡད་རྒྱུ། རྒྱ་ནག་གི་ད་དེ་རིང་ཁ་སང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་བོད་ནང་སླེབས་དུས་ཙམ་པ་ཁོང་ཚོ་གིས་ད་བོད་པའི་གནས་ཚུལ་མང་པོ་ཅིག་ད་དངོས་མཐོང་པོ་ར། ཁོང་ཚོ་གི་སེམས་ནང་ལོགས་ལ་ད་རྒྱ་ནག་གཞུང་གིས་ནམ་རྒྱུན་ནས་ད་བོད་པའི་མི་ལ་ཨ་ནི་བོད་དེ་ཀླ་ཀློ་རེད། ཆེས་གདུག་རྩུབ་རེད། ཆེས་མུན་ནག་རེད། ཨ་ནི་བོད་སྐྱོ་བོ་རེད། ང་ཚོ་ཞེ་པོ་ཡར་རྒྱས་བཏང་ཡིན། ད་ལྟ་བོད་པ་མི་སྐྱིད་ཤང་རེད་ཅིག་ད་མང་པོ་ཞིག་ཁོང་ཚོ་གིས་བཤད་བསྡད་དུས་ཙམ་པ་དོན་དངོས་ཐོག་ལ་ད་ཁོང་ཚོ་གིས་ཨེ་འདྲ་རེད་བསམ། ཁོང་ཚོ་ཕ་གི་ལ་ཡུལ་སྐོར་སྤྲོ་འཆམ་ཞོར་ལ་སླེབས་དུས་ཙམ་པ་བོད་ནང་ལོགས་ལ་ད་གནས་སྟངས་མང་པོ་ཅིག་མཐོང་གི་ཡོད་རེད་བ། དམག་མི་མང་པོ་ཡོད་བསྡད་རྒྱུ་བྱས། ཨ་ནི་ལམ་ཁ་ད་མི་ཊར་50་རེ་རེ་ལ་ཨ་ནི་པུ་ལིས་ཀྱི་ཅེག་པོ་སི་ཊི་རེ་རེ་ཡོད་རྒྱུ་འགྲོ། ད་ཨ་ནི་ད་ནང་བཞིན་གྱི་ཨ་མདོ་འགྲོ་ཆ་བཞག་པ་ཡིན་ན་རྔ་པ་ཁུལ་དུ་ཨ་ནི་ད་ལྟ་ལག་ཐོགས་ཁ་པར་གྱི་བརྡ་འཕྲིན་མེད་རྒྱུ་དང་བརྡ་རྟགས་མེད་རྒྱུ་དང་ཨ་ནི་སོ་སོ་གི་ཁ་པར་ཡིན་བྱས་ནས་བཏང་མ་ཐུབ་པའི་དུས་ཚོད་འདི་མང་པོ་ཅིག་ཁོ་རང་ཚོ་ལ་གདོང་ལེན་བྱེད་དུས་ཙམ་པ་ཁོང་ཚོ་གི་དྲི་བ་སླེབས་ཡ་ཅོ། ད་བོད་ནང་ལོགས་ལ་གནས་ཚུལ་རྒྱ་མི་གིས་བཤད་བསྡད་རྒྱུ་དེ་བདེན་པ་རེད་མ་འདུག་ལབ་ཡ་ཅོ། དངོས་ཡོད་གནས་ཚུལ་དང་མཐུན་གྱི་མི་འདུག་ལབ་ཡ་ཅོ། འདི་གནས་ཚུལ་ཁོང་ཚོ་གི་ཝེ་པོ་དྲ་རྒྱ་ནང་ལོགས་རེད། དེ་གའི་པར་རྒྱབ་ཅིག་ཕར་ཚུར་བསྐུར་རེས་བྱས་ཅོ། ཁོ་རང་རྒྱ་མི་མི་ཁོ་རང་གིས་ནི་བོད་ཕར་ཚུར་བཏང་རེས་བྱས་བྱས་རྒྱ་ནག་ཁོ་རང་ནང་ལོགས་ལ་ནི་འདི་བཏང་མཁན་ཤུགས་ཆེན་པོ་ཞིག་འདུག་ར། དང་ད་ལྟ་འདི་ནང་ལོགས་ལ་ད་རྒྱ་ནག་ཁོ་རང་གི་ཝེ་པོ་དྲ་རྒྱ་གི་ད་མའི་ཀྲོ་བི་ལོག་གར་ཁོ་རང་ཚོ་གི་བྲིས་རྒྱུ་འདི་རེད། དངོས་གནས་འདི་ཡོད་རེད་པས་ལབ་ཡ་ཅོ་ར། ད་བོད་ནང་ལོགས་ལ། ད་ནི་ངས་གོང་ལ་ཞུས་ནང་བཞིན་ད་འདི་ག་ལོ་རེད། ཇོ་ཁང་འགྲོ་ཆ་བཞག་ན་ཇོ་ཁང་ནང་ཇོ་ཁང་འགྲམ་དུ་བ་ད་དུས་ཚོད་གཅིག་ལ་ཨ་ནི་ཐེངས་མ་གཅིག་ད་ལྟ་རང་ལུས་མེར་སྲེག་ཇོ་ཁང་འགྲམ་དུ་བ་བྱེད་དུས་ཙམ་པ་རྦད་དེ་མི་ལས་ཨ་ནི་དམག་མི་མང་བ་འདུག་ལབ་ཡ་ཅོ། དཀྲུག་མཁན་མང་བ་འདུག་ལབ་ཡ་ཅོ། འདི་ག་འདྲ་རེད་ལབ་ཡ་ཅོ། ཨ་ནི་ཀན་ལྷོ་ཁུལ་དུ་བ་ཨ་ནི་ཁོང་ཚོ་ཡུལ་སྐོར་སྤྲོ་འཆམ་འགྲོ་དུས་ཙམ་པ་ཁ་པར་ད་ལྟ་མ་རག་ཡ་ད་ད་ག་ནང་བཞིན་གྱི་ཨ་ནི་རྦད་དེ་ཁ་པར་སྐོར་ཁ་བཀག་བཅུག་རྦད་བི་ལོག་བྱས་ཡ་ཅོ་ར། ཨ་འདི་ལ་མང་པོ་བྱུང་འདུག་བ། རྔ་པ་ཁུལ་ལ་འདི་ད་གི་SMS་དང་GPS་མེད་པ་བཟོ་ཡ་ད་ཨ་ནི་མི་ཊར་50་སྔོན་ལ་པུ་ལིས་ཀྱིས་འདི་བཞག་ཡ་དེ་གི་ཚང་མ་བྱེད་དུས་ཙམ་པ་མང་པོ་ཅིག་དཀའ་ངལ་འཕྲད་ཡ་ཅོ། ད་འདི་ནས་མར་ཞུས་པ་ཡིན་ན་ད་ལྟ་རྒྱ་ནག་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་མང་པོ་ཅིག་ད་ལྟ་ང་ཚོས་ཀྱིས་ད་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། རྒྱ་མི་གཞུང་གིས་ད་ཕྱི་རྒྱལ་ནས་ཡིན་པའི་ད་ལྟ་དུས་ཚོད་མི་འདུག་འདི་བེན་བྱས་ཡོད་རེད་བ། དེ་དུས་ཙམ་པ་ཨ་ནི་ད་བེད་སྤྱོད་བྱེད་མ་ཐུབ། རྒྱ་ནག་ཁོ་རང་གིས་ད་རྒྱལ་ནང་གི་དྲ་རྒྱ་མང་པོ་ཅིག་ཁ་ཕྱེ་ཡོད་རེད་བ། རྒྱལ་ནང་དྲ་རྒྱ་འདིའི་ནང་ལོགས་ད་བེད་སྤྱོད་བྱེད་མཁན་ཤུགས་ཆེན་པོ་ཞིག་སླེབས་བསྡད་ཡོད་རེད། རྒྱལ་ནང་དྲ་རྒྱ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་གཅིག་པ་གཅིག་རྐྱང་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་བེད་སྤྱོད་བྱེད་སྟངས་འདྲ་བོ་ཡང་རྒྱ་མི་གིས་བཟོས་བཞག་གཅིག་པ་གཅིག་རྐྱང་འདྲ་ཀོ་པི་ཀེཊ་ཨ་འདྲ་འདྲ་བོ་ཅིག་གདོང་དེབ་ཆ་བཞག་ན་རེན་ཌེན་འདྲ་བོ་བཟོས་བཞག་རེད་བ། གདོང་དེབ་ལ་ཅེ་ལེན་ཇི་འདི་བྱས་ཡ་ལ། ཨ་ནི་ཡུ་ཊུབ་ལ་ཡུ་གོ། ཨ་ནི་ཝ་ཊི་སེབ་ལ་ཝི་ཅེཊ་བྱས། ཊུ་ཝི་ཊར་ལ་ཝེ་པོ། ཨ་འདྲ་ཅིག་མང་པོ་བཟོས་བྱས་ད་ག་ནང་བཞིན་བཟོས་པ་ལས་ལྷག་ཨ་ནི་བེད་སྤྱོད་བྱེད་མཁན་ལས་ཤུགས་ཆེར་ཆེར་འགྲོ་ཡ་ཅིག་ཉིན་རེ་ཉིན་རེ་ཨ་འདྲ་ཆགས་བསྡད་ཡོད་རེད་བ། ཨ་ནི་ད་ལྟ་ང་ཚོ་སྐད་འཕྲིན་འདི་ཆ་བཞག་པ་ཡིན་ན། 2011་བཟོས་རྒྱུ་རེད་བ། ཝི་ཅེཊ་འདི། 2011་བཟོས་རྒྱུ་རེད། དེ་ལས་བེད་སྤྱོད་བྱེད་མཁན་ད་ལྟ་ས་ཡ་600་སླེབས་ཚར་བ། བེད་སྤྱོད་བྱེད་མཁན་2011་ནས་ད་ལོ་ཕལ་ཆེར་4་ནང་ལོགས་ས་ཡ་600་སླེབས་ཚར་བ་རེད། འདིའི་ནང་ལོགས་ལ་ཨ་ནི་འཛུལ་མཁན་ཡོད་ར། རེ་ཇི་སི་ཊར་བྱེད་མཁན་འདི་འདི་བརྒལ་གྱི་འདུག་1་བི་ལི་ཡན་བརྒལ་གྱི་འདུག་ད་བེད་སྤྱོད་མ་བྱེད་མཁན་ཡོད་ར། རེ་ཇི་སི་ཊར་གཅིག་པོ་བྱེད་མཁན་1་བི་ལི་ཡན་བརྒལ་གྱི་འདུག་ར། འདི་ཨི་མེཇ་འདི་བྱེད་རོགས། ཨ་ནི་དགོང་དག་ད་དུས་ཚོད་མིན་ད་མགྱོགས་པོ་ཞིག་བྱས་ཤི་ར། འདི་ད་མི་མང་དཀྱུས་མའི་གསར་འགོད་པ་ལབ་ཤི་དོ། ད་བོད་ནང་ཤུགས་ཆེ་ད་ག་རང་རེད། བོད་ནང་ལོགས་ལ་ཨ་ནི་ཕྱི་རྒྱལ་གྱི་ད་གསར་འགོད་པ་བཏང་གི་ཡོད་མ་རེད། སྒོ་བརྒྱབ་བཞག་རེད་བ། སྒོ་བརྒྱབ་དུས་བཀག་བསྡད་དུས་ཙམ་པ་གནས་ཚུལ་གང་ཚ་མཁོ་སྒྲུབ་བྱས་དང་གནས་ཚུལ་ཚུར་བཏང་ཡ་དང་གནས་ཚུལ་རག་ཡ་དེ་ག་ཚང་མ་ང་ཚོ་མི་མང་དཀྱུས་མའི་གསར་འགོད་པ་རང་རག་ལས་ཀྱི་བསྡད་ཡོད་རེད། ཨ་ནི་ཁོང་ཚོ་ཡིན་པ་ཡིན་ན་ང་ཚོ་གི་དམིགས་བསལ་གྱི་སྦྱོང་བརྡར་ཡང་དེ་གས་སྤྲད་ཡོད་མ་རེད། ཨ་ནི་སོ་སོའི་ལག་ཐོག་ཁ་པར་བེད་སྤྱོད་བྱས་ཡིན་ནའི་སོ་སོ་གི་འདི་བྱས་པ་ཡིན་ནའི་ག་རང་མང་དུ་ད་རང་ལུས་མེར་སྲེག་བཏང་མཁན་140་ལྷག་ཙམ་བྱུང་ཡོད་རེད། བོད་ནང་ནང་དེ་གས་ཀྱི་པར་དང་གནས་ཚུལ་དང་ཅིག་ཡོད་ར། མཁོ་སྒྲུབ་དེ་ཚོ་བོད་ནང་དེ་ཉིད་མི་ད་ཉེན་ཁ་ཡོད་རེད། ད་ཉེན་ཁ་ཤུགས་ཆེན་པོ་རྒྱ་ནག་གི་ལམ་རྩ་འདི་ན་སྐད་འཕྲིན་བེད་སྤྱོད་བྱས་བྱས་བརྒྱུད་སྐུར་མང་པོ་བྱུང་ཡོད་རེད། ཡིན་ནའི་ཉེན་ཁ་ལ་མ་འཛེམ་བྱས་བྱས་གནས་ཚུལ་དེ་གས་ད་ང་ཚོའི་གི་མི་གི་སྲོག་དམ་སུ་གློད་རེད་ཟེར་བ། དེ་ཡིན་དུས་ཙམ་པ་ང་ཚོའི་གི་ཨ་ནི་ཁོང་ཚོ་གི་ད་སྲོག་གློད་རྒྱུ་དེ་ང་ཚོས་ཆུད་ཟོས་མ་བཏང་བྱས་ང་ཚོ་བཙན་བྱོལ་ནང་བཏང་བྱས་གནས་ཚུལ་དེ་གས་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཀྱི་ལབ་བྱས་ཨ་ནི་ཁོང་ཚོ་གི་རྦད་དེ་བཏང་མཁན་བཏང་མཁན་བྱས་བྱས་སོ་སོ་རང་སྲོག་ལ་མ་འཛེམ་པ་ཨ་འདྲ་མང་པོ་ཞིག་བོད་ནང་ལོགས་ལ་ད་བྱས་བསྡད་ཡོད་རེད་བ། ད་པར་དེ་གས་ཚང་མ་བཙན་བྱོལ་ནང་སླེབས་ཡ་དེ་བོད་ནང་ནས་ཚུར་ཐད་ཀར་བཏང་བ་ཡོང་གི་ཡོད་རེད། མཚམས་མཚམས་ཡང་ཕྱི་རྒྱལ་བརྒྱུད་བྱས་གནད་འགག་བྱས་བྱས་ད་ལྟ་བདེ་སྲུང་གི་གནད་འགག་བྱས་བྱས་ཁོ་རང་ཚོ་གི་ཕྱི་རྒྱལ་ནས་ཕར་སྦེལ་ཇམ་འགྲོ་བ་དང་ཧྥ་རན་སི་འགྲོ་བ་དང་དེ་ནས་པར་དེ་ཚུར་བསྐུར་ཡོང་ཨེ་འདྲ་བྱས་སྐོར་རྒྱབ་བྱས་ཡོང་རྒྱུ་མང་པོ་འདུག་ར། གསར་འགོད་པ་འདིར་སྐད་ཆ་དྲིས་སོང་། ཁོང་ཚོ་ཡིན་འདི་གསུང་གི་འདུག་ཨ་ནི་རྒྱ་ནག་ནང་ལོགས་ཆ་བཞག་ན་ད་ཡང་ཡུལ་སྐོར་སྤྲོ་འཆམ་མང་པོ་ཞིག་སླེབས་དུས་ཙམ་པ་བོད་ནང་ལོགས་ཀྱི་གནས་ད་ཡུལ་སྐོར་གྱི་ད་ག་ལབ་དགོས་རེད། སྤྲོ་འཆམ་སླེབས་མཁན་དེ་ཚོའི་གི་ད་ཆོས་དད་ལ་རྡོག་རོལ་བཏང་ཡིན་པ་ནས་བོད་པའི་གི་ད་རིག་གཞུང་ད་དེ་གས་ཚང་མ་ལ་རྩེད་མོ་རྩེ་བྱས་ཁོང་ཚོས་ཧ་མ་གོ་བའི་དབང་གིས་ཡིན་པ་ནས་རེད། ག་རེ་བྱས་པ་ཡིན་ནའི་ཨེ་འདྲ་བྱེད་དུས་ཙམ་པ་དེ་གས་ཚང་མ་བོད་མི་གི་འགན་འཁྱེར་བྱས་བོད་ནང་བསྡད་མཁན་གྱི་པར་རྒྱབ་བྱས་རེད་བ། དེ་གས་ཚང་མ་སྐད་འཕྲིན་དང་ཝེ་པོ་དྲ་རྒྱ་ནང་བཏང་རེས་བྱས་བྱས། ད་ལྟ་ང་ཚོ་གི་འདི་གའི་མཐོང་ཆུང་བཏང་གི་འདུག་ལབ་དུས་དམིགས་བསལ་གྱི་ད་བོད་ནང་ལོགས་བསྡད་མཁན་མི་མང་པོ་ཅིག་གི་སེམས་ནང་ལོགས་ཚོར་བ་སླེབས་ཡ་ཆོག་ང་ཚོ་བོད་པ་ལབ་ན་ཨ་ནི་ལོགས་ཀ་ཞིག་རེད་དོ། ཨ་ནི་ང་ཚོ་ལ་འགན་ཡོད་རེད་ལབ་ཡ་ཆོག་ཁོང་ཚོ་གི་འགན་འཁྱེར་བྱས་ཝེ་པོ་དང་ད་ལྟ་སྐད་འཕྲིན་འདི་གི་དྲ་རྒྱ་འདི་ནང་ལོགས་ལ་ཤུགས་ཆེན་པོ་ཅིག་ཕར་ཚུར་ག་ལབ་དགོས་རེད། སེམས་ཚོར་ངང་ནས་ད་བསམ་ཚུལ་བརྗེ་ལེན་བྱེད་ཡ་ད་ཨ་ནི་བསམ་ཚུལ་ལ་ད་ག་ལབ་དགོས་རེད། རྡོག་རོལ་བྱེད་མཁན་དེ་ཚོ་ལ་ཨ་ནི་མཉམ་དུ་རུབ་རྒྱབ་བྱས་ཕར་ཚུར་ཨ་ནི་ཁ་གཏད་བཅག་ཡ་ད་ཨ་འདི་བྱུང་བསྡད་ཀྱི་འདུག་ར། ཨ་ནི་མཐའ་མ་དེ་ད་ལྟ་འདི་ག་རེ། ཁ་སང་སྔོན་མ་ད་ཡང་བོད་རང་སྐྱོང་ལྗོངས་ཀྱི་ཚོགས་འདུ་ཚོགས་དུས་ཙམ་པ་ཨ་ནི་གཞི་རྩའི་བྱས་པ་ཡིན་ན་བོད་ནང་ལོགས་ལ་ཨ་ནི་སྟག་ལྤགས་དང་དེ་གའི་ཚང་མ་སྲམ་ལྤགས་དང་དེ་གའི་ཚང་མ་གོན་ཡ་དེ་གའི་ད་ཞུ་ཉུང་རུ་འགྲོ། སྐྱབས་མགོན་རིན་པོ་ཆེ་གིས་འདི་ཅིག་གསུང་རྒྱུ་ཕལ་ཆེར་བ། ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་རྐང་བཙུགས་ནས་ད་བོད་ཀྱི་ཁོང་ཚོ་འགོ་ཁྲིད་དེ་ཚོ་ཚོགས་འདུ་སླེབས་དུས་ཙམ་པ་གོན་བཅུག་ཡ་བྱ། ཁོང་ཚོ་གོན་བཅུག་དུས་ཙམ་པ་ཡང་བོད་ནང་བསྡད་མཁན་མི་མང་གི་འགན་འཁྱེར་བྱས་དེ་གའི་པར་རྒྱབ་བྱས་སྐད་འཕྲིན་ནང་བཏང་ཡ་བྱ་ད། ཁོང་ཚོ་ལ་དངུལ་དང་ཨ་ནི་མིང་རག་པ་ཡིན་ན་ང་ཚོའི་གི་བོད་པའི་མེས་པོ་དང་མི་རིགས་དང་ལ་རྒྱ་དེ་ཚོ་བརྗེད་ཚར་རེད། ཁོང་ཚོ་ངོ་ཚ་གི་མ་རེད། འཇམ་འདྲེ་རེད་ཟེར་ལབ། ཁོང་ཚོ་རྦད་དེ་ལམ་ཁ་དུ་བ་འགྲོ་དུས་ཙམ་པ་རྦད་གདོང་སྒུར་སྒུར་བྱས་བྱས་འགྲོ་ཡ་ཡིན་ཏེ་མི་མང་གིས་ད་ལས་འགུལ་ཤུགས་ཆེན་པོ་ཞིག་འདི་ཞིག་སྤེལ་བསྡད་པ་རེད་བ། ཨ་ནི་ཨེ་འདྲ་འགྲོ་བྱེད་ར། བཙན་བྱོལ་ནང་ལོགས་ཁ་སང་ང་ད་འདིའི་ནང་ལོགས་མང་པོ་ཅིག་ལ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ལ་སྐད་ཆ་དྲི་ག་འགྲོ་ཡིན་ར། སྐད་ཆ་དྲིས་ཨ་ནི་དྲ་རྒྱ་གི་གནས་སྟངས་དང་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་གི་ད་ང་ཚོ་གི་ད་མི་འབོར་འདི་ནང་ལོགས་ལའིཀ་བྱེད་མཁན་ག་ཚོད་ཅིག་འདུག་ད་འདི་ཙམ་པ་ཅིག་མང་ཆེ་འགྲོ་ཅིག་ཚད་དཔེ་ཉུང་ཉུང་རེད་ཤག་ཁྲི་གཅིག་བརྒལ་རྒྱུ་ཕལ་ཆེར་གཞུང་འདི་མི་འདུག་ར། གྲངས་ཀ་བཙལ་འགྲོ་ཞེས། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ལོགས་ནས་ད་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ལ་ད་ང་ཚོ་གི་ག་ལབ་དགོས་རེད། ཁོག་ཤོས་འགྲོ་དེ་ང་ཚོ་གི་Student for Free Tibet ད་ལྟ་ཁོ་རང་ཚོ་གི་ཨ་ནི་བེད་སྤྱོད་བྱས་བྱས་འགན་འཁྱེར་བྱས་ར། གནས་ཚུལ་ག་རེ་བྱུང་ནས་ཁོང་ཚོ་གི་ཨབ་ཌེཊ་བྱས་བཏང་མཁན་བཏང་མཁན་འགྲོ་བྱས་བྱེད་རྒྱུ་བྱས། ཨ་ནི་ད་ནང་བཞིན་གྱི་བུད་མེད་ཚོགས་པ་དེ་ཚོ་སྐད་ཆ་དྲིས་པ་ནས་ཁོང་ཚོ་ཡིན་ད་དེང་སང་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ནང་པར་བླུག་ཡ་དང་དེ་བྱས་བྱས་མང་པོ་ཅིག་ཤུགས་ཆེན་པོ་བྱས་བསྡད་འདུག་ར། དེ་བྱེད་དུས་ཙམ་པ་མི་མང་པོ་ཅིག་སྐད་འབོད་ཡིན་པ་ནས་ལས་འགུལ་ཡིན་པ་ནས་དེ་དུས་སྤེལ་དུས་ཙམ་པ་ཡོང་ཐུབ་ད་ཡོང་ཐུབ་མཁན་ཡོད་རེད། ཡོང་མ་ཐུབ་མཁན་ཡོད་རེད། ཡོང་མ་ཐུབ་པ་ཡིན་པ་ཡིན་ན་ཡང་སྤྱི་ཚོགས་འབྲེལ་མཐུད་དྲ་རྒྱའི་ནང་ན་ཁོང་ཚོས་ཀྱི་སེམས་ཚོར་སྟོན་བྱས་ར། ད་ཡོང་ཐུབ་མ་སོང་ཡིན་ནའི་ཁྱེད་ཚོས་ལས་འགུལ་སྤེལ་ཡག་པོ་སྤེལ་ཤག་ ལས་འགུལ་སྤེལ་སྤེལ་ཤག་ཨ་ནི་རྗེས་སུ་ཡི་རང་བསྔགས་བརྗོད་ཅིག་ཡོད་རེད་བ། སྐུལ་མ་བཏང་རྗེས་ཨ་ནི་ཤུགས་ཆེན་པོ་ཞིག་བྱེད་བསྡད་ཀྱི་འདུག་ཟེར་བ། ཐུགས་རྗེ་གནང་། ད་དུས་ཚོད་རྐྱེན་པས་ཞེ་དྲག་འདི་བྱེད་མ་སོང་ནས། Good morning, everyone. My name is Tenzin Namga. I came from Bangalore. So today my topic is on a study on socio-economic impact of remittances on forward migrants household of Tibetan refugees in India. So before I begin, I would like to share how I came to this particular topic. So it's like for me, experience based. During my degree time, all my friends, they couldn't go for higher education, and I got this opportunity. So I was thinking, like, why I got this. So for me, my brother helped, that is through remittance. And then again, the question triggered in my head that, you know, whether it's really impacting. Then I inquired few Tibetan old women and men, and they answered that, you know, definitely it's helping. And few, they told that without remittances, we would have died. And then for some, it's helping for rituals. So that's why I discussed with my guide, and he said that that is possible. So that's how I came to this topic. So migration, when we talk about remittances, we can't exclude migration. So according to World Bank 2012, 3% of world population, they live outside their country of birth. And it has gained importance due to social, political, and economic significance, both at sending and receiving countries. And why do people migrate? Many have discussed already, due to these factors. And Tibetan, of course, it comes under political factors. And today, when I speak about Tibetan, I will be using Tibetan, you know, as a different aspect, because if I say in that sense, it will be biased. So please forgive me for that. So India has been hosting various kinds of refugees, such as Sri Lankan, Bhutanese, and they have given special preference for Tibetan. So according to Tibetan Demography Survey, there are around 1 lakh Tibetans staying in India. And since then, the livelihood has been a bigger issue. And under livelihood, there are five components. So I'll be looking into three components, that is human capital, then financial and social capital. So then, the initial times of settlement, it was like this. And during my field survey, I found the huge gap. So that's why I put it here. So what do you mean by remittances? It means the earning migrant sends home, sends from a country other than their own and to a relative in their country of origin for the purpose of meeting certain economic and financial obligations. So international migration are expected to remit more than 550 billion in earnings in 2013, of which 414 billion follows to developing countries. And according to American Development Bank, it has outpaced foreign direct investment and official development assistance. And 40% of remittance goes to Mexico, and 15% of GDP Jamaica, Haiti and El Salvador. Then India also tops in receiving remittances from China as compared to China, Philippines, Mexico and Nigeria. Remittance by overseas Indians amounted to 70 billion. So in India, it's mostly from Kerala migrants, which started during 1970s due to Gulf migration. And in Kerala, there is one center called Center for Development Studies. They have spent, like, there's a professor, Zakaria, who has spent 60 years in migration studies. So this is showing how it's important. But in our, this thing, it's lacking, datas are lacking. So when I speak about livelihood issues, I have based on three components: human, financial, and social capital. So I will discuss in detail what it's all about. And while reviewing, I have seen the positive impacts. It's impacting education, it creates assets, durable goods, and it also helps age household for the income, and it also raises standard of living of developing countries particularly. So these are the authors who have supported the impact of remittances on building human capital. Then financial capital, it improves financial systems, and it also creates business, saving and investment in the household, entrepreneurship development, potential source of development finance. So these are the variables which I'll be looking in my research. Then social capital is a new phenomena. They are talking about trust and network, whether remittance is helping to build this particular thing. And then collective remittance, again, then hometown association. So these are the authors who spoke about remittance impacting social capital. So while reviewing those, these are the research questions which occurred. Do remittances enhance asset creation of forward migrants household? Do remittances improve the saving and investment pattern of forward migrants household? Do remittance augment social upliftment of forward migrant household? So my topic is focusing on migration to forward migration, and then from there remittances and impacting these three. So my general objective is, sorry, to study the socio-economic impact of remittances on forward migrants household of Tibetan refugees in India. So my specific objective is to examine the flow of financial assistance from Tibetan government towards Tibetan refugee. That I will be looking from secondary data, because this will show how this thing, remittance, it's the gap is there where our government, they couldn't reach the particular household, and that's how they are searching for alternative source of income. So that's how, that is my first objective. Then to understand, definitely, to understand the socio-demographic characteristic of forward migrants household. This will show how remittance is impacting on the migrant household, and then to identify the predominant factors of human, financial and social capital associated with remittance, and then to study the impact of remittance. That is the most important objective for my research, to study the impact of remittance on these three variables. So it is important to operationalize all my variables, because it may differ from one person. So Tibetan refugees here, it refers to refugee who came from India to seek place of safety after Chinese invasion. So I will go quickly because I have lots of slides to finish. Then remittance, this also I discussed. Then forward migrant, it refers to the Tibetan refugees who migrated from India towards Western and European countries. There are many, but I'll be focusing only on these two countries. And then human capital, in my study, usually human capital, it discussed with, they discuss about knowledge and skills. But in my study, I have captured these important variables. So for that, I have developed items under this: health, education, hygienic condition, own house, development in usage of home appliances, and their mobility usage, and the improvement in occupation. Financial capital, in this particular study, I have taken only saving and entrepreneurial activities, and social capital, it covers such as infrastructure. In many communities, Tibetan communities, I have found that they are helping, they have some group within camp, and they are sending money there, and they are trying to build infrastructure and help needy people. So research method, I'll go quickly because this thing and lack of time. I have applied two stage. In the first stage, pilot study, because I have developed a tool to measure these three variables. So that's why, to check the completeness of tool, I have developed 43 items under these three aspects. Under human capitals, 13 items, financial 13, for social capital, 17. So all it became 43. So my data collection to check the completeness of tool, I have taken Himachal Pradesh and Karnataka. And this is for pilots, so that's why I collected only 50 items, 50 households. And then It has questionnaire, interview schedule has two parts. First is part A, descriptive questions, and then second, obviously, the tools, and then the reliability test was applied. So Cronbach alpha, it was found to be 0.0794, which is good. So that's why I have retained all the items. And then from the pilot study, I have come to the conclusion of this thing, to decide my final study. So under final study, I have captured Bir, Kollegal, Mundgod and Bylakuppe Old Camp. So in my final study, I have taken 400 households, and then I have retained all the items by increasing the sample size because that Cronbach alpha was coming high. That's why I have maintained that. And then for statistical tool, in my final study, I have used descriptive, factor analysis, regression, and regression using dummy. So what are the problem I face is acquiring data individually. Sometimes it was a very tedious task, and then there are very shortage of information. So in my final study, there are around 38 Tibetan settlements in India formerly, and then I have segregated on two bases, high economic access region and low economic access region. What do you mean by high access region is high, defining that nearest to railway station, market, all those aspects I have considered, nearby airports, bank facilities, then low is vice versa. And then based on the population, I have selected two from high and two from low. And then under high, Bylakuppe and Mundgod came, and they have around 600 household approximately. From there, I have taken 10%. So it became 60 plus 40, 100 household from Mundgod camp, 100 from Bylakuppe. Again, same thing I applied to low economic access region, Kollegal and Bir. They are having 300 households. So 35%, 25% I have taken. So overall, it became 400 households. So in my this thing analysis part, I have used descriptive analysis based on secondary data. Then socio-demographic, definitely descriptive. So the third and fourth, it's very important to identify the predominant factors under this. For this, I have used factor analysis. And then to study the impact, I used regression. So this I tried to get from Department of Finance. It was very tough to get, but through Prime Minister's letter, consent and all, then I could able to get. So this one, it's showing that there has been increase in budget, but due to human resource problem and all, it couldn't reach to, you know, proper planning. So that's why they are going for alternative source of income. And then for various causes, their spending, expenditure has been distributed into various causes. So here we can clearly see that in 2014 to 15, the budget has allocated more on education. So now it must be on the way or process. That's why. And then this one again, from education department, I could collect this data. And in this data, we can clearly see that a lot of funds are used for infrastructure and educational activities rather than higher education. So again, all these issues are cropping up. And then again, I went to health department and I collected this data. So here also we can see that they're spending a huge amount on preventive cares and awareness. Again, primary health care, it was, you know, compared to that, it was lacking. Then socio-demographic characteristic. Again, this one, it will show a clear picture how its remittance is impacting. So primary data, 47.3% of respondent had was above 70 years old. And then gender, male was more, and 62.3% were married. 86% of respondents were illiterate and elderly. And regarding employment, they belong to old age, so they are highly dependent on remittance income. And since they all, next, I mean, their main source of income is agriculture. So regarding primary remitters, I have tried to collect few interesting findings. With regard to forward migrants' age, 31, it falls under 31 to 35 and 36 to 40 who send remittance. And despite their difficulties in destination countries, they still send remittance, and female sends more remittance. And then, though they are illiterate, they will send remittances towards their family. And then, usually in many studies, once they are married, it's very difficult to help families. But in our community, it's very, you know, seen that due to sense of altruistic behavior, they are sending more remittances. And then this is quite very sad to see that 94% of the primary remitters falls in the hospitality sectors. They are not mentioning what kind of job they are doing. So 94%, only 6% falls in a teacher and white collar jobs. So mostly they are in blue collar jobs. And then female dominates, but still male remits. And their favorite destination country is USA. So I'll So under the methodology, we have to spend more time for this. So under factors extracted from human capital, standard of living, which are rotated after doing rotated component matrix, these are high values. So that under health, drinking water, sanitation, it's coming under that, and education, schooling and higher education. So I'll quit that. So these are the predominant factors under these three dimensions, under human, standard of living, health, education, under financial, this thing, social capital. Study again the impact here, p value is significant, which shows that there is a significant impact of remittance on human capital formation. Again, for financial, it's not statistically significant. And social capital, it's not significant. This one, I will quit. So the proposed model from the study, from my study, it shows that from resettlement to reintegration to livelihood to these three major components. So my recommendations is data on migration and forward migration need to be strengthened. Then financial capital, it was lacking because there was no proper financial systems. And then social capital, again, I found there's a huge gap between Tibetan government and Tibetan inside the community. So if we bridge this gap, there will be more flow of remittance. If they implement a proper plan, definitely remittance will flow, and again, it can create for the welfare of the society. So for future researcher, my suggestion is you can do research on non-remittance and remittance both. I have taken only this time remittance receiving household. You can look into non-receiving as well, so that you can see the impact more clearly. And then again, there are many studies what determines remittances. So limitation, I have taken only 400 household, and I excluded East due to resource constraint. So this is in Bir settlement, Kollegal, Mundgod, Bylakuppe. Yeah. Thank you. རྣམ་པ་ཚོ་ཚང་མ་ལ་ཉིན་གུང་ཕྱེད་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། ཨ་ནི། ད་དེ་རིང་ངས་བཤད་ཡ་དེ་ཡིན་པ་ན། བོད་ཀྱི་རྒྱལ་ཞེན་དང་མི་རིགས་ཀྱི་ངོ་བོ། སྲིད་དོན། ལབ་ཡ་ཁ་བྱང་འདི། གཙོ་བོ་བདམས་ཡ་འགྲོ་དེ་ང་རང་ངོས་ནས་དང་པོ་ནས་བདམས་བྱ་རྒྱུ་ཅིག་མ་རེད། ཁ་སང་སྲིད་བྱུས་ཉམས་ཞིབ་ཁང་གི་དང་པོ་ད་རྣམ་པ་ཚོ་ཚང་མས་དེའི་སྐོར་ལ། ད་རྩོམ་ཤོག་བྲིས་ནས་ཡོང་དུས་གང་ལ་ནང་ནས་མཐོང་ཡོད་ཀྱི་རེད། བརྗོད་བྱ་ཁ་བྱང་ཁ་ཤས་ཅིག་བྲིས་ཡོད་པའི་ནང་ནས་ཁ་བྱང་བཞི་པ་ཡིན་བསམ་སོང་། ཕལ་ཆེར་དེ་འདྲ་ཅིག་གང་ལ་འདི་འདྲ་ཅིག་འདུག་དེ་གདམ་དགོས་ཡག་གི་རྒྱུ་མཚན་འདྲ་བོ་ཞུ་ཡ་ན། ཁ་བྱང་ཁ་ཤས་ཅིག་འདུག་ལྷག་པར་དུ་ག་རེ་ཟེར་ན་ང་ཚོའི་བཙན་བྱོལ་གི་གནས་བབ་དང་ད་ཅིག་ཕྱོགས་མང་པོ་ཅིག་ནས་གི་རྩོམ་འདུག་ཡིན་ན། བོད་ཀྱི་རྒྱལ་ཞེན་དང་མི་རིགས་ཀྱི་ངོ་བོ། སྲིད་དོན་ལབ་ཡ་འདི་གདམ་དགོས་ཡ་གི་རྒྱུ་མཚན་འདྲ་བོ་ག་རེ་རེད་ཞུ་ཡ་ན། གཙོ་བོ་དེ། བོད་པ་ད་ང་ཚོ་ལྟ་བུ་ཟིག་མཚོན་པ་ན་ཕྱི་ནང་གཉིས་ཀྱི་ནས་ད་ལོ་60་70་ཅིག་རིང་གི་ང་བསྡད་རེད། ཕྱི་ལོགས་དང་ནང་ལོགས་གཉིས་ཆ་ན་ཡོད་རྒྱུ་བོད་པ་ཚང་མ་གི་ད་ནང་ལོགས་ད་བོད་རང་གི་ས་ན་ཡོད་རྒྱུ་གི་བོད་པ་ལྟ་བུ་ཟིག་མཚོན་པ་ཡིན་ན། ཕྱི་ལོགས་ལ་རེ་བ་ཆེན་པོ་ཅིག་བརྒྱབ། ཡིད་ཆེས་ཆེན་པོ་ཅིག་བྱས། དུས་བསྡད་ཡོད་རེད། ད་ཕྱི་ལོགས་ན་ཡོད་རྒྱུ་དེ་ཚོ་ཡིན་པ་ན་ནང་ལོགས་ལ་ཕར་ལོག་ཡ། ད་རང་གི་མེས་པོ་ད་ཕ་མ་སུ་ཕ་ཡུལ་ངོ་མ་དེ། དེ་ལ་ཕར་ལོག་ཡ་གི་རེ་བ་འདྲ་བོ་གཅིག་དང་། ཨ་ནི་གཅིག་ད་བདེན་པ་གི་མཐའ་དེ་ག་དུས་ན་གསལ་གི་ཡོད་ན་བསམ་བསམ་འདྲ་བོ་གཅིག་གི་རེ་བ་ཆེན་པོ་གཅིག་སྒང་ལ་བསྡད་ཡོད་རེད། ད་རྡོག་རྡོག་འདྲ་བོ་དེ་ཕྱི་ནང་གཉིས་ཆ་རེ་བ་ཆེན་པོ་གཅིག་སྒང་ལ་བསྡད་ཡོད་རེད། རེ་བ་བཅོལ་ས་དེ་རྒྱུ་མཚན་ག་རེ་བྱས་ནས་རེ་བ་བཅོལ་གི་ཡོད་རེད། ང་ཚོ་ལ་ཐོག་མར་ཐུན་མོང་ལ་དབང་བའི་ས་ཆ་གཅིག་ཁྱབ་ཁོངས་གཅིག་སྐད་ཡིག་དང་རིག་གཞུང་གཅིག་ང་ཚོ་ཐུན་མོང་གི་དཔལ་འབྱོར་གྱི་ཐོན་ཁུངས་གཅིག་ཡོད་པ་དེ་ཕར་ལ་ཤོར་ཡོད་པ་ཡང་བསྐྱར་ཚུར་ཐོབ་ཡག་གི་ཆེད་དུ་རེ་བ་རྒྱག་གི་ཡོད་རེད། ང་ཚོ་ལ་ཐུན་མོང་གི་ས་ཁོངས་དང་རིག་གཞུང་གཅིག་ཡོད་རྒྱུ་དེ་ག་རེ་རེད་ཟེར་ན། ད་ང་ཚོའི་རྒྱལ་ཁབ་ཡིན་ཟེར་གི་ཡོད་རེད། རྒྱལ་ཁབ་ལབ་ཡ་དེ་ག་འདྲ་ཅིག་ལ་དགོས་ཀྱི་རེད། ད་རྒྱལ་ཞེན་བྱེད་མཁན་ཅིག་ཡིན་པ་ན། དང་པོ་རང་ཉིད། རྒྱལ་ཞེན་ལབ་ཡ་དེ་གོ་བ་ལེན་ཡ་ལ་རྒྱལ་ཁབ་ལབ་ཡ་དེ་གོ་བ་འདྲ་བོ་ཅིག་མ་ཆགས་ཡིན་ན་ད་ཞེན་ས་ཅིག་གི་ཧ་གོ་མ་ར། དེ་འདུག་ག་ལ་ད་དང་གོང་དུ་ཞུས་ཟིན་པ་ནང་བཞིན། ང་ཚོ་བོད་ཕྱི་ནང་གཉིས་ཆ་ལ་ཡོད་རྒྱུ་གི་བོད་མི་ད་ས་ཡ་6་ཡོད་ན་རེད། བདུན་ཡོད་ན་བརྒྱད་ཡོད་ན་གང་ལྟར་ཀྱང་བོད་མི་ཚང་མ་ལོ་གི་རང་ཉིད་ཀྱི་ཞེན་ཁོག་བྱ་ས་གི་སྤྱི་འདྲ་བོ་དེ་ད་བོད་ཆགས་ཀྱི་ཡོད་རེད། ཡིན་ན་བོད་འདི་རྒྱལ་ཁབ་ཅིག་རེད་པས། ཡང་ན་མི་རིགས་ཅིག་རེད། མི་རིགས་ཅིག་ཡིན་ན་མི་རིགས་ཅིག་གི་རྒྱལ་ཁབ་ཆགས་རྒྱུ་དེ་འདྲ་ད་མང་པོ་ཡོད་རེད། རྒྱལ་ཁབ་ཅིག་གྲུབ་ཡ་ལ་རྒྱལ་ཁབ་དེའི་ནང་ན་མི་རིགས་ཁེ་གཙང་གཅིག་ཡིན་རྒྱུ་ཡང་ཡོད་རེད། ད་ཡིན་ན་ཡང་རྒྱལ་ཁབ་ལབ་ཡ་དེ་ངེས་པར་དུ་མི་རིགས་གཅིག་གིས་གྲུབ་དགོས་ཀྱི་རེད་ལབ་ན་དེ་རྩ་བ་ཉིད་ནས་མ་རེད། ད་རྒྱ་གར་དང་རྒྱ་ནག་གཉིས་ཆ་མཚོན་པ་ཡིན་ན་རེད། རྒྱལ་ཁབ་གཅིག་གི་ནང་ལ་མི་རིགས་དཔེ་མང་པོ་ཡོད་རེད། ཡིན་ན་མི་རིགས་གཅིག་དེ་ངེས་པར་དུ་རྒྱལ་ཁབ་གཅིག་གི་ནང་ལ་འདུ་དགོས་ཀྱི་རེད་པས་ཟེར་ན་དེ་ཡང་མ་རེད། མི་རིགས་གཅིག་རྒྱལ་ཁབ་ཁ་ཤས་ཆགས་བསྡད་རྒྱུ་ཡང་ཡོད་རེད། རྒྱལ་ཁབ་ཁ་ཤས་ཀྱི་ནང་ལ་འཐོར་བསྡད་རྒྱུ་ཡང་ཡོད་རེད། མི་རིགས་གཅིག་དེ་གི་རྒྱལ་ཁབ་གཉིས་གསུམ་གྲུབ་བསྡད་རྒྱུ་ཡང་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོའི་ཞེན་ཡུལ་ཚང་མ་གི་དཔེ་དེ་ཞེན་ཁོག་འདྲ་བོ་ཞེ་པོ་ཅིག་བྱས། སོ་སོ་བོད་པ་ཡིན། ང་ཚོ་བོད་པ་ལ་གཅིག་ཡོད། ང་ཚོ་བོད་པ་གི་གཅིག་ཡིན། ང་ཚོ་བོད་པ་ལ་གཅིག་ཐོབ་དགོས་ཀྱི་ཡོད་ལབ་ཡ་གི་བོད་པ་ལབ་ཡ་དེ་མི་རིགས་གཅིག་རེད་པས། ཡང་ན་རྒྱལ་ཁབ་གཅིག་རེད། འདིའི་སྐོར་ལ། དེང་སང་སློབ་མ་ཡིན་པ་ན་རེད། སྤྱི་ཚོགས་ཁྲོད་ནས་མི་མང་གི་སྐོར་ནས་གི་གོ་རྟོགས་འདྲ་བོ་དེ་ཞེ་དྲག་ང་རང་གི་ཡིན་ན་ད་ཤེས་མཁན་དེ་ཚོས་མཁྱེན་གི་ཡོད་རེད། མཁྱེན་མཁན་དེ་ཚོས་མཁྱེན་གི་ཡོད་རེད། དེ་ན་སྤྱི་འདྲ་བོ་བྱས་ན་མང་པོ་ཅིག་གིས་འདི་སྐོར་ལ་ཞེ་དྲག་ཧ་མ་གོ་རྒྱུ་འདྲ་བོ་དེས་མོག་མོག་འདྲ་བོ་ཅིག་མིན་འགྲོ་བསམ་བསམ་གི་ཚོར་སྣང་ཅིག་བྱུང་། དེ་ཡིན་དུས་སྒང་ལ་སྤྱིར་བཏང་འདི་མོག་མོག་ཆགས་དགོས་པའི་རྒྱུ་མཚན་དེ་མི་རིགས་ལབ་ཡ་དེ་གོ་བ་ཡག་པོ་ཅིག་མ་བྱུང་རྒྱུ་དང་། ཨ་ནི་རྒྱལ་ཁབ་ལབ་ཡ་དེ་ལ་གོ་བ་ཡག་པོ་ཅིག་མ་བྱུང་རྒྱུ། ལྷག་པར་དུ་ང་ཚོ་བོད་རང་གི་རིག་གཞུང་དང་ང་ཚོ་བོད་རང་གི་སྐད་ཆ། ད་སྒྱུ་རྩལ་དང་རྩོམ་རིག་ལ་སོགས་པ་ཚང་མ་གི་ནང་ལོགས་ལ་བོད་ལབ་ཡ་དེ་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་དགོས་རེད་པས། ཡང་ན་མི་རིགས་ཁེ་གཙང་ཅིག་ལ་ངོས་འཛིན་བྱེད་དགོས་རེད། འདིའི་ས་མཚམས་འདྲ་བོ་དེ་ཞེ་དྲག་གསལ་བོ་རང་མངོན་གྱུར་མེད་པའི་སྒང་ནས། སྤྱིར་བཏང་ཡོད་རེད། ཡིན་ན་མངོན་གྱུར་མེད་པའི་སྒང་ནས་བསྡད་ཡོད་པ་དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ཚང་མ་ལ་དུས་སུ་མོག་མོག་ཆགས་ཡིན་གྱི་རེད་བསམ་བསམ་འདྲ་བོ་དེ་འདྲ་ཅིག་གི་ཚོར་སྣང་བྱུང་། དེའི་རྒྱུ་མཚན་ལ་བལྟས་ཀྱི་ནི་ད་ལྟ་གི་ངའི་ཁ་བྱང་འདི་བདམས་ཡིན་ཟེར་ནས་ཞུ་ཡ་ཡིན། ཡིན་ན་ད་འདི་སྒང་ལ་འབྲི་ཡ་དང་བཤད་ཡ་གྲ་སྒྲིག་བྱས་ཞེ་དྲག་ཡག་པོ་བྱུང་མ་སོང་། རྣམ་པ་ཚོ་དང་པོ་ནས་དགོངས་སེལ་ཞུ་ཡ་ཡིན། ཨ་ནི་ད་དང་པོ་རྒྱལ་ཞེན། བོད་ལ་རྒྱལ་ཞེན་ལབ་དུས་སྒང་ལ། དང་པོ་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་ཁ་བྱང་དེ་བཞག་དུས་སྒང་ལ་བོད་ལབ་ཡ་དེ་རྒྱལ་ཁབ་ལ་ངོས་འཛིན་བྱས་ཚར་རེད། དངོས་གནས་བྱས་ན། ད་མི་ཚང་མ་བོད་པ་ཚང་མ་གི་ནང་བསམ་བློའི་ནང་ལོགས་ལ་ག་རེ་ཡོད་ཟེར་ན། བོད་ལབ་ཡ་དེ་རྒྱལ་ཁབ་ཅིག་ཡིན། རང་བཙན་གྱི་རྒྱལ་ཁབ་ཅིག་ངོ་མ་ཡོད་མྱོང་བ་རེད། ད་བོད་ཕྱི་ནང་གཉིས་ཆ་གི་བོད་པ་ཚང་མ་གིས་དེ་བསམ་གི་ཡོད་རེད། ཡིན་ན་དེའི་སྒྲུབ་བྱེད་འདྲ་བོ་དེ་རང་ཚོར་བ་གི་སྒང་ནས་གི་ཡིད་ཆེས་གཅིག་པུ་བྱས་བསྡད་ཡ་ཡིན་ན་མི་ལ་ར་འཕྲོད་ཡ་ཟིག་གི་ཡོད་མ་ར། སྐད་ཆ་གི་བརྒྱུད་རིམ་ནས་ར་སྤྲོད་ཡ་ལ་གཅིག་ནས་ག་རེ་དགོས་རེད། ལོ་རྒྱུས་དགོས་རེད། དཔང་རྟགས་དགོས་རེད། དཔང་རྟགས་དང་ལོ་རྒྱུས་ང་ཚོ་ལ་ཡིད་ཆེས་བྱེད་ཐུབ་ཅེས་ཅིག་འགྲིག་གི་མ་རེད། མི་ཚང་མ་ལ་ཡིད་ཆེས་བྱེད་ཐུབ་ཅེས་ཅིག་དགོས་ར། དེ་དགོས་དགོས་དུས་སྒང་ལ་ཁོ་ཁྲིམས་དང་སྒྲིག་གཞི་ཅིག་གི་ནང་ནས་ར་འཕྲོད་ཐུབ་དགོས་རེད། ང་ཚོས་དཀོན་མཆོག་གསུམ་ང་ཚོ་ལ་རྒྱལ་ཁབ་ཡོད་ལབ་ན་གཞན་པ་དཀོན་མཆོག་གསུམ་ཁས་མ་བླངས་ན་དེ་ཕན་ཐོགས་ཟེར་གི་ཡོད་མ་རེད། དེ་ཡིན་དུས་སྒང་ལ་ཁོ་ཁྲིམས་གཅིག་གི་ནང་ལ་འགྲོ་དགོས་དུས་ཡིན་གཅིག་མིན་གཉིས་རྒྱལ་ཁབ་དེ་ལ་ཚད་གཞི་གཅིག་སྒང་ནས་གཏན་འབེབས་བཟོས་ཡོད་ར། ད་ང་ཚོ་བོད་འདི་རྒྱལ་ཁབ་ཅིག་ཡིན་པ་ན། དེ་ལ་ཚད་གཞི་ཅིག་ཡོད་དང་མེད། ཚད་གཞི་དེ་ག་འདྲ་ཅིག་དགོས་ཀྱི་ཡོད་མེད། སྤྱིར་བཏང་བོད་མ་ཡིན་པ་གཞན་པ་དེ་ཚོས་རྒྱལ་ཁབ་ལབ་པའི་དེ་ལ་ངོས་འཛིན་ག་འདྲ་ཅིག་བྱེད་ཀྱི་ཡོད་མེད། འོ་དེ་འདྲ་ཅིག་སྒང་ནས་ང་ཚོས་ད་ཞེན་ཁོག་བྱེད་ས་དགའ་བོ་བྱེད་ས་གི་རྒྱལ་ཁབ་ལབ་པའི་དེ་ད་ཐོག་མར་ངོས་འཛིན་དགོས་ར། དེ་ཡིན་ན་ད་དང་པོ་འདི་ལ། ད་ང་ཚོས་ཞེན་ཡུལ། ཞེན་ཡུལ་ལབ་ན་སོ་སོ་དགའ་བོ་བྱེད་ས་བོ། སོ་སོ་བརྩི་བཀུར་བྱེད་ས་བོ། ཡུལ་དེ་ཟེར་དགོས་ར། འོ་དེ་དུས་སྒང་ལ་བརྩི་བཀུར་བྱེད་ས་དང་དགའ་བོ་བྱེད་ས་གི་ཡུལ། ད་དབྱིན་ཇིའི་སྐད་ལ་ཡིན་པ་ན་ནེ་ཤོན་ཟེར་གི་འདུག་ཨ་ནི་རྒྱ་མིའི་སྐད་ལ་ཡིན་པ་ན་ད་国ཟེར་ཡ་དེ། ད་ཁོ་ཚོའི་གདོད་མ་གི་སྐད་དེ་རེད། ད་འདི་གཉིས་ཆ་ག་རེ་རེད་ཟེར་ན་དེང་སང་གི་ཚད་གཞི་མ་ཡིན་པ་བྱས་ནས། ཨ་ནི་རྒྱལ་ཁབ་ལབ་ཡ་དེ་བོད་པ་གི་རྒྱལ་ཁབ་ལབ་ཡ་དེ་ཐ་སྙད་དེ་ཚོ་རྙིང་པ་རེད། འདི་བྱེད་དུས་སྒང་ལ་ཐ་སྙད་རྙིང་པ་གི་སྒང་ན་ཁོ་ཚོ་གསུམ་ཆ་གི་གོ་བ་དེ་ཚད་གཞི་འདྲ་བོ་ག་ག་ཅིག་སྒང་ནས་འཇོག་གི་ཡོད་རེད། ཞུ་བ་ཡིན་ན། དང་པོ་ནེ་ཤོན་ཟེར་དེ་གཞན་པ་གི་སྐད་རེད། དབྱིན་ཇིའི་ནང་ད་གྷི་རིག་དེ་བ་ནས་བསྒྱུར་རྒྱུ་རེད་འདུག་བ། ཅིག་ནེ་ཤོན་ལབ་པའི་དེ་འདྲ་ཅིག་ནས་བསྒྱུར་རྒྱུ་རེད་ཤག་ཁོ་ཚོའི་ཚིག་དེ་ལ་གོ་བ་ག་རེ་ཡོད་རེད་ཟེར་ན། ཚོ་བ། རིགས་ཚན། ཡང་ན་རིགས་རྒྱུད་ཅིག་རྡོག་རྡོག་ཅིག་གྲུབ་བསྡད་རྒྱུ། འོ་དེ་འདྲ་ཅིག་གི་གོ་བ་མ་ཤེས། ཁོ་རང་གི་གདོད་མ་དང་པོ་གི་གོ་བ་དེ་ལ་དེ་གམ་ཙམ་ཞིག་མ་ཤེས་ཡོད་མ་རེད། ཨ་ནི། རྒྱ་ཡིག་གི་国ལབ་ཡ་དེ་ཡིན་པ་ཡིན་ན། ག་རེ་ཡོད་རེད་ཟེར་ན། ཞེ་པོ་ཅིག་ཡོད་མ་རེད། ཁོ་ཚོ་ད་ཡི་གེ་གི་སྒང་ལ་གྲུབ་ཡོད་རེད། རྒྱ་མིའི་ཡི་གེ་དེ་ཡིན་པ་ན་ཁོ་གཟུགས་དེ་རི་མོ་བྲིས་ནས་གྲུབ་རྒྱུ་ཡིན་དུས་སྒང་ལ། གྲུ་བཞི། གྲུ་བཞི་གཅིག་གི་ནང་ལོགས་ལ། ད་ད་ལྟ་གི་གན་གི་ནང་ལོགས་ལ་གསུམ་འཐེན་གྱིན་ད་ཁོ་ཚོའི་ཡང་སྤྲུལ་གི་དོན་དག་སྟོན་བྱེད་ཀྱི་ཡི་གེ་གཅིག་འདུག་གན་རིག་གནས་གསར་བརྗེ་ཆེན་པོ་དུས་ཚོད་དེ་ལ་འགྱུར་བ་བཏང་བཞག་རེད་མ་གཞི་ངོ་མ་ཡིན་པ་ཡིན་ན་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ས་ཁྱོན་ལབ་ཡག་གི་མཚོན་བྱེད་ཀྱི་ཚིག་ཅིག་བཞག་ཡོད་རེད། དེ་བྱེད་དུས་སྒང་ལ་ས་ཁྱོན་གཅིག་ལ་ས་ཁྲ་འཐེན་གྱིན་རྡོག་རྡོག་ཅིག་ཆགས་རྒྱུ། ཁྱབ་ཁོངས་གཅིག་འོ་དེ་འདྲ་ཅིག་གི་མིང་གོ་བ་དེ་མ་ཤེས་ཡོད་མ་རེད། ཡིན་པ་ན་ད་རྗེས་ནས་ཁོ་ཚོས་ས་ཁྱོན་གཅིག་བདག་བཟུང་བྱེད་རྒྱུ་དེ་ག་རེ་ཟེར་ན་རིག་གནས་གསར་བརྗེའི་དུས་སྐབས་དེ་ལ་འདི་གར་ངོ་མ་གི་དཔེ་དེ་རྙིང་པ་གི་ལུགས་སྲོལ་འདྲ་བོ་རེད། ཨ་ནི་བཀས་བཀོད་རྒྱུད་འཛིན་རིང་ལུགས་དང་དཔེ་དེ་ཧམ་པ་ཅན་དེ་ཚོའི་ཐ་སྙད་ཅིག་ཆགས་བསྡད་ཡོད་རེད། བརྗེ་བོ་བརྒྱབ་རེད། བརྗེ་བོ་བརྒྱབ་དུས་སྒང་ལ་བརྗེ་བོ་དེ་ལ་རིམ་པ་གཉིས་ཙམ་བྱུང་རེད་ཟེར་ནས་བཤད་དགོས་རེད། བརྗེ་བོ་དང་པོ་རྒྱག་དུས་སྒང་ལ་གྲུ་བཞི་ཅིག་བྲིས། ནང་ལོགས་ལ་རྒྱལ་པོ་ཅིག་བྲིས་བཞག་རེད། ཡང་བྲིས་འདི་ལ་ངོ་རྒོལ་བྱས་རེད། ཁྱོའི་བསམ་བློའི་ནང་ལོགས་ལ་ད་རུང་རྙིང་པ་འདུག་རྒྱལ་པོའི་ལམ་ལུགས་དེ་འདུག་ཨ་ནི་རྗེས་ནས་དེ་བཞག་མ་ཐུབ་པ་ཅིན་ད་ག་ད་ཡང་སྤྲུལ་མཚོན་བྱེད་མཁན་ཅིག་བཞག་བཞག་ཡོད་རེད་ཟེར་གི་རེད། ད་གང་ལྟར་མང་ལྟར་ཁོ་གི་མཚོན་དོན་དེ་ཡིན་པ་ཡིན་ན། ས་ཁྱོན་གཅིག་ལ་དབང་སྒྱུར་བྱེད་མཁན་དང་ས་ཁྱོན་གཅིག་གི་ཁྱབ་ཁོངས་དེ་ཙམ་མ་ཤེས་ཡོད་མ་རེད་གོ་དེ་ལ། ཨ་ན་བོད་པ་གི་ང་ཚོའི་ནམ་རྒྱུན་ད་ནེ་ཤོན་དང་国ལབ་ཡ་དེ་བོད་ཡིག་ལ་བསྒྱུར་བ་ཡིན་ན་རྒྱལ་ཁབ་ཟེར་འགྱུར་གི་ཡོད་རེད། བོད་ཀྱི་རྒྱལ་ཁབ་ལབ་ཡ་བོད་ཡིག་གི་སྒང་གི་རྒྱལ་ཁབ་ལབ་ཡ་དེ་ཕར་བསྒྱུར་བ་ཡིན་ན། ད་国དང་ནེ་ཤོན་ལ་བསྒྱུར་གི་ཡོད་རེད། དེའི་བསྒྱུར་ཡ་གི་རྒྱལ་ཁབ་ལབ་ཡ་དེ་ལ་གོ་བ་ག་རེ་ཡོད་ན་ཡོད་རེད་ཞུ་ཡ་ན། རྒྱལ་ལབ་ཡ་དེ་རྒྱལ་པོ་གི་དོན་དག་རེད། ཁབ་ལབ་ཡ་དེ་དེའི་མངའ་ཁོངས་གི་དོན་དག་དེ་བྱེད་དུས་སྒང་ལ་རྒྱལ་པོ་གཅིག་གིས་ཁོ་རང་གི་དབང་སྒྱུར་གི་ཁྱབ་ཁོངས། དབང་སྒྱུར་འགྲོ་ས་གི་ཁྱབ་ཁོངས་དེ་ལ་ད་ང་ཚོས་རྒྱལ་ཁབ་ཟེར་ཞུ་གི་ཡོད་རེད། ད་ཁ་ཤས་ཅིག་གིས་ངོ་མ་རྒྱལ་ཁབ་ལབ་དུས་སྒང་ལ་རྒྱལ་པོའི་ཁབ་སོ་རང་ཁོ་རང་གི་ད་ཕོ་བྲང་དང་དེ་ལ་གོ་གི་ཡོད་རེད་ཟེར་ཞུ་མཁན་ཡོད་རེད། ད་དེ་དེ་གམ་ཙམ་སུ་ཕལ་ཆེར་ད་སྒྲུབ་བྱེད་མང་པོ་ཅིག་སྒང་ནས་གི་མིན་པ་ཁོ་རང་གི་ཁྱབ་ཁོངས་ཡོངས་ལ་རྒྱལ་ཁབ་ཟེར་ནས་ཆགས་ཀྱི་ཡོད་པ་དེའི་ཆེད་ཡིན་ན་དེང་སང་གི་ཐ་སྙད་དང་ཡང་འགྲེལ་སྟངས་ཀྱི་སྒང་ནས་གི་ཁྱད་པར་ཞེ་པོ་ཡོད་པ་དེ་ཧ་གོ་གི་ཡོད་རེད། འོ་དེ་བྱེད་དུས་ད་ང་ཚོས་བོད་ཀྱི་རྒྱལ་ཞེན་ལབ་དུས་སྒང་ལ། བོད་པ་ལབ་ཡག་གི་ཁྱབ་ཁོངས་འདི་ལ་ཡོད་རྒྱུ་གི་མི་དེ་ཚང་མ་ལོ་རང་ཉིད་ཀྱི་སྤྱི་དེ་ལ་ཞེན་ཁོག་དང་དགའ་ཞེན་བྱས་པ། འོ་དེ་འདྲ་ཅིག་ལ་ད་བོད་ཀྱི་རྒྱལ་ཞེན་ཞུ་བ་ཡིན་ན་ཕལ་ཆེར་མ་འགྲིག་པ་ཡོད་མ་རེད་བསམ་འདུག་སྤྱིར་བཏང་རྒྱལ་ཞེན་ལབ་ཡ་དེ་བཤད་དུས་སྒང་ལ། ངེས་པར་དུ་ཟུར་ནས་ང་ཚོས་འཁྲུལ་ཤོད་བྱེད་དགོས་པའི་གནད་དོན་ཁ་ཤས་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། རྒྱལ་ཞེན་རིང་ལུགས་ལབ་ཡ་ཅིག་འདུག་ཨ། རྒྱལ་ཞེན་རིང་ལུགས་ལབ་ཡ་དེ་ཡག་ག་ཅིག་རེད་སྡུག་ག་ཅིག་རེད། ད་ཡག་སྡུག་གི་ཚད་གཞི་དེ་ག་རེ་ག་བ་བཞག་དགོས་རེད་ཟེར་ན་སྤྱི་ཚོགས་སྒང་ལ་དཀའ་ངལ་འཁྱེར་ཡོང་ངེས་ཅིག་རེད་པས། རྙོག་དྲ་འཁྱེར་ཡོང་ངེས་ཅིག་རེད་པས། ཡང་ན་ཡར་རྒྱས་དང་སྔོན་ཐོན་དང་བདེ་སྐྱིད་འཁྱེར་ཡོང་ངེས་ཅིག་རེད། འདི་དཔེ་དེ་རྩོད་ལེན་ཆེན་པོ་ཞིག་རེད། ད་སྔ་སྔོན་མ་འཛམ་བུ་གླིང་སྒང་ལ་དམག་འཁྲུག་མང་པོ་ཅིག་བྱུང་རེད། མི་གསོད་ཁྲག་སྦྱོར་མང་པོ་ཅིག་བྱུང་རེད། ལོ་རྒྱུས་སྒང་ལ་སེམས་སྐྱོ་དགོས་ཡག་གི་གནད་དོན་ཧ་ཅང་མང་པོ་ཅིག་བྱུང་རྒྱུ། ཕྱོགས་གཅིག་ནས་གི་ག་རེ་ཟེར་ན་རྒྱལ་ཞེན་ཆེ་དྲགས་པ་གི་དཀའ་ངལ་ཅིག་ཡོད་རེད། དེའི་སྒང་ནས་བྱུང་རྒྱུ་ཧ་ཅང་མང་པོ་ཅིག་ཡོད་རེད། ཨ་ནི་རྒྱལ་ཞེན་དེའི་རྒྱུ་མཚན་ཁ་ཤས་ཤིག་སྒང་ནས་འགྲོ་གི་ཡོད་རེད། ཁ་ཤས་ཤིག་ག་རེ་ཟེར་ན་ང་ཚོའི་རྒྱལ་ཁབ་འདི་མཆོག་ཏུ་གྱུར་པ་ཡིན། འཛམ་བུ་གླིང་ན་ང་ཚོའི་རྒྱལ་ཁབ་ནང་བཞིན་གཞན་པ་ཡོད་མ་རེད། ང་ཚོའི་རྒྱལ་ཁབ་འདི་གནས་དགོས་ཡ་རེད། གཞན་པ་གནས་དང་མ་གནས་དེ་ད་ཁ་ཤས་ཅིག་ད་ངེས་པར་དུ་མ་གནས་དགོས་ཡ་འགྲོ་བཤད་མཁན་ན་ཡོད་རེད། དེ་ཟེར་གྱི་འདུག་གང་ལ་འདི་ཚང་མ་ལོ་རྒྱལ་ཞེན་རེད་པས་ཞུས་པས་ན་རྒྱལ་ཞེན་རེད། རང་གི་རྒྱལ་ཁབ་དང་རང་གི་མི་རིགས་འདི་ལ་ཞེན་ཁོག་ཞེ་པོ་ཅིག་འཁྱེར་ནས་ཚོར་བ་ཞེ་པོ་ཤུགས་ཆེན་པོ་བྱུང་གི་ཡོད་རེད། ཡིན་ན་དེའི་ཚོར་བ་ཤུགས་ཆེན་པོ་དེ་གིས་སྤྱིར་བཏང་འཛམ་བུ་གླིང་དང་མིའི་རིགས་ལྷག་པར་དུ་སོ་སོའི་མི་སྤྱི་ཚོགས་ཀྱི་ནང་ལོགས་ལ་བདེ་སྐྱིད་ཅིག་འཁྱེར་ཡོང་གི་རེད། ཡང་ན་སྡུག་བསྔལ་ཅིག་འཁྱེར་ཡོང་གི་རེད་ཞུས་པ་ཡིན་ན། ཕལ་ཆེར་སྡུག་བསྔལ་འཁྱེར་ཡོང་ངེས་ཅིག་ཡིན་པ་དེ་ད་སྔ་གི་ལོ་རྒྱུས་ཐོག་ནས་ར་འཕྲོད་ཀྱི་ཡོད་རེད། རྒྱལ་ཞེན་རིང་ལུགས་དང་མི་རིགས་ཆེན་པོའི་རིང་ལུགས། རྒྱལ་ཁབ་ཆེན་པོའི་རིང་ལུགས་ལབ་ཡ་དེ་མཐའ་གཅིག་ཏུ་མཁས་པ་དང་ཞིབ་འཇུག་པ་དེ་ཚོས་དགག་པ་རྒྱག་ས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་རྒྱལ་ཞེན་ལབ་ཡ་དེ་འདོར་དགོས་ཡ་ཅིག་དང་མ་དགོས་ཡ་ཅིག་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། རྒྱལ་ཞེན་མེད་སོང་བ་ཡིན་ན་ག་འདྲ་ཅིག་རེད་ཞུ་བ་ཡིན་ན། རྒྱལ་ཞེན་མེད་སོང་བ་ཡིན་ན་རང་ཉིད་ཀྱི་ལ་རྒྱ་དང་རང་ཉིད་ལ་བརྩི་མཐོང་རང་ཉིད་ལ་ཡིད་ཆེས་ལ་སོགས་པ་ཚང་མ་མེད་སོང་བ་རེད། ད་མི་དེའི་སྒང་ནས་བརླག་སོང་བ་རེད། རྒྱལ་ཁབ་དང་མི་སྒེར་གྱི་འབྲེལ་བ་དེ་ག་འདྲ་ཅིག་རེད་ཞུ་ཡིན་ན། ད་སྤྱིར་བཏང་དེ་ལ་བཤད་ཚུལ་མང་པོ་ཅིག་ཡོད་རེད། ལྷག་པར་དུ་མི་རིགས་ལབ་ཡ་དེ་ལ་ཚད་གཞི་དང་ས་མཚམས་བཞག་ཡ་དེ་སྐབས་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། མི་རིགས་ལབ་ཡ་དེ་ལ་མཚན་ཉིད་བཞག་ཡ་མཁས་པ་མང་པོ་ཅིག་ཁྱོན་ནས་མཐོང་གི་མ་རེད། དེ་ལ་བརྟེན་གྱིས་ནི་འཛམ་བུ་གླིང་གི་ལོ་རྒྱུས་འབྲི་དུས་སྒང་ལ་རྙོག་དྲ་ཞེ་པོ་བྱུང་ཡོད་རེད། གཅིག་མཐུན་ཏན་ཏན་བྱུང་ཡོད་མ་རེད། མ་བྱུང་ཡ་གི་རྒྱུ་མཚན་གཙོ་བོ་ཅིག་མི་རིགས་ལབ་ཡ་དེ་གི་མཚན་ཉིད་བཞག་མ་ཐུབ་པ་དེའི་རྒྱུ་མཚན་གྱིས་རེད། དེ་ཅི་འདུག་ག་ལ་ད་རྒྱལ་ཞེན་ལབ་ཡ་དེ་རྡོག་རྡོག་ཞུ་ཡ་ན། རྒྱལ་ཞེན་སྐྱེ་ཡ་ལ་སྔོན་འགྲོའི་ཆ་རྐྱེན་ཁ་ཤས་ཅིག་ཡོད་རེད། རྒྱལ་ཞེན་སྐྱེ་ཡ་ལ་སྔོན་འགྲོའི་ཆ་རྐྱེན་ག་རེ་ཡོད་རེད་ཟེར་ན། རྒྱལ་ཁབ་དང་རང་ཉིད་ཀྱི་འབྲེལ་བ་ཧ་གོ་དགོས་རེད། གཙོ་བོ་འདྲ་བོ་གཅིག་སྟེ། ག་རེ་རྒྱུ་མཚན་ག་རེ་ལ་བརྟེན་གྱིས་ང་རྒྱལ་ཁབ་འདི་ལ་དགའ་བོ་ཆགས་དགོས་རེད། རྒྱལ་ཁབ་འདི་ལ་ཞེན་ཁོག་སྐྱེ་དགོས་རེད། དེ་མ་སྐྱེས་ཡིན་ན་ག་རེ་བྱས་ནས་མ་འགྲིག་ག་རེད། ང་ཚོ་དྲི་བ་འདྲ་བོ་དེ་སླེབས་དགོས་པ་རེད། རྒྱལ་ཁབ་ལ་ཞེན་ཁོག་སྐྱེ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་རྒྱལ་ཁབ་དེ་གི་འབངས་མི་གཅིག་ཡིན་དུས་སྒང་ལ། ངའི་འདས་ཟིན་པའི་ཕ་མེས་ཡང་མེས་དང་མ་འོངས་པའི་བུ་རབས་ཚ་རྒྱུད་ཚང་མ་ལོ། ཁོ་ཚོའི་དཔལ་འབྱོར་གྱི་གནས་སྟངས་ཡིན་པ་ཡིན་ན་རེད། ཁ་རྗེ་དབང་ཐང་བདེ་སྐྱིད་སྡུག་བསྔལ་སློབ་སྦྱོང་ཚང་མ་ལོ། ད་རྒྱལ་ཁབ་འདི་ནང་ལོགས་ནས་ང་ཕྱི་ལོགས་ལ་ཐོན་སོང་ཡིན་ན་ལོགས་ཀ་རེད། མ་ཤེས་བསྡད་བསྡད་ཡིན་ན་རྒྱལ་ཁབ་འདི་དང་འབྲེལ་བསྡད་ཡོད་རེད། ཁ་བྲལ་ཐབས་ཡོད་མ་རེད། ལྷག་པར་དུ་འདས་ཟིན་པ་འདི་ད་ག་རང་སོ་སོའི་ཕ་མེས་ཡང་མེས་ཚང་མ་རྒྱལ་ཁབ་འདིའི་འབངས་མི་ཅིག་ཡིན་དུས་སྒང་ལ། རྒྱལ་ཁབ་འདི་དར་རྒྱས་བྱུང་བ་ཡིན་ན་ཁོ་ཚོའི་འཚོ་བ་དང་ཁོ་ཚོའི་མིང་གྲགས་ཚང་མ་ལོ་ཡར་དར་རྒྱས་འགྲོ་ཐུབ་ཀྱི་རེད། རྒྱལ་ཁབ་འདི་རྒུད་པ་ཡིན་ན་ད་ག་རང་ཁོ་ཚོ་ནང་ནས་མཉམ་དུ་རྒུད་ཡ་མ་ཤེས། ལོགས་ཅིག་བདེ་སྐྱིད་དམིགས་བསལ་བ་རོལ་ཡ་ཡོད་མ་རེད། དེ་ད་ང་ཚོའི་བོད་ཀྱི་དཔེ་དེ་ཉེ་རབས་ཀྱི་ལོ་རྒྱུས་ནང་ནས་གསལ་བོ་ཅིག་ཕལ་ཆེར་ར་འདྲ་བོ་འཕྲོད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ཡིན་ན་59ལོ་ཤོར་དུས་སྒང་ལ་ང་ཚོ་བོད་པ་ལ་ཕོ་བྲང་ཆེ་ཤོས་ཅིག་ཡོད་རྒྱུ་པོ་ཏཱ་ལ་རེད། དེ་ནང་ལ་གཅིག་ཡོད་རྒྱུ་ནོར་བུ་དེ་སྐྱབས་མགོན་རིན་པོ་ཆེ་རེད། མཚན་མོ་དཔེ་དེ་ཐོན་ནས་འགྲོ་ཡ་མ་ཤེས། རྒྱལ་ཁབ་ཤོར་སོང་དུས་སྒང་ལ་དེ་ལ་དམིགས་བསལ་ཅིག་མི་འདུག་ཨ། ཨ་ནི་གཙུག་ལག་ཁང་འགྲམ་ལ་བསྡད་མཁན་བཙན་པ་ལྷུང་མཁན་དཔའ་མགོ་ཡོད་རེད། ད་དེ་ལས་མ་ཅིག་ང་ཚོ་བོད་པ་གི་གྲལ་རིམ་ནང་ལ་ཡོད་མ་རེད། བོད་པ་རྒྱལ་ཁབ་ཤོར་སོང་དུས་སྒང་ལ་ཁོ་ཚོ་ཚང་མ་གནས་ཐུབ་མ་སོང་། ཚང་མ་མཐའ་ཁ་དམག་བསྐོར་གྱིན་དཔའ་མགོ་ལ་སྦྱིན་པ་བཏང་མཁན་ཡོད་མ་རེད། དཔའ་མགོ་གནས་ས་གི་ས་ཆ་ཡོད་མ་རེད། རྒྱལ་པོ་གནས་ས་མཐོ་བ་རྒྱལ་པོ་གནས་ས་གི་ས་ཆ་ཡོད་མ་རེད། དམའ་བ་དཔའ་བོ་གནས་ས་གི་ས་ཆ་ཡོད། དཔའ་མགོ་གནས་ས་གི་ས་ཆ་ཡོད་མ་རེད། རྒྱལ་ཁབ་ཅིག་ཤོར་སོང་ཡིན་ན། ཚད་གཞི་དེ་འདྲ་ཅིག་ལ་ཐོན་བསྡད་དུས་སྒང་ལ་རྒྱལ་ཁབ་དང་མི་སྒེར་གྱི་འབྲེལ་བ་དེ་ག་དུས་ཡིན་ན་ཁ་བྲལ་ཐབས་མེད་རྒྱུ་ཅིག་ཆགས་བསྡད་ཡོད་རེད། རང་ཉིད་ཀྱི་རྒྱལ་ཁབ་དེའི་ནང་ལོགས་ནས་རྒྱལ་ཁབ་གཞན་པ་གི་མི་སེར་བཟོ་ཡ་དང་དེ་འདྲ་དེང་སང་ལུགས་སྲོལ་ཅིག་ཡོད་རྒྱུ། འོ་འདི་ཅིག་སོང་ཡིན་ན་རང་ཉིད་ཀྱི་འདུལ་བ་དེ་བསྒྱུར་ཐུབ་ཀྱི་མ་རེད། ད་མ་འོངས་པ་དེ་ལ་འགྱུར་བ་ཅིག་བཏང་ཡ་ཡོད་རེད། ཡིན་པ་ཡིན་ན། རྒྱལ་ཁབ་སུ་དང་སུ་ཡིན་པ་ན་རང་ཉིད་མིས་རང་ལ་དགའ་བོ་ཡོད་པ་ནང་བཞིན་རྒྱལ་ཁབ་ལ་དགའ་བོ་ཡོད་རེད། རྒྱལ་ཁབ་ཅིག་ལ་ད་ཅིག་ཁ་ཆག་ན་ར་བཀྲ་མ་ཤིས་པ་ཅིག་བྱུང་བ་ཡིན་ན། རྒྱལ་ཁབ་དེ་དང་འབྲེལ་བའི་རྒྱུ་ལྷག་པར་དུ་དེའི་འབངས་མི་སེར་ཅིག་ཡིན་པ་ན། ཚོར་བ་སྒང་ལ་རང་བཞིན་གྱི་སྐྱིད་པོ་དེ་ཡོང་གི་མ་རེད། འོ་དེ་ཅིག་དུས་སྒང་ལ་རྒྱལ་ཞེན་དེ་ཚད་གཞི་རྒྱུ་མཚན་དེ་འདྲ་ཅིག་གི་སྒང་ནས་འགྲོ་བ་ཡིན་ན་ཚད་དང་ལྡན་པ་ཡོད་རེད། འོས་ཤིང་འཚམ་པ་ཡོད་རེད། ཕན་ལ་ཕན་གི་རེད། ཁོའི་བསམ་བློ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་འཁྱེར་བ་ཡིན་ན། ད་རྒྱལ་ཁབ་དེའི་ཁེ་ཕན་མི་མང་གི་བདེ་སྐྱིད། ཆིག་སྒྲིལ། ཚང་མ་གི་ཕྱོགས་ནས་བསམ་བློ་བཏང་དེ་བྱས་པ་ཡིན་ན། ད་རང་ཉིད་ཀྱི་འཚོ་བ་དང་མ་འོངས་པའི་མདུན་ལམ་ཚང་མ་ལ་ཕན་ཁེ་ཡོད་པའི་ཕྱོགས་ནས་བསམ་བློ་གཏོང་གི་རེད་མ་གཏོགས་གཞན་པ་ད་ཅིག་སྡུག་ཅག་གི་ཕྱོགས་ནས་བསམ་བློ་གཏོང་གི་མ་རེད། དེ་ཡིན་དུས་སྒང་ལ་བསམ་བློ་འཁྱེར་སྟངས་ལ་ཁྱད་པར་ཞེ་པོ་ཡོད་རེད། ཨོ་ད་ཁྱོད་ནི་གཞན་པ་མར་འགྲོ་ཡ་རག་མ་སོང་ང་ཚོ། དེ་ཡིན་དུས་སྒང་ལ་ད་རྒྱལ་ཁབ་ཀྱི་འོག་དེ་ལ་གཉིས་པ་དེ། དེང་སང་གི་ཁྲིམས་ལུགས་ནང་བཞིན་བྱས་ན་རྒྱལ་ཁབ་ཅིག་ལ་ཚང་དགོས་པའི་ཆ་རྐྱེན་དེ་རེད། ཨ་ནི་གསུམ་པ་དེ། རང་གི་རྒྱལ་ཁབ་ལ་ཤ་ཞེན་ལབ་ཡ་དེ་རེད། རང་གི་རྒྱལ་ཁབ་ལ་ཤ་ཞེན་བྱེད་དགོས་ལ་ད་ངས་འདི་ད་ལྟ་རྩོམ་ཤོག་འདྲ་ནང་ལོགས་ལ་ཁ་ཤས་ཅིག་བྲིས་ཡོད། ད་ཡིན་པ་ཡིན་ན་ད་ཚང་མ་ཞུ་བ་དུས་ཚོད་ཀྱིས་འདང་མ་སོང་ང་། ད་གཉིས་པ་སྒང་ལ་ལམ་སང་འགྲོ་བྱ་དགོས། གཉིས་པ་དེ་ཡིན་པ་ཡིན་ན་མི་རིགས་ཀྱི་གནད་དོན་དེ་རེད། མི་རིགས་ཀྱི་གནད་དོན་དེ། ང་ཚོ་བོད་པ་འདི་ག་རེ་ཟེར་ན་མི་རིགས་གཅིག་རེད་པས། བོད་རྒྱལ་ཁབ་ལབ་ཡ་འདི་མི་རིགས་གཅིག་གིས་གྲུབ་རྒྱུ་རེད་པས། ཡང་ན་མི་རིགས་མང་པོ་གིས་གྲུབ་རྒྱུ་རེད་ཟེར་བ་ན། མི་རིགས་དང་པོ་ཚད་གཞི་གཅིག་ཟིན་ས་མེད་ན་མི་རིགས་དེ་བཤད་ཐུབ་ཀྱི་མ་རེད། ང་ཚོའི་བོད་པ་ལ་དང་པོ་གོང་དུ་ཞུས་ཟིན་པ་ནང་བཞིན་ད་ལྟ་དེང་སང་འཛམ་བུ་གླིང་སྒང་ལ་བཤད་སྡོད་རྒྱུ་རྒྱལ་ཁབ་ཀྱི་ཆ་རྐྱེན་དེ་ཚང་གི་རེད་པས་ཞུ་ཡ་ན་སྐབས་སྐབས་སུ་ཚང་གི་རེད། སྐབས་སྐབས་སུ་ཚང་གི་མ་རེད། ཡིན་ན་བོད་པ་དེ་དང་པོ་རྒྱལ་ཁབ་གྲུབ་པའི་སྐབས་སུ་དུས་རབས་7པ་ནས་བྱས་ནས་དུས་རབས་9པ་བར་དུ་གི་ས་ཆ་དེ་ལ་རྒྱལ་ཁབ་ད་ལྟ་གོང་དུ། དེང་སང་རྒྱལ་སྤྱིའི་ཁྲིམས་ཀྱི་ནང་ལ་ག་རེ་ཆ་རྐྱེན་ཡོད་པ་དེའི་ནང་བཞིན་དེ་ཚང་བསྡད་ཡོད་རེད། ས་ཁོངས་ཀྱི་ཆ་ནས་ཞུ་བ་ཡིན་ན་ཨེ་ཤི་ཡ་གི་དཀྱིལ་དབུས་ལ་ས་ཁོངས་དེ་ཧ་ཅང་གསལ་བོ་སྒང་ནས་རྒྱལ་མཚམས་དང་བཅས་པ་ཡོད་རེད། ཕྱི་ལོགས་ལ་འབྲེལ་བ་བྱེད་ཡ་གི་སྒང་ནས་ཞུ་བ་ཡིན་ན་རྒྱ་གར་དང་རྒྱ་ནག་བོད་འདི་རྒྱ་ནག་ཐའི་ལེན་འདིའི་གསུམ་ཆ་ལ་དཔེ་དེ་ས་མཚམས་ཀྱི་ཆིངས་ཡིག་བཞག་རྒྱུ་རྡོ་རིང་བཙུགས་རྒྱུ་ལ་སོགས་པ་དེང་སང་ཡོད་རེད། དེ་བྱེད་དུས་སྒང་ལ་དཔེ་དེ་ཆ་རྐྱེན་ཚང་མ་ཚང་བསྡད་ཡོད་རེད། ཨ་ནི་ད་སྐུ་ཕྲེང་13པའི་སྐབས་དེ་ག་ད་རྒྱལ་སྤྱིའི་འབྲེལ་ལམ་གྱི་ནང་ལོགས་ནས་ཀྱི་ཡང་ཆ་རྐྱེན་ཚང་མ་ཚང་བའི་གནས་སྟངས་ཅིག་ཡོད་རེད། དེ་ནས་ད་མི་རིགས་འདི་ད་ལྟ་རྒྱལ་ཁབ་ཅིག་དང་མི་རིགས་ཟེར་བ་དེ་ཞུས་དུས་སྒང་ལ་མི་རིགས་འདི་ལ་ང་ཚོ་ད་ལྟ་གི་མི་མང་གི་ཁྲོད་ནས་གོ་བ་དེ་ཧ་ཅང་མག་མོག་རེད། མང་པོ་ཅིག་གིས་ང་ཚོ་བོད་མི་རིགས་ཚང་མ་ཤ་རུས་གདུང་རྒྱུད་གཅིག་པ་ཟེར་ནས་བཤད་དགོས་པ་རེད། ཤ་རུས་གདུང་རྒྱུད་གཅིག་པ་ཟེར་ནས་བཤད་དེ་འགྲིག་བསྡད་ཡོད་རེད། མ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་ཚང་མ་ལ་ཡིད་ཆེས་གཅིག་དང་ཚང་མ་ལ་ག་རེ་ཟེར་ན་ཆིག་སྒྲིལ་གྱི་ནུས་པ་གཅིག་ཤེས་ཡོང་ངེས་ཡིན་པ་སོང་ཙང་འགྲིག་བསྡད་ཡོད་རེད། ཡིན་ན་ལོ་རྒྱུས་དང་ཚན་རིག་སྒང་ནས་བརྟག་དཔྱད་བྱས་ནས་འགྲོ་དུས་སྒང་ལ་ཁོ་གང་ཡིན་པ་དེ་མ་ཤེས། ཤ་རུས་གདུང་རྒྱུད་གཅིག་པ་ཡིན་དང་མིན་དེ་ཡང་ལྟ་ས་གཅིག་ཡོད་རེད། ཁོང་ཁོར་ཡུག་གི་དབང་གིས་བཤད་པ་ཡིན་ན་ཤ་རུས་གདུང་རྒྱུད་གཅིག་ལབ་ན་འགྲིག་གི་ཡོད་རེད། འཚོ་བ་རོལ་སྟངས་སྒང་ནས་བཤད་ན་འགྲིག་གི་ཡོད་རེད། ཡིན་ན་མི་རིགས་ལབ་ཡ་འདི་ག་འདྲ་དུ་ཆགས་རེད། འདི་ལ་དེང་སང་མི་རིགས་ལ་དབྱེ་ཞིབ་བྱེད་མཁན་དང་ཞིབ་འཇུག་བྱེད་མཁན་ཚང་མ་གིས་ཁོ་ས་མཚམས་གཅིག་བཟུང་ཡོད་རེད། ད་འདི་ས་མཚམས་འདི་ལ་གཅིག་གྱུར་མེད་པ་སོང་ཙང་ད་འདི་གོང་དུ་ཞུས་པ་ནང་བཞིན་འཛམ་གླིང་གི་ལོ་རྒྱུས་དེ་ད་ལྟ་ཅིག་རྙོག་དྲ་ཡོད་རེད། ཡིན་ན་ད་ཁ་ཤས་ཀྱིས་ཞུས་པ་ལ། མི་རིགས་ཀྱི་ངོ་བོ་དང་མི་རིགས་ཀྱི་གོ་དོན་དེ་ག་རེ་བཞག་དགོས་རེད་ཟེར་ན། ས་ཆ་ག་བ་ལ་འགྲོ་བ་ཡིན་ན་སྐད་རིགས་མ་འདྲ་བ་གཅིག་ཡོད་པ་ཡིན་ན་དེ་ལ་མི་རིགས་མ་འདྲ་བ་གཅིག་ཡོད་རེད། དེ་འདྲ་ཚད་གཞི་བཞག་མཁན་གཅིག་ཡོད་རེད། ཨ་ནི་ད་དེ་མ་ཡིན་པ་གཅིག་ནི་མི་རིགས་ལབ་ཡ་དེ་གཙོ་བོ་འདྲ་བོ་དེ་སྐད་ཡིག་གི་སྒང་ནས་བཞག་གི་ཡོད་རེད། བསམ་བློ་གཏོང་སྟངས་སྒང་ནས་བཞག་གི་ཡོད་རེད། དེ་འདྲ་ཡང་བཤད་མཁན་གཅིག་ཡོད་རེད། ད་ཨ་ནི་མང་ཆེ་ཤོས་ཀྱིས་བཤད་རྒྱུ་དེ། ས་ཁོངས། ཐུན་མོང་གི་ས་ཁོངས་གཅིག་ཡོད་པ་དང་། ཨ་ནི་ཐུན་མོང་གི་ས་ཁོངས་དེ་ལ་བརྟེན་བྱས་ནས་དཔལ་འབྱོར་གྱི་འཚོ་བ་རོལ་སྟངས་ཀྱི་ཆ་ནས་ཀྱི་ཐུན་མོང་གི་ཆ་གཅིག་ཡོད་པ། ཨ་ནི་ཁོ་ཚོ་ལ་སྐད་ཡིག་ཐུན་མོང་གི་སྐད་ཡིག་གཅིག་ཡོད་པ། རིག་གཞུང་། ཨ་ནི་སྐད་ཡིག་གཅིག་གྱུར་ཡོད་དུས་སྒང་ལ་ད་ག་ནང་བཞིན་ཁོ་བསམ་བློ་སྐད་ཡིག་དང་རིག་གཞུང་གྲུབ་ཡོད་རེད། རིག་གཞུང་དེ་གྲུབ་དུས་སྒང་ལ་དེའི་ཐུན་མོང་མ་ཡིན་པའི་བསམ་བློ་གཅིག་བསྐྲུན་ཚར་ཡོད་རེད། འོ་དེ་འདྲའི་ཆ་རྐྱེན་གཅིག་ཚང་དགོས་ཟེར་དགོས་རེད། ད་འདི་ད་ང་ཚོ་དུས་ཚོད་ཀྱི་ཆོག་མ་སོང་། འོ་ལགས་སོ། འོ་ད་དེ་མེད་དུས་སྒང་ལ་ཆོག་མ་སོང་། མ་གཞི་སྤྱིར་བཏང་མི་རིགས་ལབ་ཡ་དེ་ཡར་གྲུབ་སྟངས་ཀྱི་རིམ་པ་དེ་རིམ་པ་གཅིག་སྒང་ནས་གྲུབ་དགོས་པ་རེད། མར་འཇིག་དུས་སྒང་ལ་གོ་རིམ་དེ་མ་ཡིན་པ་གཞན་པ་གཅིག་གི་འོག་ནས་འཇིག་འགྲོ་དགོས་པ་རེད། དེ་ནས་ད་སྐད་ཡིག་དང་མི་རིགས་ཀྱི་འབྲེལ་བ། ཨ་ནི་ད་མང་པོ་ཅིག་ཞུ་ཐུབ་མ་སོང་། ད་རྡོག་རྡོག་འདྲ་བོ་དེ། ང་ཚོའི་བོད་པ་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་གི་ནང་ལོགས་ལ་མི་རིགས་ལ་གོ་བ་ག་འདྲ་ཅིག་ཡོད་རེད་ཞུ་ཡ་ན། ལོ་ངོ་300་ལྷག་སྔོན་ལ། གོང་ས་ལྔ་པ་ཆེན་མོ་ཁོང་གི་རང་རྣམ་གྱི་ནང་ལོགས་ལ་རིགས་ལབ་ཡ་དེ་ཚད་གཞི་ག་འདྲ་ཅིག་ཡོད་རེད་ཟེར་ན་ཁོང་རིགས་འདི་ཞུས་ཡོད་རེད། རིགས་ནི་མཁས་མཛངས་དཔའ་ཞིང་རྟུལ་ཕོད་པ། བཀའ་བཙན་ལ་དཀྱེལ་ཆེ་བ། གཞུང་བཟང་ལ་འགྲོ་བདེ་བ་སོགས་ཡ་རབས་ཀྱི་སྤྱོད་ཚུལ་ཅི་རིགས་དང་ལྡན་པ། འདི་འདྲའི་ཚད་གཞི་ཅིག་བཞག་ཡོད་རེད། འདིའི་ཚད་གཞི་འདི་ཨང་གྲངས་གསུམ་པ་སྒང་ན་ཡོད་རྒྱུ་ཕྱི་ལོགས་ཀྱི་མི་གིས་བཞག་རྒྱུ་གི་མིའི་འགྲོ་བ་འཕེལ་རྒྱས་སོང་བའི་བརྒྱུད་རིམ་གྱི་ཁྲོད་ནས་གི་མི་རིགས་ལ་ལབ་ཡ་དེ་ག་འདྲ་སེ་མཐོང་བ་རེད་ཟེར་རྒྱུ་འདི་གཉིས་ཕྱོགས་མང་པོ་ཅིག་ནས་ཧ་ཅང་གི་འདྲ་བོ་དང་ཐག་ཉེ་བོ་ཡོད་རེད། ཨ་ནི་ད་དུས་ཚོད་ཀྱི་བྱུང་ས་མ་རེད། ཐུགས་རྗེ་ཆེ་གནང་། གཏམ་བཤད་གནང་མཁན་གསུམ་ཀ་ལ་ཨ་ནི་ཉམས་ཞིབ་ཀྱི་གྲུབ་དོན་རེད། ཨ་ནི་དཔེ་སྙན་པོ་བྱུང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡས་དང་། ད་ནི་དྲི་བ་དྲིས་ལན་གྱི་དུས་ཚོད་དེ་ཆུ་ཚོད་12་དང་སྐར་མ་25་བར་དུ་ཆུ་ཚོད་ཕྱེད་ཀ་ཟིན་མ་ཟིན་ཅིག་འདུག་ཨ་ནི་འབོད་སྐུལ་ཞུ་ཡ་ལ་ཨ་ནི་དྲི་བ་རེ་ཚང་མའི་ངོས་ནས་དྲི་བ་གནང་མཁན་དགོངས་འཆར་གནང་མཁན་རེ་རེ་ཨ་ནི་གང་ཐུབ་ཐུབ་ཚང་མ་ལ་གོ་སྐབས་རག་ཡ་ཆེད་དུ། ཨ་ནི་ཡང་ཁ་སང་ཚོགས་འདུ་ཁ་ཤས་ལ་ཡང་བརྗོད་གཞི་དང་མ་འབྲེལ་བའི་ཡང་དགོངས་ཚུལ་གནང་མཁན་དེ་འདྲ་དེ་ཡང་ང་ཚོ་ཆེད་ལ་མཇུག་སྡོམ་སྒང་ལ་ཡང་དུས་ཚོད་དམིགས་བསལ་ཡོད། ཨ་ནི་འདི་སྒང་ལ་དྲི་བ་བརྗོད་གཞི་དང་ཐད་ཀར་འབྲེལ་བ་ཡོད་པའི་དྲི་བ་གནང་རོགས་བྱེད་ཞུ། ད་ཁྱེད་རང་གིས་དེ་རྒྱལ་ཞེན་ལ་གསུངས་སོང་། ང་རང་ཉམས་མྱོང་ཐོག་ནས་བཤད་ན་ང་ལ་ རྒྱལ་ཞེན་ལབ་དེ་ཚིག་དེ་ང་རང་ལ་ངོ་སྤྲོད་དང་པོ་དེ་ག་རེ་བྱུང་ཟེར་ན། ང་བོད་ནང་སློབ་གྲྭ་འགྲོ་ར། སློབ་གྲྭ་འགྲོ་དུས་ང་ད་ལྟ་གདོང་ལེན་རུ་མི་ལབ་ཅག་སྐེ་ཐག་དམར་མོ་བཏགས་བྱས་འོ་དེ་ཚོགས་པ་ནང་ཡོད། ང་ཞའོ་དུང་ཀྲི་ར་ཅིག་ལབ་འདུག་ཁོ་ཚོས་ནི་རྒྱ་མི་དེ་སློབ་གྲྭའི་ནང་ལ་རྒྱལ་ཁབ་ལ་དགའ་ཞེན་སྐོར་ལ་ཤུགས་ཆེན་པོ་ལབ་འདུག་རྒྱལ་ཞེན་ལབ་དེ་འོ་དེ་ཚིག་དང་འོ་རེ་བྱུང་། ད་ཕྱིས་སུ་ང་ཚོ་བཙན་བྱོལ་ནང་སླེབས་དུས་ང་རང་ང་ཚོ་བོད་ལབ་དེ་ང་རང་སོ་སོ་ཞེན་ཁོག་ད་ཤུགས་ཆེན་པོ་ག་ལེ་ན་ང་ཚོ་བཙན་པོའི་མི་རིགས་རེད་ལབ་ཅིག་འདུག་ཨོ་དེ་ཤུགས་ཆེན་པོ་སྤེལ་འདུག་སུ། ས་ཉི་མ་ཉ་ད་ནེ་ཤ་ནལ་ཛམ་ལབ་དེ་རྒྱལ་ཞེན་ར་བསམ་བློ་བཏང་དུས། ཉེ་ཆར་ད་བོད་ནང་གི་རྩོམ་པ་པོ་མང་པོ་ཞིག་དེབ་ཀློག་ཡོད་དུས་ཁོང་ཚོས་འདི་ལ་འདི་བེད་དང་མི་རིགས་རིང་ལུགས་བེད་སྤྱོད་བཏང་འདུག་མི་རིགས་རིང་ལུགས། བྱས་ཙང་ད་ཁྱེད་རང་ད་ལྟ་ཅིག་གསུང་ཡོད་ན་ངས་གཙོ་བོ་དེ་ཡང་ཅིག་འདི་གསུངས་སོང་། ཁྱེད་རང་གིས་རྒྱལ་ཞེན་ལབ་དེ་རྒྱལ་ཁབ་དང་རང་ཉིད་མི་དེའི་འབྲེལ་བ་ཅིག་སྒང་ལ་གསུངས་སོང་། དེ་འདྲ་ཅིག་ཐོག་ནས་བཤད་ན་ང་ཚོ་ཡང་ང་ཚོའི་རྒྱལ་རབས་ལོ་རྒྱུས་ནང་བལྟས་ན་རྙོག་དྲ་མང་པོ་ཅིག་ཡོད་ར། དཔེ་ཆ་བཞག་ན་ད་བོད་ནང་ད་ཐག་རིང་པོ་མ་འགྲོ་བ་ཐག་ཐུང་ས་ཞིག་ད་ང་ཚོ་གཞུང་ཞུ་ལབ་ན་སྡེ་པ་གཞུང་འདི་གསུང་དགོས། སྡེ་པ་གཞུང་འདི་ལ་རྩིས་བྱ་དགོས་ར། སྡེ་པ་གཞུང་འདི་དང་མི་མང་གི་འབྲེལ་བའི་སྐོར་དེ་དེ་རྙོག་དྲ་ཚ་པོ་ཡོད་ར། དེ་ནས་ཐོག་ནས་ཞུ་དུས་ཁྱེད་རང་གིས་ད་ལྟ་ང་ཚོ་འཐབ་རྩོད་འདི་ལ་གཞི་བཞག་ནས་བཤད་ཡོད་ན་རྒྱལ་ཞེན་ལབ་ན་ཏོག་ཙམ་ཡག་པོ་འདུག་ཡང་ན་མི་རིགས་རིང་ལུགས་ལབ་ན་ག་འདྲ་ཅིག་འདུག་ཟེར་བ་དེ། དེ་གཉིས་ཚིག་དེ་གཉིས་བར་ཁྱེད་རང་གིས་ང་ཚོའི་ད་ལྟའི་འཐབ་རྩོད་འགྲོ་སྟངས་ཀྱི་ནས་ག་རེ་ད་ཁུངས་དག་པོ་འདུག་ག་རེ་ཡག་ད་ཕན་ཐོགས་ཁེ་ཕན་ཆེ་འདུག་ཟེར། ལགས་སོ། འདི་དེང་སང་སྤྱིར་བཏང་རྒྱལ་ཞེན་ལབ་ཡ་དེ་ད་ལྟ་རང་གསུངས་པ་ནང་བཞིན་རེད་ཤག་དཔེ་དེ་གོ་བ་དེ་ཧ་ཅང་རྙོག་འཛིང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་འདི་ཆབ་སྲིད་དང་ཆབ་སྲིད་ཀྱི་ཁྱབ་ཁོངས་མ་འདྲ་བ་ནས་གོ་བ་མ་འདྲ་བ་ཡོང་གི་ཡོད་རེད། དཔེར་ན་རྒྱ་ནག་འདྲ་བོ་ཅིག་ཡིན་པ་ན་རྒྱལ་ཞེན་དེ་ཞེ་པོ་བྱེད་དགོས་རེད། སློབ་གསོ་སྒང་ལ་སྤྲད་དགོས་ཡོད་རེད། ཨ་ནི་སྤྲད་སྟངས་དེ་ཡིན་པ་ན་མི་རིགས་རིང་ལུགས་དང་མི་རིགས་རིང་ལུགས་རང་དེ་མ་རེད། རྒྱལ་ཁབ་རིང་ལུགས་སྒང་ནས་ཞེ་པོ་བྱེད་དགོས་རེད། ཨ་ནི་དེང་སང་ད་མང་གཙོ་གི་འགྲོ་སྟངས་ཀྱི་སྒང་ནས་ཞུས་པ་ཡིན་ན། མི་རིགས་དང་རྒྱལ་ཁབ་ཀྱི་འབྲེལ་བ་དེ་ག་རེ་སྒང་ནས་ཞུ་དགོས་རེད། གཞུང་དེ་མང་གི་གཞུང་ཅིག་རེད་བ། རིག་གཞུང་དང་ཨ་ནི་ཅིག་བསམ་བློའི་ལྟ་གྲུབ། ཐུན་མོང་གི་ཆ་ཅིག་ཡོད་རྒྱུ། དེའི་སྒང་ནས་ཀྱི་ཐུན་མོང་གི་ཆ་དེའི་གཙོ་བོ་ཅིག་བསྡུ་རྒྱུ་མང་གཙོ་གི་གཞུང་ཅིག་ཡོད་རེད། མང་གཙོ་གི་གཞུང་ཅིག་ཡིན་པ་ན་དཔེར་ན་མི་མང་གི་གཞུང་རེད་བ། མི་མང་དེའི་སྤྱི་གི་ཆ་འདྲ་བོ་གཅིག་ལ་དགའ་ཞེན་དང་ཡིད་ཆེས་ཅིག་ཡོད་རེད། ངོ་མ་གི་རྒྱལ་པོའི་ལམ་ལུགས་ཡིན་པ་ན་རྒྱལ་ཞེན་དེ་ག་རེ་ཟེར། རྒྱལ་པོ་ལ་ཞེན་ཁོག་ཅིག་དགོས་རེད། རྒྱལ་པོ་གི་གཞུང་དེ་ལ་ཞེན་ཁོག་ཅིག་དགོས་རེད། ད་ད་ལྟ་གོང་དུ་རང་གིས་གསུངས་པ་ནང་བཞིན་སྡེ་པ་གཞུང་གི་སྐབས་ཡིན་པ་ཡིན་ན། དགའ་ལྡན་ཕོ་བྲང་སྐབས་ཡིན་པ་ཡིན་ན། རྒྱལ་ཞེན་བྱེད་དེ་ག་རེ། སྡེ་པ་གཞུང་གི་སྲིད་གཞུང་དེ་ལ་རྒྱལ་ཞེན་བྱེད་ཀྱི་ཡོད་རེད། མ་གཞི་ད་ལྟ་གི་སྤྱི་གི་ཚོགས་པ་གི་སྐྱིད་སྡུག་གི་ངོ་བོ་ཅིག་འདུག་ཨ། དེ་ལ་ཞེན་ཁོག་དེ་བྱེད་ཀྱི་ཡོད་མ་རེད། ད་ལྟ་རྒྱ་ནག་ནང་ལོགས་ལ་རྒྱལ་ཞེན་ཞེ་པོ་བྱེད་དགོས་རེད། རྒྱལ་ཞེན་བྱེད་ཡ་ལ་ངེས་པར་དུ་ད་ཁོ་ཚོ་ཚིག་ཅིག་ཡོད་ཨ། ཀྲུང་གོ་གསར་པ་ག་རེ་ཟེར། གུང་ཁྲན་ཏང་མེད་པ་ཡིན་ན་ཀྲུང་གོ་གསར་པ་ཡོད་མ་རེད། 没有共产党就没有新中国། དེ་འདྲ་ཞིག་འདུག་ཨ། ད་དཔེ་དེ་ཏང་གཅིག་པུ་དེ་ལ་ཞེན་ཁོག་གཅིག་དགོས་རེད། རྒྱལ་ཁབ་ལ་ཞེན་ཁོག་དེ་ན་ཏང་ལ་ཞེན་ཁོག་བྱེད་ཡ་དེ་རེད། གཞན་པ་གཅིག་ཡོད་མ་རེད། ཡིན་ན་ད་ལྟ་ང་ཚོའི་བོད་པ་གི་ཞེན་ཁོག་བྱེད་ཡ་འདི་སྤྱིར་བཏང་བོད་ནང་ལོགས་མི་དེ་ལ་ཚགས་ཁྲག་དེ་ཚ་བོ་འདྲ་བོ་དང་ཞེན་ཁོག་དེ་ཆེ་འདྲ་བོ་དང་ག་རེ་ཟེར་དགོས་རེད། དེ་ཡོད་ས་རེད། ད་ཁོ་ཚོས་རྩོམ་འབྲི་ཡ་ཡིན་ན་རེད། གཞས་བཏང་ཡ་ཡིན་ན་ཚང་མའི་ནང་ན་བཙན་པོའི་མི་རིགས་དང་བཙན་པོའི་སྙིང་སྟོབས་ལབ་པ་ཞིག་ཤུགས་ཆེན་པོ་གསུངས་འདུག་ཨ། བཙན་པོའི་མི་རིགས་ལབ་པ་ཡིན་ན་འགྲིག་གི་རེད། ད་དེ་མ་རེད། ནོར་འཁྲུལ་ཟིག་གི་ཡོད་མ་རེད། བཙན་པོའི་མི་རིགས་ཆགས་བསྡད་ཡོད་རེད། བཙན་པོའི་རྒྱལ་ཁབ་ཀྱི་རྒྱལ་ཁོངས་ད་ག་རང་ཆགས་བསྡད་ཡོད་རེད། རིག་གཞུང་དེས་བསྐྱེད་པའི་རིག་གཞུང་དེའི་གསོ་སྐྱོང་བྱེད་རྒྱུ་གི་མི་རྐྱང་རྐྱང་ཆགས་བསྡད་ཡོད་རེད། བཙན་པོའི་སྙིང་སྟོབས་ལབ་ཡ་དེའི་ཚིག་དེའི་རྒྱབ་ལོགས་ལ་ག་རེ་ཡོད་རེད། བློ་ཁོག་དང་། ད་ག་རེ་ཟེར་དགོས་རེད། དེས་དྲག་པོ་གི་ཕྱོགས་དེ་ཤུགས་ཆེ་ཡོང་དགོས་རེད། ཡིན་པ་ཡིན་ན། བཙན་པོའི་གདུང་རྒྱུད་དང་བཙན་པོའི་གདུང་རྒྱུད་དང་བཙན་པོའི་མི་རིགས་ལབ་ཡ་འདི་ཡིན་པ་ཡིན་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་མི་རིགས་གཅིག་གི་སྐྱིད་སྡུག་གི་ངོ་བོ་དེ་ལ་ཞེན་ཁོག་ཅིག་ཡོད་དུས་སྒང་ལ་བོད་སྤྱིའི་ཆ་ནས་ཞེན་ཁོག་བྱེད་ཡ་དེ་འགྲིག་གི་ཡོད་རེད་བསམ་གི་འདུག་ད་བཙན་བྱོལ་ཡིན་པ་ན་ད་ག་རང་རེད། ད་ང་ཚོ་ཅིག་མང་གཙོའི་ལམ་ལུགས་ཀྱི་སྒང་ནས་གི་ཅིག་འགྲོ་གི་ཡོད་ར། མང་གཙོའི་ལམ་ལུགས་ཀྱི་ཅིག་འགྲོ་གི་ཡོད་དུས་སྒང་ལ། ཐུན་མོང་གི་རིག་གཞུང་དང་། མི་མང་གི་བསམ་བློ། ཐུན་མོང་གི་ལྟ་གྲུབ་གཙོ་བོ་ཅིག་འདུག་རྒྱུ་འདིའི་ཕྱོགས་ལ་ཞེན་པ་བྱས་ཡིན་ན་ཚང་མ་ལ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གི་རྣམ་པ་ཅིག་གི་སྒང་ཧར་ཁ་ཕྱོགས་ནས་འགྲོ་གི་ཡོད་ར། འདི་ཡིན་པ་ཡིན་ན་ད་ལྟ་རྒྱལ་ཁབ་རིང་ལུགས་ཀྱི་ཐལ་དྲགས་པའི་བསམ་བློ་དེ་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས་རེད། མི་གཅིག་གི་རང་ཉིད་ཀྱི་བླ་སྲོག་བོར་སོང་བ་ནང་བཞིན་གི་དཔེ་དེ་ཟུར་འབུད་བྱས་ནས་གང་གང་ཞེན་ཁོག་མེད་རྒྱུ་ཡང་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་སྒང་ལ་མཐའ་གཉིས་སུ་མ་ལྷུང་བའི་མི་རིགས་ཀྱི་མ་རེད། རྒྱལ་ཁབ་ཀྱི་རྒྱལ་ཞེན་ལབ་ཡ་དེ་དེང་སང་གི་ཁ་ཕྱོགས་ས་དེ་རྩ་བའི་ཆ་ནས་གི་འགྲིག་ཡོད་རེད་བསམ་གི་འདུག། ངེད་ཀྱི་དྲི་བ་གཉིས་ཡོད་ར། གཅིག་ སྒྲ་ལགས་བྱས་ཨ་ནི་གཅིག་ནམ་མཁའ་ལགས་ཡིན། ཨ་ནི་དྲི་བ་ག་རེ་ལབ་ན་སྒྲ་ལགས་ད་impact of social media on Tibet issue ལ་ར། ཨ་ནི་སྤྱིར་བཏང་especially་ང་ཚོ་ད་Tibet issue་སྒང་ལ་ན་ད་ཁྱབ་བསྒྲགས་བྱས་ར་བོད་པ་ག་ཅིག་ད་issue་ད་གནས་ཚུལ་ག་ཚོད་ཛ་དྲག་ཡིན་མིན་འོན་ཏེ་ཨ་ནི་ཁྱབ་བསྒྲགས་བྱས་ཡིན་དུས་ཙམ་པ་ད་social media་ཡིན་ནའི་རེད། print media་ཡིན་ནའི་རེད། འོན་ཏེ་ལ་ཁྱབ་བསྒྲགས་བྱས་འོན་ཏེ་ད་དམིགས་གཙོ་བོ་ཟིན་དགོས་ར། ཡིན་ནའི་ངེད་ཀྱི་བསམ་པ་ག་རེ་བསམ་ལ་ད་ལྟ་དམིགས་བསལ་especially་ད་རྒྱ་གར་འདྲ་ཆ་བཞག་ན་ཡོད་ད་རྒྱ་གར་ཡིན་ནའི་རེད། རྒྱལ་ཁབ་གཞན་པ་ཡིན་ནའི་ག་འདྲ་རེད་ལབ་ན། ཁོང་ཚོ་གི་ད་ཁྱབ་བསྒྲགས་འགྲོ་མ་འགྲོ་བརྗོད་ར། ང་ཚོ་བོད་པ་གི་གནད་དོན་བརྗོད་ར། ད་འོན་ཏེ་ཁྱབ་བསྒྲགས་འགྲོ་མ་འགྲོ་དེ་ཨ་ནི་རྒྱལ་ཁབ་དེ་གི་ང་ཚོ་Tibet Card་ལ་ག་ཚོད་ཀྱི་བེད་སྤྱོད་བཏང་མ་བཏང་འོན་ཏེ་ལ་ར་ཆེན་པོ་ལས་ཤག་བསམ་གྱི་འདུག་ཡ། དཔེ་ཆ་བཞག་ན་ང་ཚོ་ཉེ་ཆར་ཞི་ཅིན་ཕིང་ཕེབས་ར། ཞི་ཅིན་ཕིང་སླེབས་རེད། དེ་ན་ཁོ་རང་རྒྱ་གར་ལ་སླེབས་དུས་ཙམ་པ་ཨ་ནི་ནམ་རྒྱུན་ཡིན་ན་འདི་སྔོན་གཞུང་ང་ཚང་མ་ཧ་གོ་ས་རེད་ཡ། ད་ཇན་ཏར་མན་ཏར་ཡིན་ནའི་རེད། ལས་འགུལ་ག་རེ་སྤེལ་ནའི་media coverage་ཞེ་དྲག་ཡོད་མ་རེད། ནས་ཞི་ཅིན་ཕིང་ཁོ་རང་སླེབས་དུས་ཙམ་པ་ད་ཁོ་མོ་ད་ལྟ་མོ་དི་དང་ཁོ་ཚོ་ག་རེ་ཡིན་ནའི་ད་Tibet Card་དེ་བེད་སྤྱོད་བཏང་བྱས་ཨ་ནི་ད་ལྟ་ལ་དྭགས་དེ་བ་ལ་དམག་མི་དང་ཨ་ནི་རྒྱ་གར་དམག་མི་དང་རྒྱ་ནག་དམག་མི་རྩད་ཤོར་རྒྱུ་དེ་ཚོ་གང་ཚ་media་ནང་cover་ཤུགས་ཆེན་པོ་ཞེ་པོ་བྱས་ས། དེ་ནང་བཞིན་ང་ཚོ་བོད་པ་གི་ད་བོད་པ་མང་པོ་ཞིག་སྐད་འབོད་རྒྱག་དུས་ཙམ་པ་ནམ་རྒྱུན་ཡིན་ན་ད་ཁོ་ཚོ་ད་ལྟ་ཞི་ཅིན་ཕིང་ཁོ་རང་བསྡད་ས་གི་ཧོ་ཊེལ་འགྲམ་དེ་བ་ལས་ཁོ་ར་ད་སྐད་རྒྱག་བཅུག་ཡ་འགྲོ་ད་དེ་ཚོ་གི་ཨ་འདྲ་བྱེད་དུས་ཡང་ཁྱབ་བསྒྲགས་ཤུགས་ཆེན་པོ་ཆགས་ཡོད་དོ། ད་འོན་ཏེ་ངའི་བསམ་པ་ཡ་Tibet Card་དེ་ག་ཚོད་བེད་སྤྱོད་བཏང་མ་བཏང་གི་ཡང་coverage་ཤུགས་ཆེན་པོ་འགྲོ་རེད་བསམ་གྱི་འདུག་ཡ། media social media་ནས་རེད། print media་ནས་རེད། འོན་ཏེ་རེད། ཡང་social media་ལ་ང་ཚོ་ད་གཅིག་གྱུར་ང་ཚོ་social media་བེད་སྤྱོད་བཏང་ཐུབ་པ་ཙམ་གྱིས་ཡང་ག་རེ་ད་ལྟ་issue་དེ་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་གི་ཡོད་རེད། འོན་ཏེ་བསམ་གྱི་མི་འདུག་ད་འོན་ཏེ་སྒྲ་ལགས་ཁྱེད་རང་ག་བསམ་གྱི་འདུག་ལན་ར། གཉིས་པ་དེ་རྣམ་རྒྱལ་ལགས་ལ་ག་ལན་ལབ་ན་ནམ་མཁའ་ལགས་ལ་ད་ལྟ་ཁྱེད་རང་གིས་ད་ལྟ་remittance་སྐོར་ལ་བཤད་སོང་། ད་ཨ་ནི་ཁྱེད་རང་གིས་གསུངས་སོང་ཡ། ང་ཚོ་ཕྱི་རྒྱལ་ལ་ཡོད་རྒྱུ་ད་བོད་པ་མང་པོ་ཡོད་ར། མང་ཆེ་90%་དེ་ཨ་ནི་ལས་ཀ་མང་ཆེ་blue collar jobs་ར། white collar jobs་བྱེད་མཁན་ཕལ་ཆེར་10% maximum 15%་ལ་ཆུང་ཡོད་ཀྱི་རེད་བསམ་གྱི་འདུག་ཡ། ཡོད་དུས་ཙམ་པ་ད་ཁོང་ཚོས་ང་ཚོ་ད་རྒྱ་གར་རེད་ཨ་ནི་རོགས་པ་བྱེད་དུས་ཙམ་པ་ཁོ་རང་ཚོ་ནས་ཅིག་ཡོད་ར། ད་དཀའ་ངལ་འཚོ་བ་གནས་ཐབས་དཀའ་ངལ་ཡོད་རེད། ང་ཚོ་འདི་རྒྱ་གར་ད་པེ་ཤ་བཏང་ས་ཡོད་ར། བཏང་ས་དེ་ལས་སོ་སོ་སོ་བེད་self reliant སོ་སོའི་skill་ག་རེ་ཡོད་རྒྱུ་དེ་བེད་སྤྱོད་བཏང་མ་བྱས་self reliant ཆགས་མ་བྱས་འོན་ཏེ་ལ་ད་དཀའ་ངལ་drawback་ཅིག་མཐོང་གི་འདུག་ཨེ་ལ། འོན་ཏེ་ཞུ་ཡ་ཡིན། ལའོ། ད་ང་ཚོ་remittance་བཏང་དགོས་ར། ནི་ཕ་གི་བཏང་གནས་ཆ་གཉིས་ཆ། ལའོ། བཏང་གནས་དེ་བྱས་ནི་བཏང་ས་ཡོད་ར། གཉིས་ཆ་ལ་ནི་ཡར་རྒྱས་དཔལ་འབྱོར་གྱི་ཅིག་ཡོད་ར། ད་self reliant ཆགས་ཡ་ཡོད་scope་འོན་ཏེ་དཔེ་ཉུང་ཉུང་མཐོང་། ཁྱེད་རང་གི་ལབ་རྒྱུ་འགྲོ་ད་ལྟ་ཕ་གི་ལ་བསྡད་རྒྱུ་མང་ཆེ་ལས་ཀ་ཁོ་རང་ཚོ་ནས་blue collar jobs་རྐྱང་རྐྱང་ར་མང་ཆེ། ཡིན། ཨ་ནི་འདི་ག་ལ་ཁོ་ཚོ་གིས་སོ་སོ་ཏིས་རག་རྒྱུ་དེ་ཚོ་དང་ཁོ་རང་ཚོ་ཞུ་ཞུ་ཡར་རྒྱས་འགྲོ་གི་ཡོད་མ་རེད་བསམ་གྱི་འདུག་ཡ་གཅིག་ད་འདི་study་གཞན་པ་ཆགས་ཡོད་ར། ཨ་ནི་གཞན་པ་གཅིག་ག་ལ་ད་ལྟ་བཏང་ས་ཡོད་ར། ད་ག་བ་ཡིན་ནའི་རྒྱ་གར་ཡིན་ནའི་བལ་ཡུལ་ཡིན་ནའི་ག་བ་བཏང་ས་དེ་ལ་ཁོ་རང་ཚོ་ཁ་ཅིག་ད་དངོས་གནས་མི་སུ་ནས་དང་པོ་ཁ་ཤས་གསུངས་སོང་ཡ། potential་ཡོད་ར། ད་སོ་སོ་potential་ཡོད་ཀྱི་བེད་སྤྱོད་མ་བཏང་བ་བྱས་ཕ་གིར་བཏང་གི་རེད་བསམ་གྱི་སྒུག་བསྡད་ཡོད་ར། འོན་ཏེ་ལའོ་negative impact human capital་ཡོད་ར། Human capital build་བྱེད་ཡ་དང་པོ་ར། འོན་ཏེ་ཕྱིན་ཡོད། Impact ཡོད། There are many studies་ར། Impact negative་གི་ཡོད་རེད། Dependency theory་ཡོད་ར། ཁོང་ཚོ་གི་ཚུར་པེ་ཤ་བཏང་ནས་ད་ལྟ་དེ་ལ་ཁོང་ཚོ་དེ་ལ་depend་བྱས་ནས་ཨ་ནི་ག་ལབ་དགོས་རེད། དེ་ལ་ཁ་ཤས་ལབ་ཀྱི་འདུག་ཨ་ནི་pesticide་རུ་ཆགས་ནས་བསྡད་ཀྱི་འདུག་ཨ་ཡ། ད་ང་ཚོ་དེ་ལ་དེ་འདྲ་འདུག་ཨེ་འདུག་ར་ཡ། ཡིན་ནའི་ད་ངས་positive side་བརྗོད་ར། ག་ལབ་ན་གཉིས་ཆ་གང་ལ་ཡིན་ན་ཡོང་གི་མ་ར། ངས་ག་ཅིག་contradict་ཆགས་འགྲོ་གི་ར། འོ་འདུག་སེ་འདི་གས་འདུག་ཨ་ན་འདི་མ་ཚད་ར་ད་ལྟ་དེ་ལ་impact་གཅིག་གང་འདུག་ལབ་ན་youth་ཚང་མ་ཡ་ཕེབས་འགྲོ་གི་ར་ཕྱི་རྒྱལ་ལ། ཨ་ནི་ད་ལྟ་ཕ་མ་དེ་ཚོ་དེ་ལ་mental trauma་འདུག་ཨ་ཡ་མང་པོ་ལ། འོ་འདི་ག་ལ་ཡང་studies་བྱེད་ཐུབ་ན་ཡག་པོ་ཡོད་ས་རེད། Old age་དེ་ཚོ་ཚང་མ་དེ་ལྷག་བསྡད་འདུག་ཨ། འོ་དེ་ཚོ་གི་ཡང་ངས་ད་ལྟ་ག་རེ་field survey་field survey་ག་observe་བྱུང་ས་འོ་འདི་ཚོ། འོ་འདི་གི་འདུག་འོ་འདི་ཆེ། དེ་ག་རེ་དགོངས་དག་དེ། ད་ལྟ་དེ་ཨ་ཕ་ལ་མོ་གི་དྲི་བ་ཞིག་བསྐུལ་སོང་། དེ་ངས་ད་སྒེར་གྱི་བསམ་ཚུལ་བཤད། ངའི་སྒེར་བསམ་ཚུལ་མིན། ད་ངེད་ཀྱིས་ད་ཉམས་ཞིབ་བྱས་པ་ཞིག་བརྒྱུད་བྱས་བཤད་པ་ཡིན་ན་རེད་བ། ད་ལྟ་ང་ཚོ་གི་print media་དང་དེ་དང་social media་རྦད་དེ་ལོགས་ཀ་རེད་བ། Print media་གི་ཁྱབ་བསྒྲགས་འགྲོ་གི་འདུག་ཨ་ནི་social media་འགྲོ་གི་འདུག་རང་གི་ཅིག་བཤད་Tibet Card་དེ་བེད་སྤྱོད་བྱས་བྱས་ཨ་ནི་ག་རེ་ཡིན་པ་ཡིན་ནའི་ག་ལོ་ད་རྒྱ་གར་གྱི་རྩེད་མོ་རྩེ་གི་འདུག་ལབ་ཡ་ཅིག་ཁོང་ཚོ་གི་ད་རྒྱལ་ཁབ་ཀྱི་སོ་སོ་གི་ཁེ་ཕན་ལ་ལྟ་བྱས་མཚམས་མཚམས་སྐད་འབོད་རྒྱབ་ཡ་དེ་ཚོ་མངོན་གསལ་དོད་པོ་བྱེད་རྒྱུ། མཚམས་མཚམས་བཀག་སྡོམ་བྱེད་ཀྱི་ཡོད་རེད་བ། པི་རིན་ཊི་མི་ཌི་ཡ་དེ་ཆ་བཞག་པ་ཡིན་ན་མི་འདི་ང་ཚོ་གི་རྦད་དེ་སི་སི་ཊེ་མེ་ཊིག་རེད། དེ་ཡི་ད་ཚོགས་པ་ད་ང་ཚོ་གི་རི་པོར་ཊར་དེ་ཆ་བཞག་པ་ཡིན་ན་གསར་ཁང་ཅིག་ཡིན་དུས་ཙམ་པ་གསར་ཁང་འདི་ནང་ལོགས་ལ་ཨ་ནི་གསར་འགོད་པ་ཡོད་རེད། ཨ་ནི་གསར་འགྱུར་བཀོད་ག་འགྲོ་བ་ཡིན་ནའི་འདི་ནང་ལོགས་ལ་གསར་འགོད་པ་རྒན་པ་བྱས་ཨ་ནི་ད་ནང་བཞིན་གྱི་ད་དོ་དམ་པ་དང་དེ་གས་ཡིན་དུས་ཙམ་པ་ང་ཚོ་གི་ད་ཁོ་རང་ཚོ་གསར་འགོད་པ་ཕ་གི་ལ་སླེབས་ཡོད་རེད་ད་རོ། ང་ཚོ་ད་མཐོ་སློབ་ཁག་ལ་སྐད་འབོད་རྒྱག་གི་ཡོད་རེད། ང་ཚོའི་གསར་འགོད་པ་སྐད་བཏང་གི་ཡོད་རེད། དུས་ཙམ་པ་ད་ང་ཚོ་དངངས་སྐྲག་ག་རེ་ལབ་ན་ང་ཚོའི་གསར་འགོད་པ་སྐད་བཏང་དུས་གསར་འགོད་པ་མང་པོ་དཔེ་སླེབས་ཡོད་རེད་ཡ། ད་ང་ཚོ་ག་རེ་སྒུག་བསྡད་ལབ་ན་སང་ཉིན་ང་ཚོ་ནིའུ་སི་པེ་པར་ནང་ལོགས་ལ་ཨ་ནི་དེའི་ཁ་ལོ་ང་ཚོའི་སྐད་འབོད་རྒྱག་རྒྱུ་དེ་ཐོན་ཡོད་རེད་མ་རེད་བསམ་ཡ་ཤག་ང་ཚོ་དགོང་དག་མཚན་མཚན་ག་ད་ང་ཚོ་སང་ཉིན་ག་རེ་སང་ཉིན་གི་དངངས་སྐྲག་བྱེད་ཀྱི་བསྡད་འདིར། ད་ཡིན་ནའི་སང་ཉིན་དེ་ལ་མི་འདས་ལས་10་སླེབས་ཡོད་རེད་དེ་ལས། ད་ང་ཚོ་གི་ད་ཁ་ལོར་10་སླེབས་རྒྱུ་དེ་ནས་ད་ང་ཚོ་གི་རེ་བ་བཟང་ས་ནས་བརྒྱབ་པ་ཡིན་ན་ལྔ་གི་ཐོན་གྱི་རེད་བསམ་གྱི་ཡོད་རེད། ཡིན་མིན་ནས་ཡོད་མ་རེད་གཅིག་གཉིས། ད་ང་ཚོ་སུ་ལ་ལབ་ག་འགྲོ་ལབ་ས་ཡོད་མ་རེད་བ། ཡིན་མིན་ནས་ད་སྤྱི་ཚོགས་འབྲེལ་མཐུད་དྲ་རྒྱའི་དུས་ཚོད་བྱེད་དུས་ཙམ་པ་ང་ཚོ་དེང་སང་ད་གསར་འགོད་པ་སྐད་བཏང་ཡས་ནས་ཉུང་རུ་འགྲོ་རེད་བ། ང་རང་ཚོ་སོ་སོ་གི་ད་ག་ལོག་རེད་རི་པོར་ཊི་རྒྱག་ཐག་ཆོད་ཞིག་བྲིས་རེད་བ། འདི་ན་པར་གཉིས་གསུམ་བླུགས་རེད་བ། ཨ་ནི་ང་ཚོའི་གི་གདོང་དེབ་ཡིན་པ་ནས་རེད་ག་བ་ཡིན་པ་ནས་འདི་ན་བླུགས་བྱས་དུས་ཙམ་པ་གཅིག་ཁྱབ་དུས་ཙམ་པ། ས་ཆ་རྦད་དེ་ཤུགས་ཆེན་པོ་ཞིག་ཅེ་ནའི་གཅིག་པོ་ནང་ལོགས་ལ་ང་ཚོ་གི་ད་སོ་སོའི་གི་ཁ་ལོར་གདོང་དེབ་ནང་ལོགས་ལ་མིའུ་ཅུ་ཝལ་ཕན་རྒྱ་གར་ཕྲུ་གུ་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ཚོ་ལ་ཡང་རྒྱ་གར་ཕྲུ་གུ་གཞན་པ་ཡོད། ཁོང་ཚོས་གི་མཉམ་དུ་ཤེར་བྱེད་རོགས་བྱས་ཡིན་པ་ཡིན་ནའི་རེད། དེ་གས་ཚང་མ་ཡང་འདི་ཁ་ལོར་རྒྱལ་ས་འདི་གཅིག་པོ་ན་མིན་པ་ཅིག་ཕྱི་ལོགས་ལ་ཁྱབ་ཆེ་ཆེ་ཤུགས་འདི་ཆེ་འགྲོ་གི་ཡོད། འདི་བཀག་མཁན་ཡོད་མ་རེད། བཀག་སྡོམ་བྱེད་མཁན་ཡོད་མ་རེད་བ། འདི་ནང་ལ་གནས་ཚུལ་ག་རེ་བྲིས་པ་དེ་རེད་བ། ད་ག་ནང་བཞིན་གྱི་དམིགས་བསལ་གྱི་འགྲོ་སོང་ཐེབས་པ་ཞིག་བཏང་བ་མ་རེད་བ། ང་འདི་འགྲོ་བསམ་གྱི་འདུག་རོ། རྒྱ་གར་གྱི་སྤྱི་བཏང་ཁ་ལོ་བར་ད་སོ་སོའི་ནེ་ཤ་ནལ་ཨིན་ཊ་རེསི་སོ་སོའི་རྒྱལ་ཁབ་ཁེ་ཕན་ལ་ལྟ་ཅི་ད་ག་རེ་ཡིན་ནའི་ད་ཆབ་སྲིད་ཀྱི་རྩེད་མོ་འདྲ་མི་འདྲ་རྩེ་སྲིད་དེ་རེད། ད་ད་ལྟ་ང་ཚོ་ཆ་བཞག་ན་སོ་སོའི་ལག་པ་སྒང་ལ་ད་སོ་སོའི་གི་གནས་ཚུལ་དེ་སྤེལ་མ་སྤེལ་ད་ཅིག་ཡོད་ར་ཁྱབ་བསྒྲགས་བཏང་བ་དང་དེ་ལས་གནས་ཚུལ་མགྱོགས་པ་བྱས་ནས་གནས་ཚུལ་དེ་སོ་སོ་རང་གིས་བྱེད་རྒྱུ་བྱས་སོ་སོ་རང་གིས་དཀའ་པོ་བྱེད་རྒྱུ་ཡིན་དུས་ཙམ་པ་ག་རེ་ཡིན་ནའི་ཁུངས་བཙན་པ་ད་ཡག་ག་ཞིག་རེད་རོ། ག་རེ་ཉེ་ཆར་ང་ཚོ་བོད་ནང་གནས་ཚུལ་བྱུང་དུས་གསར་འགོད་པ་བཏང་གི་མེད་བཏང་གི་མ་རེད། བཏང་གི་མེད་དུས་ཙམ་པ་ནི་གནས་ཚུལ་ཁུངས་འཁྱོལ་ལ་མ་འཁྱོལ་ལ་མང་པོ་ཅིག་ཡང་གསར་འགོད་པ་ཕྱི་རྒྱལ་གསར་འགོད་པ་ཡིན་དེ་བལ་ཡུལ་ནང་ལ་རྒྱ་གར་བལ་ཡུལ་ནང་ལོགས་ལ་ནི་བོད་པ་དེ་འདྲ་བལ་ཡུལ་དམག་མི་གི་མདུང་འདེང་རྒྱུ་དེ་ཚོ་པར་བཏོན་རྗེས་རྒྱ་མི་དམག་མི་རྡུང་གི་ཡོད་རེད་ད་ཨེ་འདྲ་འགྲོ་ད་དེ་ཚོ་རྦད་གནས་ཚུལ་ཁུངས་ལུང་མེད་རྒྱུ་འདི་རོ། ཨེ་འདྲ་གི་གནས་ཚུལ་ཁྱབ་འགྲོ་པ་ཡིན་ན་ད་གནས་ཚུལ་སྐོར་རྦད་ཐ་དད་ཆགས་སོང་། ཡིན་མིན་ནས་ད་ང་རང་ཚོ་གི་གནས་ཚུལ་བཏང་རྒྱུ་དེ་སོ་སོ་རང་གི་གནས་ཚུལ་བཏང་རྒྱུ་བོད་ནས་རྦད་ཁུངས་བཙན་པོ་ཅིག་བཏང་རྒྱུ་རེད་བ། བཏང་དུས་ཙམ་པ་འདི་གི་འདི་ནས་བོད་ནས་གནས་ཚུལ་ལས་ད་རེས་འདི་སྐུ་གཟུགས་མེད་ས་མེད་ག་ལོར་ད་མེར་སྲེག་བཏང་སོང་ལབ་དུས་ཙམ་པ་ང་ཚོ་གི་འདི་ད་ག་རང་ལམ་སང་སྟོན་གི་མ་རེད་བ། གསར་ཁང་གང་ཡིན་གསར་ཁང་གང་ཡིན་ནས་དེ་འདྲ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གི་སྐད་ཆ་དྲིས་བྱས་རེད་བ། མང་པོ་ཅིག་ལ་ཨ་ནི་ཁུངས་གཏུགས་ཚར་ནས་ཨ་ནི་གནས་ཚུལ་བྱས་ནས་འདི་ཡིན་དུས་ཙམ་པ་གནས་ཚུལ་ཡིན་ནས་འདི་རྒྱ་ཆེ་ཁྱབ་པས་ཨ་ནི་འདི་ཐུགས་ཕན་གསོས་ཀྱི་འདུག་བསམ་གྱི་འདུག་རེད་བ། ངའི་བསམ་ཚུལ་རུ་ཅིག་ཐུགས་རྗེ་ཆེ། རང་གི་ནེ་ཤན་ཆ་སོ་རྒྱལ་ཁབ་ཆ་སོ་ཀོ་ལ་ཞིག་ཏོ་རྒྱ་ནག་གི་འདི་གཅིག་པ་རུ་བཞག་ཟེར་ར། ང་རང་གི་འདི་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ག་ཞིག་ལབ་ན་ནེ་ཤན་ལབ་འདི་ད་རྒྱལ་ཞེན་ལབ་ཞིག་ཏོ་རྒྱལ་ཞེན་ལབ་འདི་ངེད་ཀྱི་ནེ་ཤན་ལ་ང་ཚོའི་གི་རྒྱལ་ཞེན་བསྒྱུར་བས་ན་ནེ་ཤ་ནལ་ལི་ཛམ་ལ་ཏག་ཏག་ཕྱིན། ངས་ཏན་ཏན་འདི་ཞེན་ཡུལ་གྱི་རྒྱལ་ཁབ་ལབ་ཡ་དེ་ཤེས་དགོས་རེད་མ་གཞི། རྒྱལ་ཞེན་ལབ་ཡ་དེ་ནེ་ཤན་རེད་ཟེར་གྱི་ཡོད་མ་རེད། ལགས་རེད། ནེ་ཤན་དང་རྒྱལ་ཁབ་དེ་གལ་སྲིད་གཅིག་པ་བཞག་པ་ཡིན་ན་ཧ་ལ་ང་རང་གི་རྒྱལ་ཁབ་དང་འཚམས་པ་སི་ཊེ་ཊི་ཡོད་ར། ཧ་ལ་ནེ་ཤན་སི་ཊེ་ཊི་དང་སི་ཊེ་ཊི་གི་བར་ལ་ཁྱད་པར་ཅིག་ཡོད་བསྡད་འདུག་ཡོད། ད་དཔེ་བཞག་པ་ཡིན་ན་པྲོ་ཕེ་སར་ཟླ་བ་ནོར་བུ་གིས་ད་ནུབ་ཕྱོགས་པ་གི་ཉམས་ཞིབ་མང་པོ་བྱས་ཡོད་རེད་ནེ་ཤན་སྒང་ལ། ཡིན་ནའི་པྲོ་ཕེ་སར་ཟླ་བ་ནོར་བུ་གིས་འདི་སྒང་ལ་ཐེ་ཨོ་རི་དེབ་ཅིག་བྲིས་ཡོད་རེད་ར། འདི་ནང་ལོགས་ཡིན་ན། ད་བོད་པའི་གི་ད་ལྟའི་ང་ཚོའི་ད་ཅིག་རྒྱལ་ཞེན་ལབ་ཞིག་དང་ངས་རིགས་ཞེན་འདྲ་གསུང་གི་འདུག་ག་ཞིག་ལབ་ན་མི་རིགས་གཅིག་གི་མི་རིགས་ཐུན་མོང་གི་ཆབ་སྲིད་ཀྱི་ལྟ་བ་སླེབས་བྱས་འདི་གི་རྒྱལ་ཁབ་ཅིག་ལབ་ན་ད་རྒྱལ་པོ་ལབ་དགོས་མ་རེད། རྒྱལ་པོ་དགོས་ལབ་དགོས་མ་རེད། ད་མངའ་སྡེ་ཅིག་དགོས་ལབ་ཡ་གི་བསམ་བློ་ཞིག་སླེབས་ཀྱི་འདུག་འདི་ནེ་ཤ་ནལ་ལི་ཛམ་རེད་ཟེར་ར། གཞན་པ་ཡིན་པ་ཡང་མི་རིགས་ལ་ད་ད་གིན་ཅིག་འགྲེལ་བཤད་བརྒྱབ་སོང་། ང་ཚོའི་ཁ་ལོ་ཞེན་ཁོག་ལབ་ན་རེད། ཕར་མི་འགྱོ་ཡར་ཡིན་འགྱོ་ད་རྒྱལ་ཁབ་ཅིག་ལ། མངའ་སྡེ་གཅིག་ལ་གཞི་བཞག་པ་ཡིན་ན་འདི་ཨིན་སྐད་ནང་ལ་ཡིན་ན་པེ་ཊྲི་ཡོ་ཊི་ཛམ་ལབ་ནས་བཞག་འདུག་ཡོད། ངེད་ཀྱི་ནེ་ཤན་དང་ད་འདི་རྒྱལ་ཁབ་འདི་ཏག་ཏག་བཞག་འདི་ཏིས་ཅིག་མ་ཏིས་ཏག་ཏག་མ་བསྡད་ཀྱི་འགྲོ་མཐོང་སོང་། གཅིག་དང་གཅིག་ད་ལྟ་རྒྱལ་ཁབ་ཀྱི་ཆ་རྐྱེན་འདི་ད་ལྟ་གནས་བརྟན་ལགས་ཀྱིས་གསུང་ཡས་འདི་ནང་ལོགས་ལ་ད་རྒྱལ་སྤྱིའི་གི་ཁྲིམས་ནང་ལོགས་ལ་ད་ཆ་རྐྱེན་བཞག་ཟེར་བ། ད་འདི་ག་ལ་བསམ་ཚུལ་ཆུང་ཆུང་ཞིག་ད་རྒྱལ་སྤྱིའི་གི་ཁྲིམས་འདི་ནུབ་ཕྱོགས་ཀྱི་ཆབ་སྲིད་ལ་རེད། སྤྱི་ཚོགས་ཀྱི་འཕེལ་རྒྱས་འཕེལ་རིམ་གྱི་ནང་ལོགས་ལ་ད་ཆ་རྐྱེན་ཁ་ཤས་ཆགས་བཞག་གི་ཡོད་རེད། ང་ཚོའི་གི་ད་དེ་རིང་ཁ་སང་བྱས་ལ་ཁ་ཤས་ལ་ལམ་སང་བོད་དེ་རང་བཙན་ཡིན་མིན་འདི་ཨིན་ཊར་ནེ་ཤ་ནལ་ལོ་ལ་གཏུག་གི་འདུག་ང་འདི་ཏག་ཏག་མ་བསྡད་ཀྱི་རེད་མཐོང་གི་འདུག་ག་ལབ་ན་ང་ཚོའི་གི་སྤྱི་ཚོགས་དང་ཆབ་སྲིད་ཀྱི་འཕེལ་རིམ་ནང་ལོགས་ལ་རྒྱལ་ཁབ་ལ་ན་རང་བཙན་ཡོད་མེད་ཅིག་ར་འདི་ལ་ང་ཚོའི་གི་ཅིག་ཁ་ཁ་ཅིག་ཡོད་རེད་བསམ་གི་འདུག་ཅིག་ང་ཚོའི་གི་ནུབ་ཕྱོགས་ལ་ཕར་གཏུག་བྱས་ང་ཚོ་ལ་འདུག་ང་ཚོ་ནུབ་ཕྱོགས་ལ་ཕར་གཏུག་བྱས་ང་ཚོ་ལ་མི་འདུག་ལབ་ཡ་དེ་ངས་ཏག་ཏག་བསྡད་ཀྱི་རེད་བསམ་གི་མི་འདུག་ག་ལབ་ན་རྒྱལ་བ་སྐུ་ཕྲེང་13་འོག་ལ་ང་ཚོ་བོད་ད་ལྟའི་ཆ་ལ་ཆོལ་ཁ་གསུམ་ལབ་ཡ་དེ་རྒྱལ་བ་སྐུ་ཕྲེང་13་གི་ད་ག་ལོར་དབང་ཆ་འོག་ལ་ཡོད་མ་རེད། ཆབ་སྲིད་ཀྱི་དབང་ཆ་འོག་ལ་དེ་འདྲའི་ལབ་དུས་ང་ཚོ་རང་བཙན་ཡོད་མ་རེད་ལབ་སྐད་ཆ་སླེབས་ཀྱི་འདུག་ངས་དེ་བསམ་བློ་ཞིག་བཏང་དགོས་བསམ་གྱི་འདུག་ཐུགས་རྗེ་གནང་། ལགས་སོ། དང་པོ། ཏན་ཏན་དེ་ནེ་ཤན་ལབ་ཡ་དེ་དང་ཀོ་ལབ་ཡ་དེ་དང་རྒྱལ་ཁབ་ལབ་ཡ་དེ་གསུམ་ཆ་གི་ ངས་བསྡུར་ཞུ་བྱེད་རྒྱུ་ཨ་དེ་ཡིན་པ་ན། སྤྱིར་བཏང་སི་ཊེཊ་ལབ་ཡས་དེ་ནི་ནེ་ཤོན་ལ་དེ་ཉིད་བཤད་ཚིག་ག་གི་ངོ་མ་རེད་ཞུ་ཡས་ན་ནེ་ཤོན་ལབ་ཡས་དེ་ངོ་མ་རེད། ད་ལྟ་ངས་འདི་ད་ཕ་གི་ངོ་བྲིས་ཡོད་མ་རེད། མ་གཞི་སྤྱིར་བཏང་རྩོམ་ཡིག་གི་ནང་ལོགས་ལ་དེ་བྲིས་ཡོད། འདིའི་སུམ་ཆ་ལོ་ཡིན་པ་ཡིན་ན། ད་ཨ་ཟུ་བོད་ཡིག་གི་ནང་ལོགས་ལ་ཡིན་པ་ན་གཏམ་དཔེ་ཅིག་ཡོད། ནག་པོ་འབྲི་འགྲེལ། ཡི་གེ་རེ་རེ་ཅིག་འགྲེལ་བཤད་རྒྱག་ཡ་ཡོད་རྒྱུ་ཅིག་ཡོད། དེ་ཡང་ཆེས་ཐོག་མ་གི་མིང་དེ་ཆགས་བསྡད་རྒྱུ། འོ་དེ། དེ་འདྲ་ཅིག་སྒང་ནས་འགྲེལ་བཤད་བྱེད་ཡ་ཡིན་ན། འདི། ང་ཚོའི་རྒྱལ་ཁབ་ལབ་ཡ་དེ་ལ། དབྱིན་ཇིའི་ནང་ལོགས་ནས་ཁོ་ཚོའི་རྒྱལ་ཁབ་མཚོན་བྱེད་ཀྱི་མིང་ཚིག་དང་པོ་ཅིག་ཡོད་ར། དེ་བསྒྱུར་ཡ་ཡིན་ན་འདི་མ་ཤེས་ང་རག་མ་སོང་། ཨ་ནི་ཁོ་ཚོས་འདི་བོད་ཡིག་སྒང་ལ་བསྒྱུར་དགོས་ཀྱི་ཡོད་པ་ཡིན་ན། མང་པོ་ཅིག་རྒྱལ་ཁབ་བསྒྱུར་དགོས་པ་རེད། སྤྱིར་བཏང་སི་ཊེཊ་ལབ་ཡ་དེ་དང་གཞན་པ་དེ་ཚོ་རེད། སྤྱིར་བཏང་། རྒྱལ་ཁབ་ལ་ད་མང་པོ་ཅིག་ཡོད་རེད། དེང་སང་ཅིག་མི་སེར་རྒྱལ་ཁབ་ཟེར་ཡ། མང་གཙོའི་རྒྱལ་ཁབ་ཟེར་ཡ། དམར་ཤོག་གི་རྒྱལ་ཁབ་ཟེར་ཡ། ད་ཅིག་ཨ་ནི་སྤྱི་མཐུན་གྱི་རྒྱལ་ཁབ་ཟེར་ཡ། ད་སི་ཊེཊ་ཡུ་ནི་ཊེཌ་སི་ཊེཊ་ནང་ན་སྤྱི་མཐུན་རྒྱལ་ཁབ་ཟེར་གི་འདུག་རི་ཕབ་ལིག་ཅིག་ད་མང་པོ་བཤད་གི་འདུག་འདི་ཚང་མ་ལོ་ཡིན་པ་ཡིན་ན་རྒྱལ་ཁབ་ཡིན་པ་དེ་གཅིག་པ་རེད། ཁོ་ཚོ་ལ་ཁྱད་ཆོས་མ་འདྲ་བ་ཅིག་གི་སྒང་ནས་མིང་ཅིག་བཏགས་བཞག་ཡོད་རེད། དེ་གཅིག་ནི་སྤྱི་མཐུན་རྒྱལ་ཁབ། མི་སེར་རྒྱལ་ཁབ། མང་གཙོའི་རྒྱལ་ཁབ་དེ་སྦྱར་དགོས་ར། ཡིན་པ་ན་ཁོ་ཚོ་ཚང་མ་གི་ད་ལྟ་གི་ཚིག་གི་ཨ་མ་དང་པོ་ཐོག་མ་དེ་ལ། མིའི་རིགས་ཀྱི་ལོ་རྒྱུས་འཕེལ་རིམ་གྱི་ཁྲོད་ནས་ད་ང་ཚོ་དེང་སང་བོད་པ་ཡིན་པ་ན་རྒྱལ་ཁབ་ལབ་ཡ་འདི་ངོ་མ་ནས་རྒྱུན་རིང་པོ་ལ་བེད་སྤྱོད་བཏང་བཞག་འདུག་འོ་དེ་ནང་བཞིན་གཞན་པ་དེ་ཚོ་ནང་ལོགས་ནས་ག་རེ་བེད་སྤྱོད་བཏང་འདུག་ཁོ་ཚོའི་ཐག་འདྲ་བོ་ཉེ་ས་བོ་ག་རེ་རེད་ཟེར་ན་ཡོངས་སུ་གཅིག་པ་རྩ་བ་ཉིད་ནས་ཆགས་ཐུབ་ཀྱི་མ་རེད། ད་ལྟ་གོང་དུ་ཞུས་ཟིན་པ་ནང་བཞིན། དབྱིན་ཇི་གི་ད་ལྟ་ནེ་ཤོན་ལབ་ཡ་ཁོ་གོ་བ་ཐོག་མ་དེ་ཡིན་པ་ན་ཚོ་བ་འདྲ་བོ་ཅིག་དང་དེ་འདྲ་ཅིག་གོ་བ་མ་ཤེས་མི་འདུག་ཨ་ཞེ་དྲག་དེ་ད་ལྟ་གི་རྒྱ་མི་གི་གོ་བ་ལབ་ཡ་དེ་ཡིན་པ་ན་དེ་རེད། ས་ཁོངས་གཅིག་གི་དབང་བ་ཙམ་ཞིག་མ་ཤེས་ཡོད་མ་རེད། བོད་པ་གི་དེ་ཡིན་པ་ན་རྒྱལ་པོ་གཅིག་གི་སྲིད་སྐྱོང་རྒྱུ་ལམ་ལུགས་འདྲ་ཅིག་ཆགས་བསྡད་ཡོད་རེད། དེ་རེད། ཨ་ནི་གཉིས་ནས་ད་ལྟ་རྒྱལ་སྤྱི་གི་ཁྲིམས་དེ་བཞག་པ་ཡིན་ན། དེ་ལ་ཚད་གཞི་བྱས་ཡིན་ན་ང་ཚོ་དེ་དང་མ་འདྲ་བ་ཅིག་ཡོད་དགོས་ཀྱི་རེད་བསམ་བསམ་གི་གསུང་ཡ་དེ་རེད་བ། དེ་བདེན་པ་རེད། སྤྱིར་བཏང་བྱས་པ་ཡིན་པ་ཡིན་ན། ཁྲིམས་ལུགས་དེ་མང་ཆེ་བ་རྒྱལ་སྤྱིའི་ཁྲིམས་ལུགས་ལབ་ཡ་དེ་དེང་སང་གི་རྒྱལ་སྤྱིའི་ཁྲིམས་ལུགས་ལབ་ཡ་དེ་ཚང་མ་ལོ་ནུབ་ཕྱོགས་ནས་དར་རྒྱུ་རེད། ནུབ་ཕྱོགས་མི་གི་བཟོ་རྒྱུ་རེད། དབྱིན་ཇིའི་ཁོ་ཚོ་གི་བཟོ་རྒྱུ་རེད། ཡིན་པ་ཡིན་ན་ཐབས་ཤེས་ཟིག་ཡོད་མ་རེད། ང་ཚོ་ག་རེ་ཟེར་ན་སིམ་ལའི་ཕྱི་ལོ་1914་ལོའི་བཞག་རྒྱུ་གི་སིམ་ལའི་ཆིངས་ཡིག་དེ་གི་ང་ཚོ་བོད་པ་གི་ལས་དབང་ཡོངས་སུ་འགྱུར་བ་བཏང་རེད། གལ་སྲིད་སིམ་ལའི་ཆིངས་ཡིག་དེ་མཐའ་མ་གི་ཉི་མ་དེ་ལ་རྒྱ་མིའི་ནང་ནས་གི་ཕྱི་ལོགས་ལ་ཐོན་མེད་པ་ས་ཡིག་བརྒྱབ་བཞག་ཡོད་ན་ང་ཚོ་གནས་སྟངས་འདི་ཆགས་ཡོད་མ་རེད་ཕལ་ཆེར། དེ་ག་རེ་རེད། ནུབ་ཕྱོགས་གི་བཟོ་རྒྱུ་གི་ཁྲིམས་དེ་ལ་དེ་འདྲའི་ནུས་པ་ཅིག་ཡོད་རེད། དེ་གི་ང་ཚོ་ཤར་ཕྱོགས་པ་མང་པོ་ཅིག་ལས་དབང་དེ་འགྱུར་བ་བཏང་ཐུབ་གི་རེད། སོག་པོ་ཕྱི་ལོགས་ནས་སོག་པོ་ཅིག་ཡོད་དེང་སང་མང་གོ་ལི་ཡ། ཁོ་ཚོ་རང་བཙན་གྱི་རྒྱལ་ཁབ་ཆགས་བསྡད་ཡོད་རེད། ང་ཚོའི་དབྱིན་ཇི་དང་རྒྱ་མི་དང་བོད་པ་གསུམ་ཆ་གི་ཕྱི་ལོ་1914་ལོ་སིམ་ལ་ལ་ཆིངས་ཡིག་ཅིག་བཞག་རེད། དེ་དབྱིན་ཇི་གི་འདོད་པ་ཅི་ཡ་ཡིན་ན་བོད་པ་དེ་བོད་ཕྱི་ནང་གཉིས་ལ་ཡོད་ཅི་ནས་སོག་པོ་ནང་བཞིན་སོག་པོ་ལ་དེང་སང་ཕྱི་སོག་ལབ་པ་ཅིག་ནང་སོག་ལབ་པ་ཅིག་གཉིས་ཡོད། དེ་ནང་བཞིན་ཅིག་ཅི་ཅི་ནས་བོད་པ་ལ་ཕྱི་ནང་གཉིས་ལ་ཡོད་ཅི་ནས་རྒྱ་གར་གི་བྷི་རི་ཊིཤ་ཨིན་ཌི་ཡ་གི་ས་མཚམས་དེ་ཅིག་བཟོ་དགོས་བསམ་ཡོད་རེད། ཡིན་པ་ནི་ཁོ་ཚོས་བཟོ་ཐུབ་ཡོད་མ་རེད། དེ་ལ་བརྟེན་ཅི་ནས་བོད་པ་གི་ད་དེ་དུས་ན་ཚོང་ཅིག་རྒྱབ་རྒྱུ་དེ་དཔེ་དེ་ད་བྱུང་ཡོད་མ་རེད། ཡིན་ན་སོག་པོ་དང་ར་ཤི་ཡ་དང་རྒྱ་མི་ཁོ་ཚོ་གསུམ་ཆ་གི་11་12་དེ་བ་ལ་ཡང་ཅི་ཁོ་ཚོ་གསུམ་ཆ་གི་ཡང་ཆིངས་ཡིག་ཅིག་བཞག་ཡོད་རེད། ཏག་ཏག་བྱུང་རེད། དེ་ལ་བརྟེན་གྱི་ནི་སོག་པོ་ཕྱི་མ་དེ་རང་བཙན་ཐོབ་རེད། འདི་ཚང་མ་ལོ་ཁྲིམས་ལུགས་ག་རེ་གཞིར་བཞག་བྱས་ནས་འགྲོ་དགོས་རེད། ནུབ་ཕྱོགས་ཀྱི་ཁྲིམས་ལུགས་གཞིར་བཞག་བྱས་ནས་འགྲོ་དགོས་རེད། ནུབ་ཕྱོགས་ཀྱི་ཁྲིམས་ལུགས་དེ་ང་ཚོའི་ཤར་ཕྱོགས་ཀྱི་བསམ་བློ་དང་རིག་གཞུང་དང་གོམས་གཤིས་དང་འདི་ཚང་མ་ལ་མཐུན་པོ་ཡོད་རེད་པས། འདིའི་ནང་ནས་ཐོན་རྒྱུ་མིན་པ་སོང་ཙང་གོམ་པ་བཏང་མ་སོང་ན་ང་ཚོ་ལ་ལན་པོ་ཡོད་རེད་པས་ཟེར་ན། ཁག་པོ་ཡོད་རེད། ལན་པོ་ཟིག་ཡོད་མ་རེད། ཡིན་ན་རང་ངོས་ནས་ད་ལྟ་བར་དུ་གསར་གཏོད་བྱེད་ཐུབ་ཡོད་མ་རེད། དེ་ཡིན་དུས་གང་ལ་ད་སྤྱིར་བཏང་ང་ཚོའི་རིག་གཞུང་ང་ཚོའི་གོམས་གཤིས་ང་ཚོའི་བསམ་བློ་ལྟ་གྲུབ་ཆོས་ལུགས་ལ་སོགས་པ་གི་མཚོན་པའི་ད་ང་ཚོས་ད་ལྟ་ཁྲིམས་ལུགས་ཡོངས་གྲགས་ཅིག་བེད་སྤྱོད་བཏང་མ་ཐུབ་བར་དུ་ནུབ་ཕྱོགས་ཁྲིམས་ལུགས་ལ་ཕལ་ཆེར་གཞི་འཛིན་ས་དེ་དེ་མ་བྱས་ན་ཡོང་གི་མ་རེད་བསམ་གི་འདུག་ངས་ད་ལྟ་གལ་སྲིད་གཞི་ནས་གི་ང་ཚོའི་རང་གི་བསམ་བློའི་ལྟ་གྲུབ་དང་འཚོ་བ་རོལ་སྟངས་དང་ཆོས་ལུགས་དང་སྐད་ཡིག་གོམས་གཤིས་ལ་སོགས་པ་ཚང་མ་ལ་གཞི་བཞག་ཅིང་ང་ཚོའི་ས་ཁོངས་ཤར་ཕྱོགས་པ་གི་ས་ཁོངས་ལྷག་པར་དུ་ད་བོད་པ་དང་རྒྱ་གར་དང་ད་ཁོ་ཚོའི་ས་ཁོངས་ནང་བཞིན་གི་འདིའི་བསམ་བློའི་ལྟ་གྲུབ་དེའི་རྨང་གཞིའི་སྒང་ནས་གི་ཁྲིམས་ལུགས་ཅིག་གསར་གཏོད་བྱེད་ཐུབ་པའི་ཉིན་མོ་དེ་ལ་ཁོ་ཚོ་ཚད་གཞི་མ་བྱས་ན་འགྲིག་གི་རེད། ཡང་ང་ཚོ་སྤྱི་མཐུན་གི་ཅིག་བཟོ་ཐུབ་གི་རེད་བ། དེ་མ་ཐུབ་བར་དུ་ཚད་གཞི་དེ་ད་ག་རང་ཕལ་ཆེར་འགྲོ་དགོས་གི་མེད་འགྲོ་བསམ་གི་འདུག་ངས་བསམ་ཚུལ་ཙམ་ཞུ་ཡ་ཡིན་ད། དེ་མ་ཤེས་གཞན་པ་མེད། Thank you, Chair. My question is for Tenzing Dhala. Thank you so much for your presentation. Can we in one sense see, or can you in one sense explain how to a larger extent the Chinese Communist Party or the party state has tried to buy social media? For instance, in the case of Facebook, Mark Zuckerberg, as well as numerous other social media platforms and all, their owners or the CEOs, most American based, who to a larger extent bend over backwards to please the Chinese authorities. And an example is of Tshering Woezer's post, which I think so was deleted or removed by Facebook. And to Nyendar la, do you think that the idea of a Tibetan nation has come about with the Chinese invasion? Thank you. Has the idea of a Tibetan nation, the nation, Tibetan nation, come about with the Chinese invasion? Only after 1951. འཇིགས་མེད་ལགས། ད་ལྟ་འདི་ཁྱེད་རང་གི་དྲི་བ་གཞི་བཞག་བྱས་པ་ཡིན་ན་རོ། ད་ལྟ་གཞི་རྩའི་ད་རྒྱ་ནག་གཞུང་གིས་ག་ལོ་ད་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དེ་ཚོ་ལ་རྦད་སྟངས་འཛིན་བྱེད་ཡ་ད་ཅིག་ཡོད་རེད་བ། འདི་སྒང་འགྲོ་སོང་ཤུགས་ཆེན་པོ་ཞིག་བཏང་གི་ཡོད་རེད། ཁོང་ཚོས་ཀྱི་བཀག་ཡ་ད་ཅིག་ཕྱི་རྒྱལ་གྱི་ད་དམིགས་བསལ་གྱི་དྲ་རྒྱ་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་གི་ད་CCP་གཞུང་གི་ཡིན་པ་ཡིན་ན་རྦད་དེ་བེན་བྱས་བྱས་རེད་བ། ཁོང་ཚོས་ཀྱི་ད་རྒྱུ་མཚན་གཙོ་བོ་དེ་ག་རེ་སྤྲད་ཀྱི་ཡོད་ལབ་པ་ཡིན་ན། འདི་ནང་ལོགས་ལ་ད་ང་ཚོས་ཀྱི་ག་ལོ་འཇིགས་སྐུལ་རིང་ལུགས་པའི་ཨ་ནི་ད་ལྟ་ཉེན་ཁ་འདུག་ཟེར་བ། དེ་ཡིན་དུས་ཙམ་པ་འདི་བརྒྱུད་བྱས་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་བརྒྱུད་བྱས་མི་མང་མང་པོ་ཅིག་ལ་ཨ་ནི་གོ་བ་ནོར་བ་སྤྲད་ཡ་དང་ཆབ་སྲིད་གོ་རྟོགས་རྫུན་མ་སྤེལ་ཡ་དང་ཨེ་འདྲས་བྱེད་ཀྱི་འདུག་ཁོང་ཚོ་གི་དངངས་སྐྲག་ཡོད། བྱས་ཙང་ང་ཚོས་འདི་ཚང་མ་སྒོ་བརྒྱབ་བྱས་ད་ལྟ་ག་ལོ་བཀག་གི་ཡོད་ཟེར་བ། འདི་ཁོང་ཚོ་གི་ད་གཞུང་གི་ད་ལངས་ཕྱོགས་ནས་གཞུང་གི་ད་སྲིད་ཇུས་རུ་བཀག་ཡ་བྱས་ཁོ་རང་ཚོའི་གི་ད་ནང་ཁུལ་གྱི་ད་རྒྱལ་ནང་གི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དེ་ཚོ་རྦད་དེ། ད་ག་ལོར་ཕྱོགས་ག་ཚད་ཀྱི་ད་མང་ང་སྤར་ཐུབ་པ་དེ་རེད་བ། ཕེ་སི་བུག་འདྲ་ཆ་བཞག་པ་ཡིན་ན་ཨ་ནི་རྒྱ་ནག་གཞུང་ལ་རྒྱ་ནག་ནང་ལོགས་ལ་ད་བཀག་སྡོམ་བྱས་ཡོད་རེད་བ། བྱས་ཡོད་རེད་དེ་ལས་ཡིན་ན་ཡང་རྒྱ་ནག་ནང་ལོགས་ལ་ད་ལྟ་ལས་བེད་སྤྱོད་བྱེད་མཁན་ད་འབུམ་7་ལྷག་ཅིག་ཨ་འདི་སླེབས་བསྡད་ཡོད། རྒྱ་ནག་གཅིག་པོ་མ་རེད། བོད་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ད་མང་པོ་ཅིག་གིས་ཕེ་སི་བུག་བརྒྱུད་བྱས་ད་ལྟ་ད་གནས་ཚུལ་སྤེལ་ཡ་ཡིན་པ་གནས་ཚུལ་སྤྲད་ཡ་ཡིན་ཨ་འདི་བྱེད་ཀྱི་ཡོད་རེད། ཁོང་ཚོས་འདི་ཚང་མ་ཅིག་བེད་སྤྱོད་བྱས་ཏེ་དེ་Virtual Private Network་ཡ་VPN Private Network་མང་པོ་ཅིག་ཁོང་ཚོས་ཀྱི་ད་སོཕ་ཝེར་འདི་ཚོ་གི་ད་ཨིན་ཕོར་མེ་ཤན་མང་པོ་ཅིག་སི་ནིཕ་བྱེད་ཐུབ་ཀྱི་ཡོད་མ་རེད། ཨིན་ཕོར་མེ་ཤན་སི་ནིཕ་བྱེད་མ་ཐུབ་དུས་ཙམ་པ་དེ་གས་ཀྱི་VPN་འདི་བརྒྱུད་བྱས་ས་ཆ་སྐོར་བརྗེ་པོ་བརྒྱབ་འགྲོ་གི་ཡོད་རེད། ད་ལྟ་རྒྱ་ནག་ནང་ལོགས་ཀྱི་ད་VPN་ཁོང་ཚོས་ཅེག་བྱེད་མ་ཐུབ་ཨ་རི་ལ་ཅན་བྱས་རེད། ད་ག་ནང་བཞིན་གྱི་རྒྱ་གར་ནང་ལོགས་དེ་འདི་ཡིན་དུས་ཙམ་པ་ཨིན་ཕོར་མེ་ཤན་སི་ནིཕ་བྱེད་མ་ཐུབ་ཙང་ཁོང་ཚོས་ཀྱི་ཨ་ནི་བེད་སྤྱོད་བྱས་བསྡད་མཁན་དེ་མ་ད་ལྟ་འོད་ཟེར་ལགས་འདྲ་ཆ་བཞག་ཡིན་ན་རྦད་ང་ཚོ་གི་ད་ཚང་མ་གི་ཧ་གོ་ཡ་གི་ད་པོ་པུ་ལར་ཕེ་སི་བུག་གི་ད་འདི་ར་ཁོ་རང་ཨབ་ཌེ་ཊི་བྱས་བསྡད་ཡ་ཡིན་པ་ནི་ཁོ་རང་བི་ལོག་གར་ཡིན་པ་ཡིན་ནའི་རེད། དེ་ག་ཚང་མ་བྱས་བསྡད་ཡོད་ར། བི་ལོག་འདྲ་ཆ་བཞག་ཡིན་ན་ཁོ་རང་གི་ཟིན་བྲིས་དེ་དཔེ་སྐད་གྲགས་ཆེན་པོ་ཡིན་དུས་ཙམ་པ་ཉི་མ་ཉི་མ་ཌི་ལིཊ་བཏང་གི་འདུག་ད་ལྟ་ཟིན་བྲིས་བྱས་པ་ད་ག་ད་སྐར་མ་ཁ་ཤས་རྗེས་ལ་ལམ་སང་ད་ག་ད་འོད་ཟེར་ལགས་ཀྱིས་ཟིན་བྲིས་བྱས་ཚར་བ་ད་ད་ལྟ་ད་ལྟ་འདི་ག་རེ་རི་མཐོ་ས་གཙང་ད་ལྟ་ཁོ་རང་ཡོད་ད་ཁོ་རང་མཚན་བརྗེད་སོང་། བདེ་ཆེན་ལགས་བདེ་ཆེན་ལགས་ཁོ་རང་ཚོ་གི་ལམ་སང་ད་ག་ཁོ་རང་འོད་ཟེར་ལགས་ཀྱིས་བྲིས་རྒྱུ་དེ་གི་ཀོ་པི་བྱས་བྱས་རེད་བ། དེ་ཨིན་ཇི་ནང་བསྒྱུར་བྱས་བཀྲམ། ད་ག་ཚོད་ཀྱི་སྤེལ་ཐུབ་ཐུབ་སྤེལ་མ་ཤོག་དེ་མ་སྤེལ་བ་ཡིན་པས་ན་འོད་ཟེར་ལགས་ཀྱིས་འདི་བི་ལོག་ནང་མཆན་རྒྱུ་དེ་ཚོ་ཌི་ལིཊ་ཉི་མ་གཉིས་ནང་ལམ་སང་བྱེད་ཀྱི་འདུག་བ། ཉི་མ་གཅིག་མཚམས་མཚམས་ཆུ་ཚོད་1-2་ནང་ལ་འདི་ཧ་གོ་ཡ་མི་འདུག་གནས་ཚུལ་མང་པོ་ཅིག་ཡང་ཚུར་རག་གི་འདུག་བ། ཚུར་རག་རྒྱུ་སྤེལ་ཐུབ་ཡ་འདི་བྱུང་གི་ཡོད་རེད་བ། འདི་སྔོན་ལ་ང་ཚོའི་རྙོག་དྲ་ཚ་ཤོས་ཅིག་ཕེ་སི་བུག་ནང་འོད་ཟེར་ལགས་ཀྱིས་ད་དེ་ནས་རང་ལུས་མེར་སྲེག་བཏང་མཁན་འདི་ཁོ་རང་གི་སྐུ་པར་འདི་ཨ་ནི་འདི་སྤེལ་དུས་ཙམ་པ་ལམ་སང་ད་ཕེ་སི་བུག་གིས་ཨ་ནི་མེད་པ་བཟོས་སོང་། འདི་མེད་པ་བཟོས་དུས་ཙམ་པ་ཨ་ནི་འདི་ད་ནང་བཞིན་པེ་ཊི་ཤན་མང་པོ་ཅིག་ང་ཚོའི་གི་ཞུ་སྐུལ་གྱི་ཡི་གེ་ཕེ་སི་བུག་ལ་ཁ་ཐུག་ཕུལ་ཡ་ཡིན་པ། ཕེ་སི་བུག་འདི་བྱེད་དུས་ཙམ་པ་ཁོང་ཚོས་ཀྱི་ཨ་ནི་ད་ག་ལོ་རྒྱུ་མཚན་རུ་འདི་ཨི་མེཇ་འདི་ད་ཁོང་ཚོས་ཀྱི་པར་འདི་གི་ག་ལོ་རེད། འདི་ཅིག་ག་ལོ་རེད། ད་ཞེད་སྣང་ཚོ་ག་ལོ་གྷ་ར་ཕིག་ག་ཅིག་འདི་སྒང་ལ་རྙོག་དྲ་བཤད་ཅིག་བྱས་སོང་། ཡིན་ནའི་འོད་ཟེར་ལགས་ཀྱིས་ཉི་མ་གཉིས་རྗེས་ལ་ད་ག་ནང་བཞིན་པར་ད་ག་རང་འཇགས་པར་འདི་ཕེ་སི་བུག་ལ་འདི་བླུགས་དུས་ཙམ་པ་ཕེ་སི་བུག་ཁོ་རང་ལ་ཨ་ནི་ཞུ་སྐུལ་ཕུལ་མཁན་ཡིན་པ་ནའི་རེད། པེ་ཊི་ཤན་ལན་བྱེད་མཁན་འདི་ག་ཚང་མ་མང་པོ་བྱུང་དུས་ཙམ་ཁོང་ཚོ་རང་དངངས་སྐྲག་རུ་སྐྱེས་བྱས་རེད་བ། རང་འཇགས་བཞག་སོང་། སུབ་ཐུབ་ཡོད་མ་རེད། གོ་ནས་རང་འཇགས་བཞག་རྒྱུ་འདི་ཡོ་རྦད་དེ་ད་ག་ལོ་གཏན་འཇགས་རུ་ཅིག་ཨ་འདི་རུ་བཞག་རྒྱུ་རུ་བྱུང་རེད་བ། འོ་ད་ང་ཚོ་ཆེ། ད་ལྟ་རང་གི་གསུང་ཡ་དེ། སྤྱིར་བཏང་ད་ང་ཚོས་རྒྱལ་ཞེན་ལབ་ཡ་གི་སྐད་ཆ་དེ་བྱུང་ཡ་དེ། 59ས་མཚམས་བརྗེ་ཡ་ཡིན་ན། ང་ཚོ་བོད་པ་ཕྱི་ལོགས་ལ་ཐོན་ཡ་དང་དེའི་50དེའི་གི་ས་མཚམས་དེ་བརྗེ་ཡ་ཡིན་ན། རྩ་བ་ཉིད་ནས་མ་རེད་ཟེར་བ། ག་རེ་ཟེར་ན། སྤྱི་ལོ་1913ལོ། སྐྱབས་མགོན་སྐུ་ཕྲེང་13པས་ བོད་དེ་རང་བཙན་རང་དབང་རང་བཙན་ཆ་ཚང་ཡོད་རྒྱུ་གི་རྒྱལ་ཁབ་ཅིག་ཡིན་ལབ་ཀྱི་ནི་ཧྥ་རན་སི་དང་ད་ཨ་རི་དང་ད་རྒྱལ་ཁབ་མང་པོ་ཅིག་ལ་ཡིག་ངོ་གཉིས་ཆ་གི་ཐོག་ནས་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱས་ཡོད་རེད། དེ་ནང་བཞིན་གྱི་ནུབ་ཕྱོགས་ཀྱི་ཁྲིམས་ལུགས་ཀྱི་འགྲོ་སྟངས་གཞིར་བཞག་གི་སྒང་ནས་རྒྱལ་ཁབ་གཞན་པ་དང་མཉམ་དུ་སོ་སོ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་གི་བརྟག་དཔྱད་བྱེད་ཡ་དང་ཆིངས་ཡིག་བཞག་ཡ་ལ་སོགས་པ་ཆ་ཚང་ཅིག་བྱས་ཚར་ཡོད་རེད། ད་སྐུ་ཕྲེང་13པ་གི་སྐབས་ཀྱི་དེ་ཡིན་པ་ཡིན་ན་གཙོ་བོ་འདྲ་བོ་དེ། དེང་སང་གི་ཁྲིམས་ལུགས་ཀྱི་འགྲོ་སྟངས་ནང་བཞིན་བྱས་ནས། ཆིངས་ཡིག་བཞག་ཡ་དང་དེ་གཙོ་བོ་རེད་མ་གཞི། འགྲོ་སྟངས་དེ་སྒྲུབ་པ། འགྲོ་ལུགས་འགྲོ་སྟངས་དེ་སྒྲུབ་པ་དང་པོ་རེད་མ་གཞི། དེའི་ཡར་སྔོན་ནས་བྱས་ནས་བོད་པ་ལ་རྒྱལ་ཁབ་ལབ་ཡ་དེ་གི་འདི་ཡོད་རེད། ད་དེ་དུས་ན་ཡིན་པ་ན་རྒྱལ་ཁབ་ལབ་ཡ་དེ་གི་ས་ཁོངས་དེ། དེ་ད་ཏན་ཏན་འགྲོ་གི་ཅིག་ཡོད་མ་རེད། ད་ཡར་ཕྱོགས་རྒྱ་གར་དང་ས་མཚམས་ཡིན་པ་ན་རེད། མར་ཁམས་དང་ཨ་མདོ་ཕྱོགས་ས་མཚམས་ཡིན་པ་ན་རེད། འདིའི་སྐོར་ལ་ཏན་ཏན་འགྲོ་གི་ཅིག་དང་ཚད་གཞི་ངེས་གཏན་འགྲོ་གི་ཅིག་ཡོད་མ་རེད་མ་གཞི། སྤྱིར་བཏང་ཡིན་པ་ནི་དེའི་སྔོན་ནས་རྒྱལ་ཁབ་ལབ་ཡ་དེ་ཡོད་རེད། རྒྱལ་ཁབ་ཀྱི་རྒྱལ་ཞེན་གྱི་བསམ་བློ་ཅིག་ཡོད་ར་དེ་ལ་ཡོད་རེད། དྲི་བ་ཐ་མ་གཅིག་འདི་དེ། ནམ་མཁའ་ལགས་ཀྱིས་འདི་གསུངས་སོང་། རེ་མི་ཊེན་སི་སྐོར་ལ་ཅིག་གསུངས་སོང་། རེ་མི་ཊེན་སི་སྐོར་ལ་ངས་བསམ་འཆར་ཅིག་ཞུས་ཡིན་ན། དེ་ཁྱེད་རང་གསུང་ཡ་དེ་མང་ཆེ་པོ་སི་ཊིབ་ཨིམ་པེག་ཊི་དེ་གསུངས་སོང་། ད་རེ་མི་ཊེན་སི་དེ་ནེ་གེ་ཊིབ་ཨིམ་པེག་ཊི་དེ་ཤུགས་ཆེན་པོ་ཡོད་པ་ད། ད་དེ་རིང་ཁ་སང་དེབ་དེ་འདྲའི་དཔེར་ན་ཆ་བཞག་པ་ན་ཝི་ལིམ་ཨི་སི་ཊི་ལི་གི་White Man's Burden ཟེར་ཡ་དེ་འདྲའི། ཏམ་བི་ས་མོ་ཡོ་གི་Dead Aid ཟེར་ཡ་དེ་འདྲའི་ཡིན་ནའི་རེད། ད་ག་ནང་བཞིན་for that matter གྷན་དྷི་ཇི་གི་constructive program དེ་འདྲའི་ནང་ལྟ་ཡོང་དུས་རེ་མི་ཊེན་སི་གི་ཅིག་ག་ཤོག་རེད། ནེ་གེ་ཊིབ་ཨིམ་པེག་ཊི་དེ་ཤུགས་ཆེན་པོ་ཡོད་ས་རེད། དེ་ཡང་ད་ཨེག་ཛམ་པལ་ཅིག་ག་ནས་ཧ་གོ་འདུག་ཞུས་ན་ཁྱེད་རང་གིས་ད་ལྟ་དེ་གསུངས་སོང་། ཀེ་རི་ལ་ནང་ལོགས་ལ་རེ་མི་ཊེན་སི་མཐོ་ཤོས་རེད་ཤག་ཨ་ནི་on other side ཅིག་ག་རེ་རེད། ཀེ་རི་ལ་གི་ཅིག་ཀེ་རེག་ཊར་རི་སི་ཊིག་ཅིག་ག་རེ་རེད་ཞུས་ན། རྒྱ་གར་ནང་ལོགས་ནས་སི་ཊེ་ཊི་ཆེ་ནང་ནས་ཀེ་རི་ལ་དེ་ཨན་ཨེམ་པ་ལོའི་ཌི་མང་ཤོས། The current unemployment rate is 7.3%, and which is 2.4% higher than national average of unemployment rate. དེ་ཟེར་དུས་ཡང་ཅིག་རེ་མི་ཊེན་སི་དེ་ཚོ་སྤྱིར་བཏང་ཨེ་ཌི་དང་རེ་མི་ཊེན་སི་བར་དུ་ཁྱད་པར་ཅིག་ཞུས་པ་ཡིན་ན་ཨེ་ཌི་དེ་སྤྱིར་བཏང་ཡག་པོ་ད་ཡོད་མ་རེད། དེ་ཡང་ཁོ་སི་ཊྲག་ཅར་ཡོད་ར། དེ་འདྲས་དེ་འདྲས་དེ་འདྲས་བཏང་དགོས་ཟེར། རེ་མི་ཊེན་སི་དེ་ལ་སི་ཊྲག་ཅར་ཡོད་མ་རེད་བ། ཁོ་ག་འདྲས་བཏང་ནས་འདོད་པ་རེད། ཁང་པ་རྒྱག་ནས་རེད། འཁྱམ་ནས་རེད། དེ་འདྲས་ཅིག་མེད་དུས་འོ་འདི་ང་བསམ་ཚུལ་ཞུ་བ་བསམ་ཚུལ་རེད། བསམ་ཚུལ་རང་ཡིན། ཅིག་གསུང་ཡ་ཡིན་ནོ་གསུང་རོགས་གནང་། དགོས་ངེས་མེད་པ་ཞིག་ད་ནི་ཐ་ལ་དཔེ་སྙིང་པོ་བྱུང་། ཐ་ཡི་མ་ད་ཉན་དེ་ཡོད། ད་རྒྱལ་ཁབ་ལ་འོ་ད་མང་པོ་ཞིག་སྐད་ཆ་བཤད། རྒྱལ་ཁབ་ལ་དེ་ཉེ་ཐ་གསུང་ཡ་བྱས་ན་སྔ་མོ་ཞིག་ནས་ཡོད་རེད། སྔ་མོ་གི་དུས་མཚམས་དེ་ག་དུས་ཡིན་ན། ད་ང་རང་གི་གོ་ཡ་ལ་རྒྱལ་ཁབ་དང་ཀིང་ཌམ་གཅིག་པ་གཅིག་རྐྱང་མཐོང་གི་འདུག་ངས་ད་ལྟ་བསམ་གི། ཀིང་ཌམ་དེ་རྒྱལ་ཁབ་ལ་འགྱུར་འདུག་བ་བསམ་གི། ཡིན་ན་ཉེ་ཐག་བཤད་ཡ་བྱས་ན། རྒྱལ་ཁབ་ལ་དེ་ང་ཚོ་ཆེས་སྔ་མོ་ནས་བེད་སྤྱོད་བཏང་གི་འདུག་དེ་དུས་མཚམས་དེ་ཤེས་སོང་ན། ཅི་བྱས་ན་བོད་ཡིག་ནས་དབྱིན་ཇི་ལ་ཕར་བསྒྱུར་བ་ཡིན་ན་ང་ཚོ་ཀིང་ཌམ་རྒྱལ་ཁབ་གཅིག་པ་གཅིག་རྐྱང་འདུག་ས་དེ་བཤད་བྱས་ན། ལགས་སོ། ད་ལྟ་རྒྱལ་ཁབ་དང་ཀིང་ཌམ་གཉིས་ཆ་ངས་ཕར་ཚུར་ལ་དང་པོ་བསྒྱུར་རྒྱུ་དང་ཚིག་དེ་གཅིག་གཅིག་ལ་ཤུགས་རྐྱེན་ཐེབས་རྒྱུ་རེད་བསམ་མ་སོང་ཞུ་བ་ཡིན། ག་རེ་བྱས་ནས་ཟེར་ན་ང་ཚོས་ད་རྒྱ་གར་གྱི་ནང་ལོགས་ལ་ཁོ་ཚོས་རཱ་ཇ་ཡན་ཏྲ་ཟེར་གི་འདུག་ཨ། རྒྱལ་ཁབ་ལབ་ཡ་དེ་ལ། སྤྱིར་བཏང་རཱ་ཇ་ལབ་དུས་སྒང་ལ་ང་ཚོ་བོད་སྐད་སྒང་ལ་བསྒྱུར་དུས་སྒང་ལ་མང་ཆེ་བ་ཅིག་གིས་རྒྱལ་པོ་ལབ་ནས་བསྒྱུར་གི་ཡོད་རེད། ས་སྐྱོང་ལབ་ནས་བསྒྱུར་གི་ཡོད་རེད། ཡིན་པ་ཡིན་ན་ཁོ་གི་ཚིག་དེ་གི་གདོད་མ་ཐོག་མ་གི་གོ་བ་ཅིག་ཡོད་ར། གོ་བ་དེ་ཡིན་པ་ཡིན་ན་དབང་ཆ་འཛིན་མཁན། ཡང་ན་དབང་ལྡན། ཡང་ན་ས་སྐྱོང་ཟེར་ན་ལན་པོ་འདྲ་བོ་ཅིག་ཡོད་རེད། རྒྱལ་ཁབ་ལབ་ཡ་ཚིག་རྒྱལ་པོ་ལབ་ཡ་དེ་ཡིན་པ་ན་ཁོ་རྒྱལ་ཁ་ལེན་མཁན་ཡིན་པ་སོང་ཙང་རྒྱལ་པོ་ཟེར་དགོས་ར། དབང་ཆ་འཛིན་མཁན་དང་ས་ཆ་སྐྱོང་མཁན་གྱི་ཆ་ནས་ཁོ་ལ་ས་སྐྱོང་དང་དབང་འཛིན་ལབ་ན་ལན་པོ་ཡོད་ར། འོ་དེ་ཅི་དུས་སྒང་ལ་ས་སྐྱོང་ལབ་ཡ་དེ་གི་ཡུལ་ས་སྐྱོང་ཡུལ་ཅིག་ཡོད་ར། དེ་དང་གཉིས་ཆ་མཉམ་དུ་འབྲེལ་ཆོག་ཆོག་རཱ་ཇ་ཡན་ཏྲ་ལབ་ཡ་དེ་དང་ཀིང་ཌམ་གཉིས་ཆ་ཏག་ཏག་འདྲ་བོ་ཅིག་ཆགས་ཀྱི་ཡོད་བསམ་འདུག་དེ་ཡིན་དུས་སྒང་ལ། དང་པོ་ཀིང་ཌམ་དེ་རཱ་ཇ་ཡན་ཏྲ་ནས་ཕར་བསྒྱུར་རྒྱུ་དང་དེ་ཡོད་མེད་ཧ་གོ་མ་སོང་། འདི་གཉིས་དཔེ་དེ་ཏག་ཏག་ལན་པོ་ཡོད་ཟེར་ན་ངོ་མ་ཕལ་ཆེར་ཝིན་སེན་ནེ་ཚིན་ནས་ཅིག་ཡིན་བསམ་སོང་། རྒྱ་གར་ད་ཝིན་སེན་ནེ་ཚིན་དཔེར་ན་འཇར་མ་ནི་རེད་བ། ཁོ་དཔེ་དེ་རྒྱ་གར་གི་སྒང་ལ་ཞིབ་འཇུག་བྱེད་མཁན་མཁས་པ་དཔེ་དེ་སྐད་གྲགས་ཆེན་པོ་ར། ཁོང་ཡིན་ན་ཅིག་ཕལ་ཆེར་ཁོང་ཡིན་བསམ་སོང་། ཁོང་གི་The History of Indian Literature དོ་ཡིན་བསམ་སོང་། དེབ་གསུམ་ཅིག་ཡོད། དེ་ནང་ཡིན་བསམ་སོང་། ཕལ་ཆེར་གཅིག་ན་ཡོད་བསམ་སོང་། མ་གཞི་གཞན་པ་རྒྱལ་ཁབ་དང་ཁོ་གཉིས་ཆ་གཅིག་གིས་གཅིག་ལ་ཤུགས་རྐྱེན་ཐེབས་རྒྱུ་ཡིན་མིན་དེ་ངས་ཧ་གོ་མ་སོང་ཞུ་ཡ་ཡིན། ཨ་ནི་ས་མཚམས་དེ་ལ་དུས་ཚོད་ག་བ་ཅིག་ནས་བེད་སྤྱོད་བཏང་མེད་དང་གཅིག་གྱུར་ཡོད་མེད་ཅིག་ཡོད་ར། དེ་ལ་ཏག་ཏག་སོང་ངས་གཏན་འཁེལ་དུས་ཚོད་ཀྱི་ཆ་ནས་ཅིག་བཤད་ཐུབ་ས་མ་རེད། དགོངས་དག་ཞུ་ཡ། ཨོ། དེ་ངོ་མ་དེ་སྤྱིར་བཏང་རྒྱལ་ཁབ་ལབ་ཡ་དེ་ད་རྒྱལ་ཁབ་ལབ་ཡ་དེ་བེད་སྤྱོད་མ་བཏང་སྔོན་ལ། ཡུལ་ལབ་ཡ་ཅིག་འདུག་ང་ཚོ་བོད་ཡུལ་ལབ་ཡ་ཅིག་དང་བོད་ལབ་ཡ་ཅིག་འདུག་འདི་མ་གཞི་སྤྱིར་བཏང་རྒྱལ་ཁབ་ཀྱི་ཚབ་གཞན་པ་གི་ནེ་ཤོན་དང་གོ་ལབ་ཡ་ཅིག་ཚབ་ཅིག་ཡོད་ར། ཨོ་དེ་ལ་ངས་འདི་བཏང་ཤག་ལབ་ཡ་ཅིག་ཤེས་མ་སོང་ཞུ་ཡ་ཡིན། ཨ་ནི་ད་རིང་བསྟན་འཛིན་དགྲ་ལྷ་དང་ཨ་ནི་བསྟན་འཛིན་རྣམ་རྒྱལ་ལགས་རྒན་བདག་ལགས་ཨ་ནི་གཏམ་བཤད་གནང་མཁན་གསུམ་ཀ་ལ་ཨ་ནི་ཡང་བསྐྱར་ཐུགས་རྗེ་གནང་ཞུ་ཡས་དང་ཨ་ནི་དྲི་བ་གནང་མཁན་ཚོགས་བཅར་ཚང་མས་ཨ་ནི་དྲི་བ་གང་མང་གནང་སོང་། དུས་ཚོད་ཀྱི་རྐྱེན་པས་ཀྱི་འདུག་དྲི་བ་མང་པོ་ཅིག་གོ་སྐབས་གནང་ཡོད་པ་ཕུལ་ཐུབ་མ་སོང་། དགོངས་སེལ་ཞུ་ཡས་དང་ཨ་ནི་ང་ཚོ་དང་པོ་ཕྱེད་ཀ་བར་དུ་ཨ་ནི་ཞལ་ལག་བར་གསེང་ཡིན། ཐུགས་རྗེ་གནང་།